ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོ་བ་འདི་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་བསྐོར་ཞིང་། གང་ཞིག་ཐོས་ནས་དེ་སྐད་དེ་ཐོས་པ། དེ་བཞིན་གསུང་གི་བདུད་རྩི་ཆོས་ཀྱི་སྒྲ། བདག་གིས་ཇི་སྙེད་ཅིག་ན་གུས་པས་ཉོན། བདག་གིས་ཇི་སྙེད་ཅིག་ན་གུས་པས་ཉོན། འོ་ལགས་སོ། དེ་ནས་མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་ནི། གདུལ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་དེ་ནས་དམ་པའི་ཆོས་ཟབ་མོ་གསན་སྙམ་པའི། ཡང་དེ་ནས་དམ་པའི་ཆོས་ཟབ་མོ་གསན་ཏེ་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་དེ་ལྟ་བུ་དེ་ནི་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ཡང་དེ་ནི། ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ནས། དལ་འབྱོར་རྟེན་ནི་ཤིན་ཏུ་རྙེད་པར་དཀའ་གསུངས། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ་དཀའ། ཕྱིས་ནི་ཡང་དག་འབྱོར་བ་ག་ལ་འགྱུར་གསུངས་པ་ནང་ལྟར་གྱི། འོ་ད་དེ་ལྟ་བུ་དེ་ནི། ད་རེས་དེ་ནས་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྣམ་པར་དག་པ་ཅིག་ཐོབ་པའི་གནས་སྐབས་དེ་ལ་དམ་པའི་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས། འོ་ད་དལ་འབྱོར་དོན་དང་ལྡན་པ་ཞིག་འོ་ད་དལ་འབྱོར་ལ་སྙིང་པོ་ལེན་པ་ཞིག་བྱ་དགོས་བསམ་པ་ཞིག་དེ་ལྟར་བྱ་བ་ལ་ཡང་དམ་པའི་ཆོས་རྣམ་པར་དག་སྒྲུབ་དགོས་ཀྱི་ཡོད་རེད། འོ་དེ་སྒྲུབ་པར་བྱེད་པ་ལ་ད་རེས་དེ་ནི་འོ་སྐབས་སུ་བབས་པའི་དེ་ནི། དེ་ནི། གང་ལ་ཉམས་སུ་བླང་བྱ་བའི་ཆོས་དེ་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ། ཤིང་རྟ་ཆེན་པོ་དེ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐེག་པ་མཆོག་གི་ཆོས་ལུགས། འོ་ད་དེ་ལྟ་བུའི་དེ་ནས་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་དེ་ནས་བགྲོད་པའི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་དེ་ཉམས་ལེན་འོ་ད་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ད་གསན་དགོས་པ་དེ་དེ་འདྲ་ཡིན་པ་རེད། འོ་དེ་ལ་དེ་ནི་ཐོག་མ་མཐའ་ཡང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་གསན་དགོས་ཡ་དེ་ཡིན་པ་རེད། ད་དེ་རིང་གསན་བྱ་དམ་པའི་ཆོས་ཀྱི་མཚམས་འདི་ནི་ཨ་ནི་ཁ་སང་གི་ནས་མ་ཞུ་ཆོག་ཡ་བྱས་ནས། ད་དེ་ལ་དེ་ནས་ཁ་སང་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དེ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་ཞིག་ཡོད་རེད། ད་དང་པོ་དེ་ལ་དེ་ནས་འོ་དེ་དེ་ནས་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་དང་འཇིག་རྟེན་ཕྱི་མ་དེ་ནས་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་དེ་ཡིན་ཙང་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་དེ་ལ་དེ་ནས་ཚེ་འདིར་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དང་། འོ་དེ་ཡིན་ཙང་ཚེ་འདིར་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་ཟེར་བྱས་ནས་ཁ་སང་ང་ཚོ་དེ་ཡན་ཆད་ལ་དེ་གསུངས་རེད་ད། དེ་ནས་ཡང་དེ་ཡིན་ཙང་ད་དེ་ཡི་དོན་དག་ག་འགྲུབ་ཀྱི་ཡོད་རེད་ཟེར་ན། གང་ལས་ད་ཆོས་སྒྲུབ་དགོས་པ་དང་དེ་ནས་ངེས་པར་དུ་སྒྲུབ་དགོས་པ་དང་ད་ལྟ་ཉིད་ནས་སྒྲུབ་དགོས་པ་དེ་ཚོ་བསམ་བློ་བཏང་ནས། དེ་ཡིན་དགོས་པའི་རྒྱུ་མཚན་འདི་ང་རང་ཚོ་ཚེ་ལ་རྟག་པ་མེད་པ། ཨ་ནི་ག་དུས་འཇིག་འགྲོ་བ་དེ་ཧ་གོ་མ་རེད་བསམ་པའི་ཐོག་ནས། འོ་དེ་འདྲས་ཀྱི་ད་མི་རྟག་པའི་ཀུན་སློང་ཡོད་པའི་ཐོག་ནས་དམ་པའི་ཆོས་སྒྲུབ་དགོས་རེད། ཆོས་འདི་དེ་ནི་འདི་གསུངས་ལ་ཁ་སང་ཆོས་འདི་ནི་མ་བསྒྲུབས་པའི་ཉེས་དམིགས་དང་བསྒྲུབས་ཀྱང་རྣམ་དག་མི་འགྲུབ་པའི་ཉེས་དམིགས་ཟེར་བྱས། སྤྱིར་ང་རང་ཚོ་ཆོས་མ་བསྒྲུབས་པའི་ཉེས་དམིགས་ཡོད་རེད། གལ་སྲིད་ཆོས་བསྒྲུབས་པ་ཡིན་ན་ཡང་ཆོས་དེ་དེ་ནི་རྣམ་དག་ཅིག་མ་བསྒྲུབས་པའི་ཉེས་དམིགས་ཡོད་རེད། ཉེས་དམིགས་རེད་བ། ད་ཆོས་རྣམ་པར་དག་པ་ཅིག་བསྒྲུབས། དགེ་བ་སྣ་གཅིག་བྱས་པ་ཡིན་ན་ཡང་དེ་ནི་དགེ་བ་དེ་ང་རང་ཚོའི་འཇིག་རྟེན་ལ་འགྲོ་ད་འཇིག་རྟེན་གྱི་བྱ་གཞག་ལ་འགྲོ་བྱེད་ཡ་རེད་མ་གཏོགས་ཆོས་རྣམ་པར་དག་པ་ཡོང་རྒྱུ་ཞེ་དྲག་གི་ཁག་པོ་འདུག་བ། ཚེ་འདི་ཡི་བའི་བདེ་སྡུག་ཁོ་ན་བསམ་བློ་བཏང་ནས་འགྲོ་བཞག་ཡིན་དུས། ཨ་ནི་མ་ཎི་ཚིག་གཅིག་བགྲངས་པ་ཡིན་ན་ཡང་དེ་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན་དེ་སྤུས་དག་པོ་ཅིག་དང་རྣམ་པར་དག་པ་ཅིག་ཡོང་རྒྱུ་ཧ་ཅང་གི་ཁག་པོ་ཡིན་པ་རེད། དེ་ཡང་དེ་ནས་ཚེ་འདི་ཡི་བའི་ལྟོ་གོས་གཏམ་གསུམ་དང་ད་ག་ནང་བཞིན་གྱི་ཚེ་རིང་བ་དང་ནད་མེད་པ་དང་ལམ་འགྲོ་རྒྱུག་པ་ལ་སོགས་པ་དེ་འདྲ་རྐྱང་རྐྱང་ཆོག་རེད། བསམ་བློ་དེ་ནས་བཏང་ནས་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་སྒྲུབ་པ་ཡིན་ཙང་ཚེ་འདི་ལ་ཤོར་སོང་རེད། འོ་ད་ག་ནང་བཞིན་གྱི་དེ་ནས་ཚེ་འདི་ལ་ཤོར་སོང་ན་ག་རེ་ཡོད་རེད་ཟེར་ན། དེ་ནས་ཚེ་འདི་ལས་གཞན་ན་ཆོས་པ་མེད་ཟེར་ཡིན་ཙང་ང་རང་ཚོས་ཇོ་བོ་ཆེན་པོ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བཀའ་འདྲི་ཞུས་ནས་ཚེ་འདི་ཁོ་ན་བསམ་པ་ལ་འབྲས་བུ་ག་རེ་ཅིག་ཡོང་གི་རེད། འབྲས་བུ་ཅི་ཞིག་ཡིན་གསུངས་པ་ཡིན་དུས་འབྲས་བུ་ནི་དེ་ཁོ་ན་ཉིད་ཆེ་གསུངས་པ། དེ་ཁོ་ན་ཉིད་ཆེ་ཟེར་དུས་ཚེ་འདི་རྐྱང་རྐྱང་བསམ་བློ་བཏང་ནས་ཆོས་བྱས་བྱས་པ་ཡིན་ན་འདྲ་དགེ་བ་སྒྲུབ་བྱས་པ་དེ་ལ་འབྲས་བུ་ག་རེ་ཡོད་རེད་ཟེར་དུས་འབྲས་བུ་དེ་ཚེ་འདི་ལས། འབྲས་བུ་ཚེ་འདི་ཁོ་ན་གི་དེ་ནི་འབྲས་བུ་ཕྲན་ཚེགས་ཤིག་འགྲུབ་དགོས་རེད། ཨ་ནི་ཕྱི་མ་ཅི་བྱེད་ཟེར་དུས་ཀ་ཕྱི་མ་དམྱལ་བ་བྱེད་ཡི་དྭགས་བྱེད་དུད་འགྲོ་བྱེད་ཟེར་བྱས་ཡིན་དུས་ཞེད་སྣང་ཚ་པོ་རེད་དོ། ཨ་ཅེ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རུ་གསུངས་པ་རེད། འདི་ནི་ ཚེ་འདི་གཅིག་པུ་ལ་མགོ་འཁོར་ནས་དེའི་ཆེད་དུ་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱ་ཆོག་གི་བྱས་བཞག་པ་དེ། དེ་གི་འབྲས་བུ་དེ་ལས་ཚེ་འདི་ལ་ད་ཏོག་ཙམ་ཏོག་ཙམ་པའི་འཕྲལ་སེལ་གྱི་ད་ཕན་ཐོགས་ཅིག་ཡོང་གི་རེད་པ། ད་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་ཕན་པ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མ་མཐའ་ཡིན་ན་ཡང་ཕྱི་མ་ཕན་ཆད་ཀྱི་དེ་ལས་པའི་དོན་དག་སྒྲུབ་ཐུབ་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་ཅིག་བྱུང་བ་ཡིན་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དེ་འགྲོ་གི་ཡོད་རེད། ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཙམ་ཞིག་བསམ་བློ་བཏང་གི་ཡིན་ན་ཡང་། ད་དེ་ལས་དྲག་ཙམ་བྱས་ནས་ད་དེ་ཙམ་གྱིས་འགྲིག་གི་མི་འདུག་གལ་སྲིད་ཕྱི་མ་མི་ལུས་ཅིག་ཐོབ་པ་ཡིན་ན་ཡང་འཁོར་བ་ལས་ཐར་ཐུབ་ཀྱི་མི་འདུག་འཁོར་བ་ལས་མ་ཐར་བའི་གནས་སྐབས་ལ་དེ་ནས་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་ནང་ལྟར་གྱི་སྡུག་བསྔལ་རྐྱང་རྐྱང་ཅིག་མ་གཏོགས་ཕུགས་ཀྱི་མཐར་ཐུག་གི་བདེ་བ་ཅིག་དུས་ནམ་ཡང་མི་འདུག་བསམ་པའི་ཐོག་ནས་དེ་འདྲའི་ཅིག་ཡོད་ན་འཁོར་བ་ལ་རྒྱབ་ཀྱིས་ཕྱོགས་པ་བློ་ཅིག་སྐྱེས་ནས་འདི་ནི། ཐར་པ་ཐོབ་ཡག་གི་བུ་ཡོད། ད་ཐར་འདོད་ཀྱི་བློ་སྐྱེས་ནས་ཆོས་ཉམས་ལེན་བྱས་པ་དེ་ལ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཡག་དེ་ལ་འགྲོ་གི་ཡོད་རེད། ཨ་ནི་དེ་ག་ཚོད་ཅིག་གིས་ད་རང་ཉིད་ཐར་པ་ཐོབ་པ་ཙམ་ཞིག་འགྲིག་གི་མི་འདུག་མ་རྒན་སེམས་ཅན་ཐམས་ཅད་དེ་དང་དེ་ནི་འཁོར་བ་འདི་ལས་པའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གནས་དང་གནས་བཞིན་པ་སྡུག་བསྔལ་མྱངས་དང་མྱོང་བཞིན་པ་དེ་གའི་ཡང་དེ་ནི་པའི་ཡར་ཐར་དགོས་འདུག་བསམ་པ་ཞོག་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ། འོ་ད་དེ་ནས་མཐར་ཐུག་གི་དེ་ནས་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་བྱེད་ཀྱི་ཡིན་བསམ་པའི་བློ་སྐྱེ་ཡོང་དུས། ཨ་ནི་སྙིང་རྗེ་དང་བྱམས་པ་དང་འབྲེལ་བའི་སྒོ་ནས་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་བློ་སྐྱེ་ཡོང་གི་འོ་དེ་འདྲའི་གི་ཐོག་ནས་ཡང་འགྲོ་གི་ཡོད་རེད། དེ་དང་དེ་ལྟ་བུ་བྱས་ནས་འོ་ད་དེ་རེད། ད་དེ་རིང་ང་རང་ཚོ་སྐབས་སུ་བབ་པ་དེ་ལ་དེ་ནས་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར། ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་དེ་ཡིན་ཙང་དེ་ལ་དེ་ནས། ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ། ད་ཁ་སང་གི་ང་རང་ཚོ་དེ་ནས་མ་བྱས་ནས། ད་སྐྱབས་འགྲོ་བྱེད་ཡ་དེ་རེད་བ། སྐྱབས་འགྲོ་དེ་ལས་འབྲས་ལ་དེ་ནས་འཇུག་པ་དེ་རེད། འོ་ད་དེ་ལ་དེ་ནི། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་དང་། སྡིག་སྒྲིབ་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ། གང་ལ་དེ་དང་པོ་ལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ། དེ་ལ་བརྟེན་ནས་སྐྱབས་སུ་སོང་བའི་ཡུལ། ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ། སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ། དང་པོ་ནི་འདི་ནས་ཅི། རྒྱུར་མང་ཡང་འདི་ནི་སྔར་བྱས་པ་དང་ཚེ་འདིར་མི་སྡོད་པར་མྱུར་དུ་འཆི་བ། ཤི་བའི་འོག་ཏུ་ཡང་ཡང་གང་དུ་སྐྱེ་བ་ལ་རང་དབང་མེད་ཅིང་ལས་ཀྱི་གཞན་དབང་ཅན་ཡིན་པས་ལས་ཀྱང་སྤྱོད་འཇུག་ལས། ཇི་ལྟར་ཚེ་འཕོས་རྨི་ལམ་དྲན་རོ། གློག་འགྱུ་སྐད་ཅིག་ཙམ་ལ་རབ་མྱོང་། དེ་བཞིན་སངས་རྒྱས་ཐོབ་ཡང་ཡང་འཇིག་རྟེན་གསུམ། བློ་གྲོས་ཐབས་མཁས་འབྱུང་། དེ་དག་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ངལ་ཤིན་ཏུ་མི་བཟད་པ་ཞེས་གསུངས་པ་ལྟར་དཀར་པོའི་ལས་སྟོབས་ཆུང་ཞིང་ནག་པོའི་ལས་ཤིན་ཏུ་སྟོབས་ཆེ་བས་ངན་འགྲོར་ལྟུང་བའི་རྒྱུ་བསགས་པས་ངན་འགྲོར་འཇིགས་ཤིང་དཀོན་མཆོག་དེ་ལས་སྐྱོབ་པའི་ནུས་པ་ཡོད་པར་ཡིད་ཆེས་པ་ཉིད་ཡིན་ནོ། དེས་ན་དེ་ཉིད་ཚིག་གི་ཙམ་དུ་གསུངས་ན་སྐྱབས་འགྲོ་ཡང་དེ་དང་མི་འདྲ་བར་དེ་ཉིད་ཤུགས་དྲག་ལ་བརྟན་པ་ཞིག་ཡོད་ན་སྐྱབས་འགྲོ་ཡང་འདིས་གོ་བ་ཞིག་ཡོང་བའི་རྒྱུ་ཉིད་ལ་འབད་པར་བྱའོ། ད་གཉིས་པ་ལ་ཉན་ཡུལ་ངོས་བཟུང་བ་དང་དེ་སྐྱབས་སུ་འོས་པའི་རྒྱུ་མཚན། དང་པོ་ནི་བསྟོད་པ་རྒྱ་མ་ཆུད་པར་གང་ཞིག་ལ་ནི་སྙིང་པོ་གཏན་ནས་གཡོ་བ་མེད་པ་ཞིག་གང་ལ་རྣམ་པ་ཐམས་ཅད་དུ་ངག་དང་ཡོན་ཏན་ཐམས་ཅད་ལྡན་ཡོད་པ་གི། གལ་ཏེ་སེམས་ཅན་ཡོད་ན་ནི་དེ་ཉིད་ལ་ནི་སྐྱབས་སུ་འགྲོ། དེ་དུས་དེ་ནི་བཀུར་བ་དང་དེ་ཡི་བསྟན་པ་གནས་པར་རིགས་ཞེས་གསུངས་པ་ལྟར། ཞེས་གསུངས་པ་ལྟར་ལ་སྐྱབས་དང་སྐྱབས་མ་ཡིན་པ་ལ་འཇུག་པའི་བློ་ཞིག་ཡོད་དམ་ནི། དེ་ནི་བསླུ་བ་མེད་པའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བར་རིགས་སོ། དེ་ནི་ཆོས་དང་དགེ་འདུན་སོགས་ཀྱང་། དགེ་འདུན་མཆོག་ཀྱང་ཚུད་པ་ཡིན་ཏེ། སྐྱབས་འགྲོ་དུས་བཅུ་པ་ལས་སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་དེ་ད་སྐྱབས་ངོས་བཟུང་ཡ་དེ་ལ། ད་ལྟ་སྐྱབས་གནས་དཀོན་མཆོག་གསུམ། རེད་བ། ད་སྐྱབས་གནས་དཀོན་མཆོག་གསུམ་སངས་རྒྱས་ཆོས་དགེ་འདུན་བྱས་ནས་ཨ་ནི་དཀོན་མཆོག་གསུམ་ངེས་པ་རེད། དཀོན་མཆོག་གསུམ་ངེས་པ་རེད་གསུངས་རེད། ད་དེ་ངོས་བཟུང་བ་ཅིག་རེད། སངས་རྒྱས་ཟེར་ནས་ག་འདྲ་ཡིན་པ། འོ་ད་དེ་ནི་ཆོས་ཡང་ག་འདྲ་ཟེར་ཡིན་པ། དགེ་འདུན་ག་འདྲ་ཟེར་ཡིན་པ་ད་ངོས་བཟུང་ཡ་དགོས་ནས་དེ་ནི་སྐྱབས་གནས་སྐྱབས་ཡུལ་ངོས་བཟུང་ཡ་ཚེ་ཡོང་གི་ཡོད་རེད། དེ་ངོས་ཡག་པོ་ཅིག་སེམས་སུ་ཡང་དེ་སྐྱབས་འགྲོ་བྱེད་དུས་རྣམ་པ་དག་པ་ཅིག་ཡོང་དགོས། ད་མཉམ་པ་ལ་ངས་དང་པོ་རྒྱུ་མཚན་དངོས་ནས་རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར། ཉེ་རིང་མེད་པར་འཇུག་དེ་ནས་གཞན་ནས་དེ་ནས་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལ། དེ་ཡང་སངས་རྒྱས་ཁོ་ན་ལ་ཡོད། དབང་ཕྱུག་སོགས་ལ་མེད་པས་དེ་ཉིད་སྐྱབས་ཡིན་ལ། དེའི་ཕྱིར་དེས་བསྟན་པའི་ཆོས་དང་ཉན་ཐོས་ཀྱི་དགེ་འདུན་ཡང་། ཉན་ཐོས་ཀྱི་དགེ་འདུན་ཡང་སྐྱབས་སུ་འགྲོ་བའོ་ཟེར། ད་སྐྱབས་སུ་འགྲོ་བ་ཟེར་ཡ་དེ་ལ་ད་འདི་ག་རེ་ཟེར་བ་རེད། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཐུབ་མཁན་འོ་ད་དེ་འདྲའི་ཅིག་ད་ང་རང་ཚོ་སྐྱབས་སུ་མཆི་ཟེར་ས་གི་ཡུལ་དེ་ལ་དེ་འདྲ་ཅིག་ཡོད་པ་དེ་འདྲ་ཅིག་དགོས་རེད། རང་ཉིད་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ་ཞེས། རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བ་ལ་ཐབས་ལ་མཁས་པ། འོ་དེ་རེད། ཐབས་ལ་མཁས་པ། ཐབས་ལ་མི་མཁས་པ་བྱུང་བ་ཡིན་ན་ཨ་ནི་མགོ་ལོག་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་དེ་སྐྱབས་སུ་ཡོང་གི་ཡོད་མ་རེད། དེ་ཡིན་ཙང་ ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་ཟེར་དུས་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཚང་མ་ལོ་ལ་དེ་ནི་ཉེ་རིང་མེད་པ། ཉེ་རིང་མེད་པ་ཟེར་དུས་དབྱེ་བ་མེད་པ་རེད། དབྱེ་བ་མེད་པ། འོ་ད་དེ་འདྲའི་ཅིག་གི་དེ་ནི་སྐྱབས་སུ་འོས་པའི་ང་རང་ཚོ་སྐྱབས་སུ་འགྲོ་ས་གི་ཡུལ་དེ། གདུལ་བྱ་སེམས་ཅན་ལ་དེ་ནི་ཉེ་རིང་མེད་པ་ཅིག་དགོས་རེད། ཉེ་རིང་ཡོད་ན་ཁ་ཤས་ལ་དགའ་བ་བྱེད། ཁ་ཤས་ལ་སྡུག་པ་བྱེད། ཁ་ཤས་མཐོང་མི་འདོད་པ་བྱེད། ཁ་ཤས་དེ་ནི་སོ་སོའི་བཟང་བ་འཛིན་ནས་དེ་ལ་ཆགས་པ་དང་འདི་འདྲའི་གི་ཐོག་ནས་དེ་ནི་འགྲིག་གི་ཡོད་རེད་བ། དེ་ཐ་མལ་པ་འདྲ་པོ་ཅིག་མ་གཏོགས་སྐྱབས་སུ་འོས་པའི་དེ་ནི་སྐྱབས་ཡུལ་དེ་རེད་ཡོད་མ་རེད། དེ་ཡིན་ཙང་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ། ཕན་བཏགས་པ་དང་ཐམས་ཅད་ཀྱི་དོན་མཛད་པ་ཞིག་དགོས་ཟེར་ཡ་དེ་ག་རེ་རེད་ཟེར་ན། སྐྱབས་འགྲོ་བྱེད་ཡག་གི་ཡུལ་དེ། སྐྱབས་སུ་འགྲོ་ཡག་ཡུལ་དེ་ནི་ཕན་བཏགས་མ་བཏགས་ཐམས་ཅད་དོན་མཛད་པ། ཁོ་ལ་ཕན་ཐོགས་རེ་བྱས་པ་ཡིན་ན་ཅིག་འོ་དེ་ལ་ཡག་ཅིག་བཟང་བཟང་རེ་བ་བྱས་ནས་ཁོས་ང་ལ་ཕན་ཐོགས་བྱས་རེད་ཟེར་བ་ཅིག་དེ་ལ་ཡག་ཡག་བྱས། ཡང་ཕན་མ་བཏགས་མཁན་ག་ཚོད་དང་འབྲེལ་བ་མེད་མཁན་དེ་ཚོ་ལ་སྣང་ཆུང་འདྲ་པོ་བྱས་ནས་འོ་ད་དབྱེ་བ་ཕྱེ་ནས་ཡོད་ད་དབྱེ་བ་མང་པོ་ཕྱེ་ནས་གཡུག་བཞག་པ་དེ་ལ་སྐྱབས་སུ་འོས་ཀྱི་མ་རེད། སྐྱབས་སུ་མི་འོས་པ་རེད་དེ། དེ་ཡང་སངས་རྒྱས་ད་དེ་ཡང་ནི་ག་རེ་ཡོད་རེད་ཟེར་ན་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་མཁན་ནི་སངས་རྒྱས་རེད། སངས་རྒྱས་བཅོམ་ལྡན་འདས་ཟེར་དེ་ད་ཀུན་ལ་དེ་ནི་ཉེ་རིང་མེད་པ། འོ་ད་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཡིན་ཙང་སྐྱབས་དེ་ལ་དེ་ནི་སངས་རྒྱས་ཁོ་ན། དེ་ཡང་དེ་ནི་བས་གཞན་གྱི་དེ་ནི་ལྷ་དབང་ཕྱུག་ལ་སོགས་པ་འཇིག་རྟེན་པའི་ད་བས་མཐོ་ཤོས་ཀྱི་དེ་ནི་དབང་ཕྱུག་དང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་ལ་ཡང་དེ་ལྟ་བུ་གཅིག་ཡོད་མ་རེད། དེ་ཉིད་སྐྱབས་ཡིན་ལ་དེའི་ཕྱིར་ད་དེ་འདྲ་ཡོད་དེ་བས། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་གི་སྐྱབས་ཡུལ་དེ་ཡིས་གསུངས་པའི་གི་ཆོས་དེ་ནི་རྣམ་པར་དག་པ་ཞིག་རེད་ཀྱི་ཡོད་རེད། དེའི་ཕྱིར་དེ་ཡིས་བསྟན་པའི་ཆོས་དང་ཉན་ཐོས་ཀྱི་དགེ་འདུན་ཡང་དེ་ནི་སྐྱབས་སུ་འོས་སོ། སྐྱབས་སུ་འོས་སོ། འོ་འདི་ནི་མཉན་པ་རྒྱུ་ཡི་གཙོ་བོ་ཡིད་ཆེས་ལ་ནན་ཏན་དུ་གདམས་པ་དེ་ལ་བསྡུ་བ་ནི། བསྡུ་བ་ནི་གསུངས་པ་འདི་རྣམས་ལ་ངེས་པ་དྲངས་ནས་རྩེ་གཅིག་པའི་བློ་གཏོད་བྱ་ནུས་ན། མི་སྐྱོབ་པ་མི་སྲིད་པས་སྙིང་ཐག་པ་ནས་ངེས་པར་བསྐྱེད་པར་བྱ་སྟེ། རང་སྐྱོབ་པ་ལ་རྒྱུ་གཉིས་ལས་ཕྱི་ཡི་རྒྱུ་མ་ཚང་བ་མེད་པ་སྟོན་པས་བསྒྲུབས་ཟིན་ཀྱང་ནང་གི་རྒྱུ་བློ་བཀལ་ནས་སྐྱབས་སུ་འཛིན་པ་མ་བྱུང་བའི་སྡུག་བསྔལ་བ་ཡིན་པའི་ཕྱིར་རོ། གསུམ་པ་ལ་གཞི་ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ་དང་ཁས་བླངས་པ་དང་རྗེས་སུ་མོས་པ་ཡིས་སྐྱབས་སུ་འོས་སོ་གསུངས་པ། དང་པོ་ནི་སྐྱབས་ཀྱི་ཡོན་ཏན་དྲན་དགོས་པས་དེ་ལ་གསུམ། སངས་རྒྱས་ཀྱི་ཡོན་ཏན་ཆོས་དང་དགེ་འདུན་གྱི་ཡོན་ཏན། དང་པོ་ལ་ཡོན་ཏན་དངོས་དང་འཕྲོས་དོན་གཉིས་ནས། དང་པོ་ལ་གཞི་སྐུའི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཕྲིན་ལས་ཀྱི་ཡོན་ཏན། དང་པོ་ནི་སངས་རྒྱས་ཀྱི་མཚན་དང་དཔེ་བྱད་རྣམས་དྲན་པར་བྱེད་པ། དཔེ་ལ་འདོད་པ་ལས། ཁྱོད་སྐུ་མཚན་གྱིས་སྤྲས་གྱུར་པ། མཛེས་སྐུ་མིག་གི་བདུད་རྩི། སྤྲིན་མེད་སྟོན་གྱི་ནམ་མཁའ་ལ། གང་སུ་ཡིས་སྤྲས་པ་འདྲ། ཐུབ་པ་སྲིད་དུ་ལྡན་པ། འོ་ན་ནི་ཆོས་ཀུན་གྱི་ཡོངས་འཛིན་གྱུར་པ། གསེར་གྱི་རི་བོ་རྩེ་མོ་ནི། མཚམས་ཀྱི་སྤྲིན་གྱིས་དེ་ནི་སྤྲས་པ་འདྲ། མགོན་ཁྱོད་རྒྱན་གྱིས་མ་བརྒྱན་པ། ཞལ་གྱི་དཀྱིལ་འཁོར་མདངས་གང་། ཟླ་བའི་དཀྱིལ་འཁོར་རྒྱས་གྱུར་པ། དྲིན་དུ་མཛེས་མ། ཁྱོད་ཀྱི་ཞབས་ཀྱི་པདྨོ་དང་། པདྨ་གཉིས་མེད་དགའ་བྱེད་པ། འབྱུང་བའི་དོན་དང་དཔལ། དེ་གསུམ་ཇི་ལྟར་ལ་འཇུག་པ། ཁྱོད་ཞབས་གསེར་གྱི་མདོག་ལྡན་པ། ཚེམས་དཀར་མཛེས་པར་གྱུར་པ་ནི། གསེར་གྱི་རི་སིལ་བའི་སྟོན་ཀ་ཡི། ཟླ་ཟེར་དྲི་མེད་བཞུགས་པ། ཟླ་ཟེར་དྲི་མེད་བཞུགས་པ་འདྲ། བཞུགས་པ་འདྲ། ཁྱོད་ཀྱི་ཕྱག་གཡས་ནི། འཁོར་ལོའི་མཚན་གྱིས་མཛེས་གྱུར་པས། དེ་ནི་ཉེ་འཁོར་བའི་བདག་པོའི་མི་རྣམས་ལ། ཆགས་པའི་འོད་ཀྱིས་མཛེས་པ་ལ། ཐུགས་ཀྱི་ཞིང་སྤངས་གྱུར་པའི་ཚེ། ཞབས་གཉིས་བད་ཀན་མི་མང་འདྲ། ས་ཡི་འདི་ནི་འཇིག་གྱུར་པ། པདྨ་ཅན་གྱིས་མཛེས། ཇི་ལྟར་མཛེས་ཞེས་གསུངས་པ་ལྟར་དྲན་པར་བྱའོ་ཟེར། ད་སྐྱབས་སུ་འོས་པའི་བི་ག་དེ་ནི་འོ་སངས་རྒྱས་ལྟ་བུ་ཡིན་ན་དེ་ནི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་ཚོ་ཡར་དྲན་དགོས་ཡིན་ཙང་མཚན་བཟང་པོ་32་དང་དཔེ་བྱད་80་དེ་ཚོ་གང་ཡིན་པ་དེ་ཚོ་ཡར་དྲན་པ་བྱས་ནས་ཡང་ནི་སྐྱབས་སུ་འགྲོ་དགོས་རེད། ཞེས་གསུངས་པ་ལྟར་དྲན་པར་བྱའོ། གཉིས་པ་ནི་ཇི་སྲིད་ཁམས་གསུམ་གྱི་སེམས་ཅན་གང་ཡོད་ཀྱི་དུས་གཅིག་ཏུ་འབྲལ་བ་མེད་པ་རེ་རེ་བྲིས་ཀྱང་སེམས་ཀྱི་སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས་བཟུང་ནས་གསུང་གཅིག་གིས་དྲི་བ་ཐམས་ཅད་ཀྱི་ལན་མཛད་ཅིང་དེ་རྣམས་ཀྱིས་ཀྱང་རང་རང་གི་སྐད་དུ་གོ་འགྱུར་ཞིང་། འགྱུར་བ་བཞིན་དུ་རྨད་དུ་བྱུང་བའི་ཚུལ་བསམ་པ་སྟེ། བདེན་པ་བོའི་ལེའུ་ལས་ཇི་ལྟར་སེམས་ཀུན་གྱི་ངེས་ཚིག་པའི་མི་གང་དག་གི་དོན་ཞུས་གྱུར་ན། སེམས་ཀྱི་སྐད་ཅིག་གཅིག་ལ་ཐུགས་ཆུད་ནས་གསུང་གཅིག་གིས་སོ་སོར་ལན་ཡང་འདེབས། དེ་ལྟ་བས་ན་འདྲེན་པ་འཇིག་རྟེན་ན་ཚངས་པའི་སྒྲ་ཡང་གསུང་སྤྲུལ་མཁྱེན་པ་མཛོད། དེ་ནས་ལྷ་མིའི་སྡུག་བསྔལ་མཐར་ཕྱིན་པའི་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བར་མཛད་ཅེས་གསུངས་པའི་ཚུལ་གྱིས་སེམས་པའོ། འོ་ད་ནི་སེམས་ཅན་གང་ལ་གང་འདུལ་གྱི་དེ་ནི་ཆོས་སྟོན་ཐུབ་ཡ། དེ་ནས་ཁམས་དང་མོས་པ་ལ་བརྟེན་ནས་དེ་ནི་ཆོས་སྟོན་ནས་འདྲེན་ཐུབ་ཡ། འོ་དེ་འདྲས་ཀྱི་དེ་ནི་འོ་ད་དེ་ལྟ་བུ་དེ་དེ་ནི་སངས་རྒྱས་ལས་མ་གཏོགས་ཡོད་མ་རེད། གསུམ་པ་ལ་གཉིས། གསུམ་པ་ལ་གཉིས། མཁྱེན་པའི་ཡོན་ཏན་གཟིགས་པའི་ཡོན་ཏན། དང་པོ་ནི། ཤེས་བྱའི་ཇི་ལྟ་བ་བཞིན་པ་ཐམས་ཅད་ལ་ལག་མཐིལ་དུ་གཡུ་རལ་བཞག་པ་ལྟར་མཁྱེན་པ་ཐོགས་མེད་པར་འཇུག་པའི་ཤེས་བྱ་མཐའ་དག་ཐོབ་པའི་མཁྱེན་པའི་རྒྱབ་ཀྱི་དེ་ལས་གཞན་པ་རྣམས་ཀྱིས་ནི་ཤེས་བྱ་རྒྱ་ཆེ་ལ་ཤེས་པ་རྒྱ་ཆུང་ཡང་མ་ཁྱབ་པ་ཡིན་ནོ། དེ་ཡང་དཀའ་བའི་སྔགས་བཏུ་ལས། མཁྱེན་པ་ཞིག་གིས་ཡེ་ཤེས་ཀྱི་ཤེས་མཐའ་དག་ལ་ཁྱབ་ལ་ཁྱོད་ལས་གཞན་པ། རྒྱན་ནི་ཐམས་ཅད་ཀྱིས། ཁྱོད་ལས་གཞན་པ་ཐམས་ཅད་ཀྱིས། ཤེས་བྱ་ཁོ་ན་ལྷག་པ་ལ། ཞེས་དང་བཅོམ་ལྡན་འདས་ཀུན་རྟོགས་པའི་ཤེས། རྣམ་ཀུན་འབྱུང་གནས་ཐམས་ཅད་ཀྱི། ཕྱག་དེར་གྱུར་རབ་ཐོབ། ཁྱོད་ཀྱི་ཐུགས་ཀྱི་སྤྱོད་ཡུལ། ཆོས་རྣམས་ཡོད་དང་མི་ཡོད་ཅིང་། གཅིག་དང་སྣ་ཚོགས་སོ་སོར། མཁའ་ལ་དུས་དང་ནི་རྒྱུ་བ་ཅན། ཁྱོད་ཀྱི་ཐུགས་དང་ཐོགས་མེད་མངའ། ཞེས་གསུངས་པ་ལྟར་བསམ་པའོ། ད་གཉིས་པ་ནི་སེམས་ཅན་རྣམས་ཉོན་མོངས་པས་རང་དབང་མེད་པར་བཅིངས་པ་བཞིན་དུ་ཐུབ་པ་ཡང་ཅིག་དེ་ནས་སྙིང་རྗེ་ཆེན་པོས་རང་དབང་མེད་པར་བཅིངས་པའི་འགྲོ་བ་རྣམས་སྡུག་བསྔལ་བ་གཟིགས་པ་ན། འོ་དེ་ཐུགས་རྗེ་ཆེན་པོ་རྒྱུན་ཆད་མེད་པར་སྐྱེས་ཏེ་རྒྱ་མ་ཆོད་པ་ལས་འགྲོ་བ་དེ་དག་ཐམས་ཅད་ཀྱི་ཁྱད་མེད་ཉོན་མོངས་རྣམས་ཀྱིས་ཁྱོད་ཀྱི་འགྲོ་བའི་ཉོན་མོངས་དང་སྒྲོལ་སླད་ཡུན་རིང་ཐུགས་རྗེས་བསྡམས། དང་པོ་ཁྱོད་ལ་ཕྱག་བགྱིའམ། འོན་ཏེ་གང་གིས་འཁོར་བར་ཁྱོད་སྐྱོན་ཅན། ཡུན་རིང་དེ་ལྟ་བུ་ནི་བྱུང་ཚེ་ཐུགས་རྗེས་ཤེས་ལ་གྱིས་ཤིག་དང་། བསྟན་པ་སྤེལ་བའི་ལེའུ་ལས། ཐུན་མོང་མིན་པ་མི་སྣང་གི་རྟག་ཏུ་ཚིག་གིས་འགྲེལ་པར་གྱུར་པའི་སྐྱེས་བུ་དང་འཁོར་བའི་བཙོན་ར་གཅོད་པའི་ནགས་ཚལ་ན་དྲང་སྲོང་དམ་པ་དེ་ནི་ཐུགས་རྗེ་གིས་ཞེས་གསུངས་པ་ལྟར་དྲན་པའོ། བཞི་པ་ནི་སྐུ་གསུང་ཐུགས་ཀྱི་ཕྲིན་ལས་ལྷུན་གྱིས་གྲུབ་པ་རྒྱུན་མི་འཆད་པ་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་འདོགས་པར་མཛད་པའོ། དེ་ཡང་འདི་ནི་གདུལ་བྱའི་ངོས་ནས་སྤྲོས་རོགས་ན་ཐུབ་པའི་གདུལ་བྱ་དེ་ཀུན་རྫོབ་ན་མ་འདྲིས་པ་དང་དགོས་པ་ལས་མ་དྲངས་པ་མེད་པས། འདི་ནི་བགྱི་བར་འོས་པ་ཐམས་ཅད་ངེས་པར་མཛད་པར་གསུངས་སོ། འོ་ད་རང་གིས་འདི་ནི་ཁ་ཡར་དྲངས་ནས་འདི་ནི་བའི་སྟོན་པ་ལ་བའི་ཡིད་ཆེས་དང་དད་པ་གིས་ཁྱབ་པ་ཡིན་ན། ཨ་ནི་སྟོན་པས་འདི་ནི་བའི་མི་སྐྱོབ་པ་དང་འོ་ད་འགྲོ་བ་ལ་དབྱེ་བ་དེ་འདྲའི་ཁྱོན་ནས་མེད་པ། འོ་ད་སྙིང་རྗེ་ཆེན་པོ་ཉེ་རིང་མེད་པའི་སྒོ་ནས་འོ་ད་སེམས་ཅན་སྐྱོབ་ཀྱི་རེད། འདི་འདྲ་ཡིན་པ་ཡིན་ཙང་ད་ལྟ་བར་དུ་ང་རང་ཚོས་ལས་བསྡད་པ་དེ་སྟོན་པས་མ་སྐྱོབ་པ་མ་རེད། སྐྱོབ་མ་ནུས་པ་མ་རེད་དེ། ང་རང་ཚོ་ཁ་ཡར་དྲངས་རོགས་མ་ཡིན་པའི་བྱས་ནས་བསྡད་དེ་རེད་པ། དེ་ལས་བསྡད་པ་རེད། ད་གཉིས་པ་འཕྲོས་དོན་ལ་གསུམ་ནས་དང་པོ་ནི་སྐྱབས་འགྲོ་རྣམ་དག་གི་རྒྱུ་ཡིད་ཆེས་ལ་ངེས་པ་རྙེད་པ་ནི་པོ་ཏོ་ཡི་ཞལ་ནས་ཡང་ཡང་བསམ་ན་ཡིད་ཆེས་ཇེ་ཡིད་ཇེ་ཆེ་དང་རྒྱུད་ཇེ་དག་ཏུ་སོང་ནས་བྱིན་རླབས་འབྱུང་། དེ་ལ་དེ་ནི་ངེས་ཤེས་རྙེད་པས་སྙིང་ཐག་པ་ནས་སྐྱབས་སུ་སོང་སྟེ་དེ་ཡི་བསླབ་བྱ་ལ་སློབ་ཙམ་ན་སློབ་ཙམ་ན་ཅི་བྱེད་ཐམས་ཅད་སངས་རྒྱས་ཀྱི་ཆོས་བྱ་བ་གཅིག་ཏུ་འགྱུར་བ་ཡིན་ཏེ་གསུངས་ནས་པོ་ཏོ་བ་གིས་དེ་འདྲ་གསུངས་རེད་ཅེས་པས། འདི་ཞེ་དྲག་གི་དེ་གོ་རྒྱུ་འདུག་ཨ། ཡང་ཡང་བསམ་ན་ཨ་ནི་ཡིད་ཇེ་ཆེ་ཇེ་ཆེ་འགྲོ་གི་རེད། ང་རང་ཚོ་ཡང་ནས་ཡང་དུ་བསམ། ནི་དཀོན་མཆོག་གི་དེ་ནི་ཡོན་ཏན་དང་དེ་བྱས་ནས་ཡང་ནས་ཡང་དུ་དད་པ་བྱས་ནས་བསམ་གི་ཡིན་ན་ཨ་ནི་ཡིད་ཆེས་པ་དེ་ཡིད་ཆེས་པ་ཇེ་ཆེ་ཇེ་ཆེ་འགྲོ་གི་རེད། ཡིད་ཆེས་པ་དང་དད་པ་ཇེ་ཆེ་འགྲོ་ཡོང་དུས་རང་གི་རྒྱུད་དེ་ཡང་ཇེ་དག་ཏུ་ཇེ་དག་ཏུ་འགྲོ་གི་ཡོད་རེད། དེ་ཡིན་ཙང་དེ་གསུངས་པ་ཡིན་ན་ནི་བྱིན་རླབས་ཟེར་གྱི་དེ་འཇུག་གི་ཡོད་རེད། བྱིན་རླབས་དེ་ཟེར་བ། བླ་མའི་བྱིན་རླབས་སེམས་ལ་འཇུག་ཟེར་བ་དེ་བྱིན་རླབས་འཇུག་པ་དེ་ཡིད་ཆེས་བྱས། ཡིད་ཆེས་ཇེ་ཆེ་ཇེ་ཆེ་འགྲོ། དད་པ་ཇེ་ཆེ་ཇེ་ཆེ་འགྲོ་ཡོང་དུས་རང་ཉིད་ཀྱི་རྒྱུད་དེ་ཇེ་དག་ཇེ་དག་འགྲོ་གི་ཡོད་རེད། དེ་དག་ཡོང་དུས་ག་ནས་ནི་བྱིན་རླབས་འཇུག་གི་ཡོད་རེད་ཟེར། རྒྱུད་མ་དག་པ་ཡིན་ན་བྱིན་རླབས་འཇུག་གི་ཡོད་མ་རེད། དེ་ལ་ངེས་ཤེས་རྙེད་པས་སྙིང་ཐག་པ་ནས་སྐྱབས་སུ་སོང་སྟེ་དེའི་བསླབ་བྱ་ལ་བསླབ་ཙམ་ན་ཟེར། དེ་ལ་ངེས་ཤེས་རྙེད་ནས་ད་དཀོན་མཆོག་ལ་འདི་ནས་པའི་སྐྱབས་སུ་ཡོད་པའི་དེ་ངེས་ཤེས་རྙེད་ནས་སྙིང་ཐག་པ་ནས་སྐྱབས་སུ་སོང་ཡོང་དུས་ཨ་ནི་དེའི་དཀོན་མཆོག་གི་བསླབ་བྱ་ལ་སློབ་ཡོང་། དཀོན་མཆོག་བསླབ་བྱ་ལ་སློབ་ཡོང་དུས་ཀྱི་འདི་ནི་ཐམས་ཅད་དེ་ནི་སངས་རྒྱས་ཀྱི་ཆོས་བྱ་བ་ཞིག་ཏུ་འགྱུར་བ་རེད་ད། བྱ་བ་གང་བྱེད་པ་ཐམས་ཅད་སངས་རྒྱས་ཀྱི་ཆོས་ཟེར་བ་ཞིག་དེ་ནི་ངོ་ཤེས་ཡོང་དགོས་རེད། གཉིས་པ་ཡིད་ཆེས་མ་རྙེད་པ་ནི་འོ་སྐོལ་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་མོ་མ་རྣོ་ཤོས་ཙམ་དུ་ཡང་མི་བརྩི་བས་གསུངས་མོ། མོ་མ་རྣོ་ཤོས་གཅིག་གིས་ད་ལོ་ཁྱོད་ལ་རྩུབ་ཆགས་མེད། རྩུབ་ཆགས་མེད། ང་ཤི་ཟེར་ན་བདེ་པོ་བདེ་འབུལ་གྱི་འགྲོ་གི་རེད། དེ་ན་རེ་ད་ལོ་ཕྱག་ཕྱི་འདི་བཙུགས་ཀྱིས་འདི་མ་བྱེད་ཟེར་ན་འབད་ནས་སྒྲུབ། མ་བསྒྲུབ་ན་འདི་སྐད་ཟེར་བ་ངས་མ་བསྒྲུབ་སྙམ་ནས་བློ་མི་བདེ་བ་བྱེད། སངས་རྒྱས་ཀྱིས་འདི་དང་འདི་གྱིས། འདི་དང་འདི་སྒྲུབ་བོ་ཞེས་བཅས་པ་ལ་བློ་འགེལ་ལམ། མ་བསྒྲུབ་ན་མི་བདེ་བ་འོང་ངམ། ཁྱོད་ནི་འདི་སྐད་བཤད་དེ་ད་ཡུལ་དུས་ཀྱི་དེ་བཙུགས་མི་བཏུབ། འདི་བཙུགས་བྱེད་དགོས་ཟེར་ཏེ་སངས་རྒྱས་ཀྱི་གསུང་རབ་གསུང་རིས་སུ་སྤོང་ནས་རང་ཤེས་གཅིག་གི་ཐོག་ཏུ་འགྲོ་བ་ཡིན་གསུངས་ཏེ། མ་བརྟགས་དེ་ནི། མ་བརྟགས་ཉམས་དགའ་བ་ཚིག་ཙམ་ལ་ཁྲོ་བ་མིན་པར། ཡིད་ནང་དུ་ལོག་ནས་ཞིབ་ཏུ་བརྟགས་ན་ཤིན་ཏུ་སྨད་པར་སྣང་ངོ་ཟེར་བྱས་ནས་འདི་འདྲ་གསུངས་འདུག་བ། དེ་ང་རང་ཚོ་ཡིད་ཆེས་མེད་པ་ད་ག་རང་གིས་དེ་འགྲོ་གི་རེད། དཀོན་མཆོག་ལ་ཡིད་མ་ཆེས་པ་བྱས། སངས་རྒྱས་ལ་ཡིད་མ་ཆེས་པ་བྱས། ད་ཁ་ནས་རྒྱ་ཚིག་ལབ་ཤེས་རོགས། སངས་རྒྱས་སངས་རྒྱས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལུས་ཅན་ད་ཕ་བྱམས་ཁ་ཆོད་ནས་གང་ལྟར་ཅིག་པའི་སྣང་མེད་འདྲ་པོ་ཆགས་འགྲོ་གི་ཡོད་སོང་ཙང་སངས་རྒྱས་ལ་པའི་མོ་མ་རྣོ་ཤུལ་གཅིག་གི་གདིང་རེད་བ། ད་དེ་ཙམ་ཅིག་བཞག་གི་མ་རེད་ཟེར་བ་རེད། མོ་མ་ཟེར་ཡ་དེ་མོ་རྒྱག་མཁན་དང་རྩིས་རྒྱག་མཁན་ཡོད་རེད་བ། མོ་ཏིག་པོ་འདུག་རྩིས་ཏིག་པོ་འདུག་ཟེར་ཡིན་དེ། འདི་ཚོ་གི་ལས་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་དཔེར་ན་མོ་ར་པོ་རྒྱབ་རྩིས་ར་པོ་རྒྱབ་ནས་ད་ལོ་ཁྱེད་རང་ནས་པས་དེ་ནས་གོད་ཆག་ག་གེ་ཅིག་མི་འདུག་ད་ག་གེ་བྱེད་དགོས་ས་མི་འདུག་ཟེར་ན་དེ་ནས་དགའ་ཐག་ཆོད་ནས་བསྡད་ཀྱི་རེད། ད་ལོ་ཁྱེད་རང་ནས་དེ་ནས་བར་ཆད་ཆེན་པོ་ཅིག་འདུག་ཨ་ཟེར་རྩིས་ནང་ལ་བབས་ཀྱི་འདུག་མོ་ནང་བབས་ཀྱི་འདུག་ཞེས་ཟེར་སོང་ན། ཨ་ནི་ག་རེ་བྱེད་དགོས་ཟེར་དུས་ད་འདི་དང་འདི་བྱེད་ཤོག་ཟེར་དུས་ད་དེ་བས་ཧོ་ཐག་བུ་ཐག་བྱས་ནས་བས་གལ་ཆེན་པོ་ཞེ་པོ་ཅིག་སྒྲུབ་དགོས་ཀྱི་འདུག་བ། མ་བསྒྲུབ་ན་འདི་ནས་བློ་མི་བདེ་བ་བྱེད་ཀྱི་རེད། ད་སངས་རྒྱས་ཀྱིས་ང་རང་ཚོ་ས་སྔ་ནས་ཡིན་འདི་འདྲ་བསླབ་བྱ་བརྒྱབ་ནས་འདི་གྱིས་དང་འདི་འདི་བ་སྡིག་པ་ཡོད་རེད། འདི་བྱས་ན་དགེ་བ་ཡོད་རེད། འདི་བྱེད་ཨ་འདི་མ་བྱེད་ཨ་ཟེར་བཤད་པ་དེ་ཨ་ནི་རེས་སུ་བོར་ནས་ཡིད་ཆེས་མེད་པ་བྱས་ནས་གཡུག་བཞག་པ་ཡོད་རེད། འདོད་པ་དང་སོ་སོའི་རང་གཤིས་ཀྱི་དེ་ནི་རང་གཤིས་ཟེར་དུས་དེ་ནི་སོ་སོ་གི་རེད་པ་དང་བློ་ལ་བབ་པ་གཅིག་གི་ཐོག་ནས་སོ་སོའི་རང་གཤིས་ཀྱི་ཐོག་ནས་འགྲོ་བ་རེད་མ་གཏོགས་སངས་རྒྱས་ཀྱི་བཀའ་ལ་བརྩི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ཞེ་དྲག་གི་པའི་ཐབས་སྐྱོ་པོ་དང་ཨ་ནི་དེ་ནི་སྨད་པ་བྱེད་པའི་ཡུལ་གྱི་རེད་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ང་རང་ཚོ་སྐྱབས་ཡུལ་ཟེར་ཐབས་དུས་སུ་སྐྱབས་ཡུལ་ངོས་བཟུང་དགོས་ཡ་དེ་ཡིན་རེད། སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་དེ་ཡག་གི་སྐྱབས་ཡུལ་དེ་རྩེད་མོ་རྩེ་ས་འདྲ་པོ་དེ་འདྲ་མ་རེད། རྒྱ་གར་ཟེར་ང་རང་ཚོ་དེ་ནས་ཁ་ནང་པའི་བྱང་ཡ་ཆེད་དུ་ལབ་གི་ཡོད་མ་རེད། སྐྱབས་ཡུལ་ངོས་བཟུང་ནས་ཁོ་ལ་སྐྱབས་ཡོང་དུས་སྐྱབས་ཡུལ་དེ་ངོས་བཟུང་ནས་ཁོས་ང་ཚོ་སྐྱབས་ཐུབ་ཀྱི་རེད་པས། ཁོ་ལ་སྙིང་རྗེ་འདུག་པས། སྙིང་རྗེ་ཚད་ལོངས་འདུག་པས། ཁོ་ལ་ཡོན་ཏན་ཡོངས་སུ་རྫོགས་འདུག་པས། སྡིག་པ་ཡོངས་སུ་སྤང་མཁན་ཅིག་རེད་འདུག་པས། ཡང་ཁོ་ལ་ཅིག་པའི་དེ་འདྲའི་གི་པའི་ཡིན་པ་ཡིན་ན་ཡང་སེམས་ཅན་ལ་ཉེ་རིང་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་པས། ད་ནི་ངོས་བཟུང་གི་ཡོད། ད་སངས་རྒྱས་ལྟ་བུ་ལ་དེ་འདྲ་བའི་དེ་ལྟ་བུ་མེད་པ། ཡོན་ཏན་ཡོངས་སུ་རྫོགས་པ། སྒྲིབ་པ་ཡོངས་སུ་སྤངས་བསྡད་མཁན། ཀུན་ལ་དེ་ནི་ཐུགས་རྗེ་ཆེན་པོ་ཉེ་རིང་སྤུ་ཙམ་ཡང་མེད་པ་དེ་འདྲ་བའི། རང་གིས་རང་གི་སྙིང་རྗེ་ལ་ཡང་དེ་ནི་སེམས་ཅན་ལ་སྙིང་རྗེ་དེ་དམ་རྒྱུད་ཀྱི་ཆེད་དེ་ལོ་དེ་འདྲ་ཅིག་གི་ཡིན་པ་ཡིན་ཙང་སྐྱབས་སུ་འོས་པ་རེད། དེ་བྱེད་དུས་ཨ་ནི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་ཚོ་ཡར་དྲན་ནས་ཨོ་ད་དད་པ་རྒྱག་གི་ཡིན་ན་དད་པ་ཆེ་རུ་ཆེ་རུ་ཡིད་ཆེས་ཆེ་རུ་ཆེ་རུ་བྱུང་ཡོང་དུས་གང་ནས་རང་གི་རྒྱུད་དེ་ཇེ་དག་ཇེ་དག་ཏུ་སོང་། རང་གི་རྒྱུད་དེ་བས་ནས་ཇེ་དག་འགྲོ་ཡོང་དུས་གང་ནས་ཨ་ནི་བྱིན་རླབས་དེ་འཇུག་ཨོ་ད་དེ་འདྲ་ཡིན་དགོས་རེད། ཡོང་གི་ཡོད་རེད་གསུངས། ཨ་ད་གསུམ་པ་ངེས་ཤེས་དྲངས་པ་ལ་དེ་ནི་ནན་ཏན་དུ་བྱ་བ་རྣམས་དེ་ན་སངས་རྒྱས་ཀྱི་ཡོན་ཏན་ཡང་ཡང་བསམ་བློ་ལ་སྙིང་ཐག་པ་ནས་ངེས་པ་ཅི་འཁྲུངས་ལ་འབད་དེ། དེའི་ཕྱོགས་ནས་དེའི་གང་ལས་བྱུང་བའི་ཆོས་དང་ཆོས་དེས་གྲུབ་པའི་དགེ་འདུན་ལ་ཡང་དེ་ནི་ངེས་པ་དེ་དང་དེ་འདྲ་བ་འོང་བས་སྐྱབས་འགྲོ་གནད་དུ་འགྲོ་ལ། དེ་མེད་ན་ནི་འདི་ནི་ལམ་གཞན་ལྟ་ཞོག་སྐྱབས་སུ་འགྲོ་བ་ཡིད་མགུ་བ་ཡང་འོང་ས་མེད་དོ། དེ་འདྲ་ཞིག་མེད་པ་ཡིན་ན་སྐྱབས་འགྲོ་ཟེར་ཡག་གི་ཡིད་ཁུ་མི་ཤེས་པ་པའི་རྣམ་པ་ལྟ་བུ་ཅིག་ཕྱོགས་ནས་གང་ནས་ཅི་ནས་བལྟས་པ་ཡིན་ན་ཡོང་ས་རྩ་བ་ནས་མེད་རེད། སྙམ་པ་ནི་སངས་རྒྱས་ལ་གུས་པ་རྒྱུ་མཚན་བྱས་ཏེ་སངས་རྒྱས་ཡོན་ཏན་མཐའ་ཡས་པ་ཅན་ཡིན། འདི་ནི་ལུང་རྟོགས་ཀྱི་ཆོས་ཀྱི་འགོག་པ་ལམ་སྙིང་རྗེ་བསྟན་པ། འོ་དེ་ནི་སྐྱོན་འགོག་པ་དང་ཡོན་ཏན་སྒྲུབ་པའི་བདག་ཉིད་ཅན་དུ་མངོན་དུ་བྱེད་པ་དང་བསྒོམས་པ་ལས་བྱུང་བའོ་སྙམ་དུ་དྲན་པར་བྱ་སྟེ། ཆོས་ཡང་དག་པར་སྟོན་པའི་མདོ་ནི་གསུམ་པ་ནི་རྫོགས་པའི་གང་ཟག་རྣམས་ཡིན་ནོ། དེ་ཡང་ཆོས་ཀྱི་ཡོན་ཏན་དྲན་ཏེ་དེ་ཚུལ་བཞིན་དུ་སྒྲུབ་པའི་སྒོ་ནས་དྲན་པར་བྱས་ཏེ། དེ་ཚུལ་བཞིན་དུ་སྒྲུབ་པའི་སྒོ་ནས་དྲན་པར་བྱས་ཏེ། ཅེས་ཆོས་ཡང་དག་པར་སྟོན་པའི་མདོ་ལས་གཉིས་པ་ཡང་བྱ་བ་ཡང་ཞེས་པ་ནི་བསྡུ་བ་ནས་འབྱུང་བ་ལྟར། དཀོན་མཆོག་གསུམ་ནང་ཕན་ཚུན་གྱི་བརྗོད་པ་ཤེས་ནས་སྐྱབས་སུ་འགྲོ་བའོ། གསུམ་པ་ཁས་བླངས་པ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་བ་ན་ཆོས་ལ་མྱ་ངན་ལས་འདས་པའི་སྐྱབས་དངོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བའི་འོ་དེ་བརྡ་སྤྲོད་སོ་སོ་ནས་སྒོ་ནས་སྐྱབས་སུ་འགྲོ་བའོ་ཟེར། ད་དཀོན་མཆོག་གསུམ་པོ་དེ་སོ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 ་ནས་པའི་སྐྱབས་སུ་འགྲོ་སྟངས་ཀྱི་འགྲོ་སྟངས་འདྲ་པོ་རེད། འདི་གའི་ཕྱི་མ་འཇུག་སྟངས་འདྲ་པོ་དེ་ཚོ་སོ་སོ་ཤེས་པ་ཡིན་ན་སངས་རྒྱས་ལ་སྐྱབས་སྟོན་པ་པོ་གི་འདུ་ཤེས་བཞག་པ་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ། སྟོན་པ་པོ་ཟེར་ང་རང་ཚོ་ལ་བ་དེ་ནས་རེད་བ་ད། བསྟན་པའི་བདག་པོ་སྟོན་པ། སྟོན་པ་བཅོམ་ལྡན་འདས་ཡིན་ཙང་སངས་རྒྱས་ཀྱིས་ང་ཚོ་སྐྱབས་ཀྱི་སྟོན་པ་པོ་ཞེས་བསླབ་བྱ་སྟོན་མཁན་ཡིན་པ་རེད། སྟོན་མཁན་འདི་བྱེད་འདི་མ་བྱེད་ཟེར་ཡག་གི་བླང་དོར་གྱི་རིགས་གཉིས་སྟོན་མཁན་གྱི་སྟོན་པ་པོ་དེ་སངས་རྒྱས་རེད། ཆོས་དེ་མྱ་ངན་ལས་འདས་པའི་སྐྱབས་དངོས་ཟེར་ཡག་དེ་ཆོས་དེ་སྐྱབས་དངོས་རེད། ཆོས་དེ་སྐྱབས་དངོས་ཡིན་པའི་རྒྱུ་མཚན་ནི་ང་རང་ཚོ་ཆོས་ལག་ཏུ་བླངས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་བ། ཆོས་དེ་ལག་ཏུ་བླངས་ནས་སངས་རྒྱས་ཐོབ་གོ་འཕང་ཐོབ་ཀྱི་ཡིན་ཙང་ཆོས་དེ་སྐྱབས་དངོས། ང་རང་ཚོ་ཡར་སྐྱོབ་མཁན་གྱི་དངོས་དེ་ད་ཆོས་རེད། ཆོས་ལ་བརྟེན་ནས་སྐྱབས་དགོས་ཡོད་རེད། དགེ་འདུན་ལ་སྐྱབས་སྒྲུབ་པའི་གྲོགས་སུ་བཟུང་དགོས་རེད། དགེ་འདུན་ལ་ང་རང་ཚོས་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་བྱས་ནས་ཁ་མིག་ཡར་ལྟ་བྱེད་ས་དེ་རེད། དགེ་འདུན་ལ་བརྟེན་ནས་ནི་ང་རང་ཚོས་ཆོས་རྣམ་དག་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དགེ་འདུན་ལ་མ་བརྟེན་ན་ཆོས་རྣམ་དག་སྒྲུབ་ཐུབ་ཀྱི་མ་རེད། སངས་རྒྱས་ཀྱིས་དེ་ནི་ཆོས་ལམ་སྟོན། ཆོས་དེ་པོ་ཏི་དེ་ཅོག་ཙེ་སྒང་ལ་ཡོད། ཉམས་སུ་ལེན་ལ་ཡོད་པ་ཡིན་ན་ཡང་གྲོགས་དགེ་འདུན་ལ་མ་བརྟེན་ན་ང་ཚོས་དེ་དཔེ་ཆ་དེ་ཤེས་ཀྱི་མི་འདུག་ཨང་། ཀློག་ཤེས་ཀྱི་མ་རེད། དེ་ལྟར་ཡིན་ཙང་ཉམས་ལེན་ག་འདྲ་ཅིག་བྱེད་དགོས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་སོང་། འོ་དེ་ཡི་སྒོ་ནས་དེ་ནི་དཀོན་མཆོག་གསུམ་ཀ་ལ་དེ་ནི་སྐྱབས་སུ་འགྲོ་དགོས་པ། འདུལ་བ་རྒྱ་ཆེར་འགྲེལ་པ་ལས་གསུངས་བྱུང་བ་ལྟར་རོ། ཞེས་པ་བཞིན་དུ་མི་མ་ཡིན་ནི་ནང་པ་དང་ཕྱི་པའི་སྟོན་པ་དང་བསྟན་པ་དང་དེ་ལ་སློབ་པ་རྣམས་ཀྱི་མཆོག་དམན་ཤེས་ནས། དེ་ནས་དཀོན་མཆོག་གསུམ་ཁོ་ན་ལ་སྐྱབས་སུ་འཛིན་གྱི། དེ་དག་དང་མི་མཐུན་པའི་སྟོན་པ་སོགས་ལ་སྐྱབས་སུ་མི་འཛིན་པའོ། དེ་གཉིས་ཀྱི་ཁྱད་པར་ལ་སྟོན་པའི་ཁྱད་པར་ནི་སངས་རྒྱས་ནི་སྐྱོན་མེད་ཅིང་ཡོན་ཏན་རྫོགས་ལ་གཞན་གྱི་སྟོན་པ་ནི་དེ་ལས་ལྡོག་སྟེ། ཁྱད་པར་འཕགས་བསྟོད་ལས། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་མཆི་སྟེ། གྱིས་ཤིག་ཅི་ལས་ཤེ་ན་ཁྱོད། སྐྱོན་ནི་མི་མངའ་ཡོན་ཏན་ལྡན། ཞེས་དང་། མུ་སྟེགས་གཞན་གྱི་གཞུང་ལུགས་ལ། ཇི་ལྟར་བྱས་དང་རྣ་བས་དང་། དེ་ལྟར་ཐོས་དང་ཀུན་ཐོས་ལ། བདག་གི་སེམས་འདི་དག་པར་གྱུར། དེ་ལྟར་དོན་དུ་གཞན་མི་འགྱུར། གྲུབ་མཐའི་སྐྱོན་གྱིས་ལ་ཡང་སོ། བསམ་ལ་རྣམས་ཀྱི་སྐྱོན་མེད་པའི། སྟོན་པ་ཁྱོད་ཀྱིས་མི་མཐོང་ངོ་། ཟེར་བྱས་ནས། འོ་ཞེས་གསུངས་པ་ལྟར་རོ་ཟེར། དེ་ནི་ད་ལྟ་སྐྱབས་དང་སྐྱབས་མ་ཡིན་པ་ངོ་ཤེས་པའི་ཐོག་ནས་འོ་དེ་དེ་འདྲ་གི་དེ་ནི་སྐྱབས་འཛིན་དགོས་རེད། བཞི་པ་ལ། དངོས་དང་དེ་ནི་མ་དག་པ་ཟེར་བ་གཉིས་ཀྱི་དང་པོ་ལ་གཉིས། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱའོ། དང་པོ་ལ་གཉིས། དགག་པ་དང་སྒྲུབ་པའི་བསླབ་བྱ། ད་འདི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར། དང་པོ་ལ་དེ་ནི་མྱང་འདས་ལས། གང་ཞིག་སུ་ལ་སྐྱབས་འགྲོ་བ། དེ་ནི་ཡང་དག་དགེ་བསྙེན་ཏེ། ནམ་དུ་ཡང་ནི་ལམ་ནི་གཞན་དག་ལ། སྐྱབས་སུ་སོང་བ་མ་ཡིན། དམ་པའི་ཆོས་ལ་སྐྱབས་འགྲོ་བ། ཚུལ་བཞིན་མཐུན་པའི་སེམས་ཡོད་ན། དགེ་འདུན་ལ་ཡང་སྐྱབས་འགྲོ་སྟེ། མུ་སྟེགས་བྱེད་དང་གྲོགས་པའང་མེད། ཞེས་གསུངས་པ་ལྟར་ལྷ་གཞན་ལ་ཡང་སྐྱབས་སུ་མི་འགྲོ་བ་དང་། སེམས་ཅན་ལ་གནོད་འཚེ་སྤོང་བ་དང་། འོ་ད་མུ་སྟེགས་གཞན་གྱིས་ཡང་མི་འགྲོ་བའོ་ཟེར། ད་སྡོམ་ནས་གསུངས་ཡོང་དུས་གང་ན་སངས་རྒྱས་ལ་སྐྱབས་སུ་སོང་ནས་དེ་ནི་སྟོན་པ་གཞན་ལ་སྐྱབས་སུ་མི་འགྲོ་བ་བྱས། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་གནོད་འཚེ་སྤོང་བ་ཡང་ཟེར་དེ་རེད། སྡོམ་རྒྱབ་པ་ཡིན་ན་ཆོས་ལ་སྐྱབས་སུ་འགྲོ་དུས་སེམས་ཅན་ལ་གནོད་འཚེ་སྤོང་དགོས་ཡ་དེ་ཆོས་ཀྱི་བསླབ་བྱ་དེ་རེད། སེམས་ཅན་ལ་གནོད་འཚེ་མ་བྱེད་ཟེར་ནས་ཆོས་ཀྱི་བསླབ་བྱ། ཆོས་ལ་སྐྱབས་སུ་བྱེད་དུས་གང་ན་ནི། བསླབ་བྱ་དེ་ཉམས་སུ་བླང་དགོས་རེད་བ། བསླབ་བྱ་ཉམས་སུ་མ་བླངས་ན་ཆོས་ལ་སྐྱབས་སུ་འགྲོ་ཡི་ཕན་གྱི་མ་རེད། འོ་ན། སྟོན་པ་ལ་སྐྱབས་སུ་འགྲོ་དུས་ཡང་ནི་སྟོན་པ་དེ་ང་རང་ཚོའི་དེ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ཡོང་དུས་གང་ན་དེ་ལས་གཞན་པའི་ནི་སྟོན་པ་གཅིག་ལ་ཡང་ནི་སྐྱབས་སུ་འགྲོ། སྐྱབས་སུ་སོང་ནས་ནི་མི་འགྲོ་བ་ཟེར་བ་དེ་དེ་ལས་གཞན་པའི་སྟོན་པ་ལ་སྐྱབས་སུ་མི་འགྲོ་བ། འོ་དེ་དེ་ཡིན་ཟེར། དེ་ནི་འོ་དེ་དེ་གསུངས་འདུག་བ། ངས་སྐྱབས་སུ་སོང་བ་མ་ཡིན་ཟེར་ནས། ནང་དུ་ལྷ་ནི་གཞན་དག་ལ་སྐྱབས་སུ་སོང་བ་མ་ཡིན་ནོ། དམ་པའི་ཆོས་ལ་སྐྱབས་འགྲོ་བ་འཚེ་ཞིང་གནོད་པའི་སེམས་དང་བྲལ་ཟེར་དུས་ག་ལ་འཚེ་ཞིང་གསོད་པའི་འཚེ་དེ་གནོད་པའི་རེད། གནོད་པའི་རེད། ད་ནི་གསོད་པའི་འཚེ་དེ་ཞིག་ནི་འདུག་འཚེ་ཞིང་གནོད་པའི་འཚེ་དེ་ར་ཟེར་ཏེ། དེ་ཟེར་ད་དཔེ་ཆ་ནང་ན་ཚིག་ནོར་བསྡད་པ་དེ་འདྲ་ཡོང་གི་འདུག་དེ་ཡིན་ན། དམ་པའི་ཆོས་ལ་སྐྱབས་འགྲོ་བ་འཚེ་ཞིང་གནོད་པའི་སེམས་དང་བྲལ། དགེ་འདུན་ལ་ཡང་སྐྱབས་འགྲོ་བ་མུ་སྟེགས་ཅན་དང་འགྲོགས་པ་མེད་ཟེར་དུས་ད། ཆོས་ལ་སྐྱབས་སུ་སོང་ནས་དེ་ནི་འདི་ཡོད་རེད། ག་རེ་ཟེར་དགོས་རེད། སེམས་ཅན་ལ་གནོད་འཚེ་སྤང་ཡག་དང་། འོ་ད་ཆོས་ལ་དེ་ནི་མ་གུས་པ་སྤང་ཡག་དང་། དེ་ཆོས་སྤོང་གི་ལས་བསགས་མ་བཅུག་པ་བྱས་ནས་ཆོས་ལ་གུས་པ་ཆེན་པོ་བྱེད་དགོས་རེད། ཆོས་ཟེར་དུས་གང་ན་ད་སྤྱིར་བཏང་ང་རང་ཚོས་ཡར་མཐོ་ས་ནས་བཤད་མཁན་ན་དངོས་གནས་དྲང་གནས་ཀྱི་ཆོས་དཀོན་མཆོག་དེ་འགོག་ལམ་ཟེར་བའི་འགོག་བདེན་དང་ལམ་བདེན་ཟེར་རེད་པ། ད་ཉོན་མོངས་སྤངས་པའི་འགོག་པ་ཟེར་ཡ་དེ་ནི་འོ་དེ་ནི་ཅིག་དེ་ནི་སྤངས་པའི་དེ་ནི་སྤངས་པ་ཐོབ་ཡོང་གི་ཡོད་རེད། འོ་དེ་དེ་ལ་ཟེར་གྱི་ཡོད་རེད། ད་དེ་ལས་དེ་ནི་བས་ང་རང་ཚོ་ཀུན་རྫོབ་ཀྱི་ཆོས་འདི་དེ་ཆོས་དཀོན་མཆོག་གི་དེ་ནི་ཁོངས་སུ་བཞག་ནས་ང་ཚོས་ཉམས་ལེན་བྱས་ན་ཆོས་དཀོན་མཆོག་གི་དེ་ནི་བས་བྱིན་རླབས་དེ་འཇུག་གི་ཡོད་ཙང་། ད་ལྟ་ང་རང་ཚོས་ཆོས་སོ་སོའི་ལག་ཏུ་བླངས་བསྡད་ཡོད་པའི་ཆོས་དེ་ཚོ་ཆོས་དཀོན་མཆོག་འདུ་ཤེས་བཞག་དགོས་རེད། ཕྱག་དཔེ་དང་འོ་ད་ནང་བཞིན་གྱི་དེ་ནི་བས་འདི་ནི་ད་ཕྱག་དཔེ་སྣ་མིན་སྣ་ཚོགས་ཡོད་རེད་བ། དེ་གའི་དེ་ང་རང་ཚོ་དེ་རིང་ཁ་སང་ད་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ཙང་། ཕྱག་དཔེ་དེ་ནི་དཔེ་རིང་བཟོ་འདྲ་དཔེ་ཐུང་བཟོ་འདྲ་བ་ད་དེ་ནི་དེབ་བཟོ་འདྲ་དེ་ཚོ་ཚང་མ་ལོག་ལ་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་ང་ཚོས་ཕྱག་མཆོད་འབུལ་བྱེད་ས་གི་ཡུལ་ལ་བཞག་དགོས་རེད་མ་གཏོགས། འདི་བེད་སྤྱོད་བཏང་དུས་ག་ལ་ཁ་ཕྱེ་དེ་མ་གོ་བྱས་ནས་ག་ས་ག་ལ་གཡུག་ས་འཇམ་པོ་ལ་བཞག་ཅོག་ཙེ་སྒང་ལ་བཞག་དེའི་སྒང་ནས་ཅ་ལག་བཞག་སོགས་ལ་དེ་འདྲས་བྱས་ན་དེ་ནི་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་ཡོད་རེད། ང་རང་ཚོ་ད་ལྟ་རྨོངས་པ་བྱས་ནས་དངོས་གནས་དྲང་གནས་ཀྱི་མ་རིག་པའི་རྨོངས་ནས་ཡོད་བསྡད་པའི་སྒང་ལ་དེའི་སྒང་ནས་ཡང་ནི་ཆོས་ལ་ཡང་དེ་ནས་སྣང་ཆུང་བྱས་པ་ཡིན་ན་རྨོངས་པ་དེའི་སྒང་ནས་དེ་འདྲ་རྨོངས་ནས་རྨོངས་འགྲོ་འགྲོ་གི་ཡོད་ད། རྨོངས་པ་དེ་ནས་མ་རིག་པའི་དེ་ནས་བས་འོ་དེ་འདྲའི་གི་དེ་ནས་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་ཡོད་ཙང་ཆོས་ལ་དེ་ནས་ག་རེ་ཟེར་དགོས་རེད། དཀོན་མཆོག་གི་འདུ་ཤེས་བཞག་ནས་ དེ་ལ་དེ་ནི་མི་གུས་པ་བྱེད་དགོས་རེད། དེ་ནས་ཆོས་ལ་གུས་པ་བྱས། ཆོས་ལ་དེ་ནས་ང་ཚོ་བཟང་ངན་བྱས་ནས་འདི་འདྲ་ཡོད་ད། ཆོས་ལ་ཚེ་སྲུང་མི་བྱའོ་ཟེར། ཆོས་འདི་ཡག་པ་རེད། འདི་མ་སྡུག་པ་རེད་ཟེར་དེ་འདྲའི་མེད་པ། དེ་གའི་དེ་ནས་བས་དེ་ནས་གང་ཐུབ་ཐུབ་ཀྱི་ཐོག་ནས་དེ་ནས་བས་དེ་ནས་དེ་འདྲའི་གི་ཐོག་ནས་ཉེས་པ་བསགས་མ་དགོས་པ་དང་། འོ་ད་དེ་ནི་ཆོས་ལ་གུས་པ་བྱས། ཡི་གེ་ན་ཚུན་ཆད་ལ་དེ་ནི་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་གསུངས་འདུག་བ། ཡི་གེ་ན་གཅིག་ཡན་ཆད་ལ་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་དེ་ལ་གུས་པ་བྱེད་དགོས་རེད། དེ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་སོ་སོ་ལ་ཁེ་བཟང་ཡོད་པ་རེད། ཁེ་བཟང་ག་རེ་ཡོད་རེད་ཟེར་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡོང་གི་རེད། ཤེས་རབ་རྒྱས་ཡོང་གི་ཡོད་པ་རེད། འོ་ད་དེ་བྱས་ན་ཨ་ནི་ཐར་པ་དང་ཐམས་ཅད་ཀྱི་གོ་འཕང་ཐོབ་ཡ་ལ་ཡ་ཐག་ཉེ་རུ་འགྲོ་གི་རེད་བ། འོ་དེ་ཡིན་ན་གཟབ་གཟབ་ཞིབ་པོ་བྱས་ནས་པས་འདི་བྱས་པ་རེད། ཆོས་དཀོན་མཆོག་དེ་ནས་ཨ་ནི་སྟོན་པ་ལ་དེ་ནས་སྐྱབས་སུ་འགྲོ་དུས་ག་ན་སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས་པའི་ཚུན་ཆད་ལ་ཡང་དེ་ནས་པས་སྟོན་པའི་འདུ་ཤེས་བཞག་དགོས་གསུངས་པ་རེད། ད་རི་མོ་བྲིས་ཡ་ཚུལ་དེ་རྩིག་པ་སྒང་ལ་ཡང་རི་མོ་བྲིས་པ་ཚུན་ཆད་ལ་ཡང་དེ་ནས་སངས་རྒྱས་ཀྱི་སྐུ་སངས་རྒྱས་ཀྱི་དངོས་ཀྱི་འདུ་ཤེས་བཞག་དགོས་རེད། དེའི་སྐུ་རི་མོ་གཅིག་རེད་ཤག་འདྲ་པོ་རེད། པར་གཅིག་རེད་ཤག་ཟེར་གཡུག་བཞག་འདྲ་པོ་དེ་འདྲ་མ་བྱས་པ་བྱས། འོ་འདི་ཚོ་དད་པ་བྱེད་དགོས་རེད་ཟེར། འོ་ད་འདི་འདི་ནི་པར་དང་རི་མོ་ད་དཔེ་དཔེ་ཞིབ་པོ་ཅིག་ཡོད་རེད་བ། དེ་ཡིན་ཙང་ཞིབ་པོ་གཟབ་གཟབ་བྱེད་དགོས། དེ་མ་བྱས་པ་ཡིན་ན་ད་སོ་སོས་རྨོངས་རུ་རྨོངས་རུ་འགྲོ་གི་ཡོད་རེད། ད་མི་གཞན་དག་སྐད་ཆ་མ་བཤད་པ་བྱས། སོ་སོས་སྟོན་པའི་སྐུ་ལ་འདུ་ཤེས་བཞག་ནས་ག་ས་སྐུ་ལ་དེ་ནི་སྟོན་པ་དངོས་ཀྱི་འདུ་ཤེས་བཞག་ནས་དད་པ་བྱེད་དགོས་རེད། སྐུ་ལ་ཡག་བཙོག་ཡོད་མ་རེད། སྟོན་པ་སྐུ་ལ་དེ་ནི་བས་བཟང་ངན་ཡོད་མ་རེད། སྟོན་པའི་སྐུ་འདི་ཡག་འདུག་སྐུ་འདི་སྡུག་འདུག་ཟེར་དེ་འདྲ་དེ་རྩ་ནས་བས་ལབ་པ་ཡིན་ན་ཉེས་པ་ཆེན་པོ་ཞིག་ཡོད་རེད། ད་སྐུ་བཟོ་མཁན་ཡིན་ན་བས་ད་སྐུ་བཟོ་མཁན་དེ་ད་ཁོ་མཁས་པ་རེད་ཤག་ཁོ་མཁས་པ་རེད་མི་འདུག་ཡག་པོ་བཟོས་མི་འདུག་ཟེར་གྱི་སོང་ན་དེ་ནི་ཉེས་པ་མེད་པ་དེ་འདྲ་དེ་འདྲའི་ལོ་རྒྱུས་གསུང་གི་འདུག་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྐུ་ལ་བཟང་ངན་མེད་པ་བྱས། ཡང་སྐུ་ལ་ཡག་སྡུག་འདྲ་པོ་ཅིག་རིན་གོང་འདྲ་པོ་དེ་འདྲ་བརྩིས་ནས་བྱེད་ཀྱི་འདུག་བ། སྐུ་འདི་གོང་ཆེན་པོ་རེད་ད་ཟེར། སྐུ་འདི་རྙིང་པོ་རེད། རྙིང་པ་རེད། གོང་ཞེ་པོ་ཅིག་རེད་ཟེར་གྱི་ཟེར་བ་ཡོང་གི་འདུག་ཉེས་པ་ཆེན་པོ་ཞེ་པོ་བསགས་ཀྱི་ཡོད་རེད། འོ་སྐུ་དེ་ད་གསར་པ་རེད་ཡ། དེ་ད་གོང་ག་ཡེ་མ་རེད། དེ་སྐུ་རྙིང་པ་རེད་ད། གོང་ཆེན་པོ་ཞེ་པོ་རེད་ད་ཟེར། དེ་འདྲའི་འདུག་ད། དེ་འདྲའི་འདུག་ཁ་ཤས་དེ་འདྲ། ང་ལ་དེ་འདྲ་མང་པོ་ཐུག་མྱོང་། སྐུ་དེ་འདྲའི་ཁ་ཤས་ཀྱི་དེ་འདྲ་བ་དང་སྐུ་དེ་འདྲའི་ཕུལ་མཁན་དེ་འདྲ་འདུག་བ། སྐུ་རྒྱུན་དེ་འདྲ་ཕུལ་ཡོང་དུས་ད་ང་ག་ས་ག་ལ་འགྲོ་དེ་རེད་བ། ད་ག་ས་ག་འགྲོ་དེ་མཚམས་མཚམས་ཁ་ཤས་ཀྱི་སྐུ་དེ་འདྲ་ཕུལ་ཡོང་དུས་ཕུལ་བ་ད་ཡག་པོ་རེད། སྐུ་དེ་ད་དེ་རྙིང་པ་ཡིན་གོང་ཞེ་པོ་ཅིག་ཡིན་མདོག་མདོག་འདྲ་བ་བྱས། གོང་ཆེན་པོ་ཞེ་པོ་ཅིག་རེད་ཟེར། དེ་གོང་ཆེན་པོ་ཞེ་པོ་ཅིག་རེད་དེ། ད་ང་བསམ་གི་འདུག་ཨ་ཀ་ད་དེ་ཕུལ་ནས་བསོད་ནམས་བསགས་ཡ་ཆེད་དུ་ཁོ་རང་དད་པ་ཅིག་ཕུལ་ཡོད་ཀྱི་རེད། གོང་ཆེན་པོ་ཞེ་པོ་ཅིག་རེད་ཟེར། དེ་ག་ནས་ཡིན་ན་ངས་ཉོ་དགོས་ཀྱི་ཡོད་ན་ག་རེ་ཡིན་བསམ། ཉེས་པ་ཆེན་པོ་ཞེ་པོ་བསགས་ཀྱི་ཡོད། སྐུ་ལ་ཡག་ཐོག་ག་སངས་རྒྱས་ཀྱི་སྐུ་ལ་གོང་ཆེ་བའི་རྒྱབ་ནས་ག་འདྲ་ཟེར་ཡོད་རེད་ད། དཔེ་རེད་བ་ད། སངས་རྒྱས་ཀྱི་སྐུ་ལ་ཡག་བཙོག་བྱས་འདི་སྐུ་རྙིང་པ་རེད་ཟེར། དེ་ནས་ཞེ་པོ་ཅིག་བཙགས་བྱས་གསར་པ་རེད་ཟེར་མར་གཡུག་རྙིང་པ་རེད་ཟེར་ཡར་ལེན། ད་མི་སྲིད་པ་རེད། ཐང་ག་ཡིན་ན་ད་ག་རེད། ཐང་ག་དེ་རྙིང་པ་རེད་ཟེར་ཅིག་རྩ་ཆེན་པོ་ཅིག་གང་དེ་ཡར་ཅིག་ཐང་ག་དེ་གསར་པ་དེ་འདྲ་རེད། དེ་ད་ཁོ་ཚོ་བྲིས་བཞག་གི་རེད་ཟེར་ཅིག་མར་མི་གི་མ་བཤད། གཞན་དག་ཅིག་ལ་རྔན་པ་སྤྲད་ཡ་བྱུང་ན་ཡག་པོ་ཡོད་རེད་ཟེར་དེ་འདྲ་འདུག་བ། མི་སྲིད་པའི་དཔེ་འདྲ་རེད་བསམ་གི་འདུག་ངས། དེ་ཡིན་ན་སངས་རྒྱས་ལ་དེ་ནི་གོང་ཚད་རྒྱག་ཡོང་རོགས་ད། འདི་ཉེས་པ་ཆེན་པོ་ཞིག་རྒྱུ་དངོས་ཀྱི་འདུ་ཤེས་མ་བཞག་གསུངས་འདུག་དཔེ་ཆ་ནང་ལ་ཡང་རྒྱུ་དངོས་པོའི་འདུ་ཤེས་མ་བཞག་དཀོན་མཆོག་ལ་དེ་ནི་རྒྱུ་དངོས་པོའི་འདུ་ཤེས་མ་བཞག་གསུངས་འདུག་ད་འོ་ད་དཔེ་ཆ་དོན་གོ་ཡོད་ཀྱང་ལམ་རིམ་ཆེན་མོ་ནང་ལ་ཞིབ་པོ་གསུངས་ཡོད་རེད། ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་ཡག་པོ་ཅིག་རྣམ་གྲོལ་ལག་བཅངས་དེ་ཡིན་གཅིག་མིན་གཉིས་སྐོར་བཞག་འོ་ཀྱང་སུ་དང་སུ་ཡིན་ན་དེ་མེད་ན་མི་འགྲིག་ཡ་ཅིག་རེད། མེད་ན་མི་འགྲིག་ཡ་ཅིག་དེ་ཀློག་དགོས་རེད། སོ་སོ་སྐྱིད་པོ་བྱུང་ན་ཀློག་དགོས་རེད། སྡུག་པོ་བྱུང་ན་དེ་ཀློག་དགོས་རེད། དེ་བྱས་ན་སོ་སོ་ལ་དེ་དངོས་གནས་དྲང་གནས་ཡོད་པའི་སེམས་གསོ་བྱེད་མཁན་སྐྱོབ་མཁན། སྡུག་ན་དེ་ནས་སྡུག་རོགས་བྱེད་མཁན། དགའ་ན་དེ་ནས་སོ་སོ་སྐྱིད་རོགས་བྱེད་མཁན་ད་དེ་འདྲའི་ཧ་ལས་པ་དེ་འདྲ་འདུག་བ། བསམ་གྱིས་མི་ཁྱབ་པ་ཡོད་རེད། དེ་གཅིག་པོ་གི་ད་འགྲིག་ས་ཡོད་པ་འགྲིག་བསྡད་པའི་བཟོ་འདྲ་ཞིག་ཡོད་རེད། ང་ཚོ་ཉམས་ལེན་དེ་གཅིག་པོ་ཁེལ་ནས་དེ་ནས་བྲག་ཕུག་ནང་ལ་བསྡད་བཞག་ན་ཡང་ད། ཁྱོད་ད་འགྲིག་དེ་ཉིད་ཚོར་ཁ་ཁ་ཅིག་འགྲོ་བའི་སྲོལ་ཆེ་བ། འོ་དེ་ཡིན་ཙང་དེ་ཚོ་མ་ཀློག་གི་ཡིན་ན་གསལ་པོ་ཞེ་པོ་ཡོད་རེད། དེ་འདི་བསླབ་བྱ་དེ་ཚོ་ཚུར་ལེན་ཨ་ཁ་ད་དེ་ངས་ནས་ངས་འདི་འདྲ་འདི་འདྲ་བྱས་འདུག་བ། ད་ད་རེས་ཡིན་ན་ངས་དེ་ཚོ་གང་ག་པ་གདོང་གི་ཡིན་ད་བསམ་པ་བྱས་ནས་འདི་འདྲའི་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནས་དེ་ནས་རེད་བ། ད་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོང་གི་ཡོད་རེད། འཚེ་ཞིང་གནོད་པའི་སེམས་དང་བྲལ། དགེ་འདུན་ལ་ཡང་དག་འགྲོ། མུ་སྟེགས་ཅན་རྣམས་ཞེས་གསུངས་པ་ལྟར། སེམས་ཅན་ལ་གནོད་འཚེ་སྤོང་བ་དང་འདུལ་བ། མུ་སྟེགས་ཅན་དང་མི་འགྲོགས་པ་གསུམ་མོ། དེ་ལ་དང་པོ་ནི་འཇིག་རྟེན་པའི་ལྷ་དྲག་པོ་དང་ཁྱབ་འཇུག་སོགས་ལའང་ཕུགས་ཀྱི་སྐྱབས་སུ་མི་འཛིན་ན། ཡི་དྭགས་སུ་གྱུར་པའི་གཞི་བདག་དང་ཀླུ་ལ་ལྟ་ཅི་སྨོས། ད་ དེ་ང་རང་ཚོ་ད་དེ་འདྲ་ད་ཡོང་གི་མ་རེད། ད་ང་བླ་མ་བསམ་གྱིས་མི་ཁྱབ་པའི་དམ་པ་མང་པོ་འདི་ནས་ཆོས་ཞུས། འོ་ད་ལམ་གྱི་ཉམས་ལེན་བྱེད་དགོས་རེད། ད་སྐྱབས་དང་སྐྱབས་མ་ཡིན་པ་ང་ཚོ་ངོ་ཤེས་ཀྱི་རེད་བ། འོ་དེ་ཡང་འདི་ནི་སྐྱབས་གསུམ་ལ་འདི་ནི་ཡིད་མ་ཆེས་ནས། དེ་དག་ལ་བློ་འགེལ་ན་མི་རུང་བ་ཡིན་གྱི། འདི་ནི་དེ་དག་ལ་འཕྲལ་གྱི་ཆོས་ལྡན་གྱི་བྱ་བ་འགའ་ཞིག་གིས་འདི་ནི་གྲོགས་བཅོལ་བ་མི་རུང་བ་མེད་ནོ་ཟེར་དུས། ད་ང་རང་ཚོ་ཀླུ་དང་ས་བདག་དང་ཡོད་དང་། ཀླུ་དང་ས་བདག་ལ་སོགས་པ་དང་འདི་ནི་འཇིག་རྟེན་པའི་ཟེར་བ་རེད། འཇིག་རྟེན་པའི་འདི་ནི་ཀླུ་དང་ས་བདག་དང་འདི་ནི་འདི་འདྲ་ཡོད་རེད། ཤིང་གི་ལྷ་ཟེར་རོ། རྡོ་གི་ལྷ་ཟེར་རོ། འདི་ཚོ་རེད། ང་རང་ཚོ་སྐྱབས་བྱ་ཡ་ཡོད་མ་རེད། ཕྱི་མ་ཕན་ཆད་ཀྱི་དོན་དག་ཁོ་རང་ཚོ་གིས་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་འདི་སྒྲུབ་མི་ཐུབ་པ་ཅིག་ལ་ང་ཚོ་སྐྱབས་བྱ་ས་ཡོད། ཁོ་སྐྱབས་ཡུལ་རེད་ཡོད་མ་རེད། ཡིན་ན་ཡང་འཕྲལ་སེལ་གྱི་ཅིག་སོ་སོའི་དོན་དག་རེ་སྒྲུབ་ཡ་དྲག་པོ་ལ་ཅིག་ང་རང་ཚོ་འདི་རེ་ལྟོས་བྱས་ནས་ཁྱོད་ང་ལ་གྲོགས་ཅིག་བྱེད་རོགས་ཅིག་བྱེད་རོགས་བྱེད་ཨ་ཟེར་ཏེ་གནས་སྐབས་གནས་སྐབས་ལ་གྲོགས་བཅོལ་ཡ་དེ་མི་འགྲིག་པ་མེད། མི་འགྲིག་པ་མེད། ཡིན་ན་ཡང་དཀོན་མཆོག་གསུམ་ཡོད་ཡོད་སྒང་ནས་འདི་དུས་ཚོད་ལ་ཧ་ལས་ལས་འོན་ཐོག་ཐོག་བྱེད་དགོས་ཡ་ག་གི་ཅིག་མི་འདུག་ཨ། དེ་ཚོ་ཡིན་ན་ག་རེ་རེད་ཟེར་ན་ང་རང་ཚོ་དང་གཅིག་པ་རེད། ཉོན་མོངས་དུག་གསུམ་ཡོད་མཁན། ཁོང་ཁྲོ་ཡོད་མཁན། ཕྲག་དོག་ཡོད་མཁན། འགྲན་སེམས་ཡོད་མཁན་རྐྱང་རྐྱང་རེད། ཁོ་ལ་ཡག་པོ་ཅིག་བྱེད་ཡོང་དུས་ག་ནས་འཕྲལ་སེལ་ལ་ཁོ་ལ་ཕན་ཅིག་ཐོགས་ཡོང་གི་རེད། འོ་དེ་ཁོ་ལ་ཡག་པོ་ཅིག་མ་བྱས་པའི་གནས་སྐབས་ཅིག་འདི་ནི་ཁོས་ཚུར་གནོད་ཡས་དེ་འདྲ་ཡོང་རེད། འོ་ད་དེ་ལ་དཔེ་ཆ་ནང་ལ་མང་པོ་ཡོད་རེད། ཇི་ལྟར་འཇིག་རྟེན་པའི་དེ་ལ་ཀླུ་དང་བཙན་ལ་སོགས་པ་དེ་ཚོ་སོ་སོ་དགོངས་པ་ཞིབ་པོ་བྱས་ན་བྱེད་དགོས་ཡག་གི་མ་རེད། ང་རང་ཚོ་ཆོས་བྱེད་མཁན་ཚོ་འདི་དེ་ལ་གཟབ་གཟབ་བྱེད་དགོས་རེད། འོ་དེ་ནས་ཡིན་ཏེ་གསུམ་པ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འདི་ལྟ་སྟེ་འདི་གསུངས་འདུག་བ། འདི་གཉིས་པ་ནི་འདི་དང་། དེ་ངས་འདི་ལྟ་སྟེ་དཔེ་ཆ་དུ་ཡོད་པ་དེ་ཞུས་པ་ཡིན་ན། འཇིག་རྟེན་པའི་ལྷ་དྲག་པོ་དང་ཁྱབ་འཇུག་སོགས་ལའང་ཕུགས་ཀྱི་སྐྱབས་སུ་མི་འཛིན་ན་ཟེར། ད་ཡི་དྭགས་སུ་གྱུར་པའི་གཞི་བདག་དང་ཅིའི་ཕྱིར། ཀླུ་ལ་ལྟ་ཅི་སྨོས་གསུངས་འདུག་པ་དེ་གཞི་བདག་ཟེར་དུས་ད་ང་རང་ཚོ་ས་བདག་དང་ཡུལ་བདག་དང་རིའི་བདག་པོ་དང་ཤིང་གི་བདག་པོ་དེ་ཚོ་རེད། ཨ་ནི་ཀླུ་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་སྐྱབས་སུ་འཛིན་མ་དེ་ཚོ་སྐྱབས་འགྲོ་ཡུལ་ལ་བཞག་ཡ་ཡོད་མ་རེད། དེ་ཡང་སྐྱབས་གསུམ་ལ་ཡིད་མ་ཆེས་ནས་དེ་དག་ལ་བློ་འགེལ་ན་མི་རུང་བ་ཡིན་གྱི། སྐྱབས་གསུམ་ལ་ཡིད་མ་ཆེས་ཟེར་དཀོན་མཆོག་གསུམ་ཡོད་ཡོད་པའི་སྒང་ན་དཀོན་མཆོག་གསུམ་ལ་ཡིད་མ་ཆེས་པ་བྱས་ཡང་ཅིག་ཀླུ་དང་ས་བདག་དང་བཙན་ལ་སོགས་པ་དེ་ཚོ་ལ་བློ་གཏད་ནས་བྱས་དེ་ན་དེ་ནི་མི་རུང་བ་ཡིན་གྱི་ཟེར། ཡང་དེ་དག་ལ་འཕྲལ་གྱི་ཟེར་དུས་གནས་སྐབས་ཀྱི་ཆོས་ལྡན་གྱི་བྱ་བ་འགའ་ཞིག་ཟེར་དུས་གནས་སྐབས་དེ་སོ་སོའི་བི་གའི་ད་ཆོས་བྱེད་ཡ་ལ་བར་ཆད་འདྲ་པོ་དང་དེ་འདྲ་ཡོད་བསྡད་པ་ཡིན་ན་དེ་ཚོ་ཟློག་ཡའི་ཆེད་དུ་ཡང་ཁོ་ཚོ་ལ་བི་གའི་ཅིག་ཆོས་ནས་ཁ་སོ་ལ་བི་གའི་འོ་ད་འཕྲལ་སེལ་གྱི་དེ་ནི་གྲོགས་བཅོལ་བས་ན་མི་རུང་བ་མེད་ཟེར་ཏེ། འཕྲལ་སེལ་གྱི་གྲོགས་བཅོལ་ན་འགྲིག་གི་རེད། དཔེར་ན་སྦྱིན་བདག་ལ་འཚོ་བའི་གྲོགས་བཅོལ་བ་དང་ཟེར། སྦྱིན་བདག་ལ་གྲོགས་སྨན་པ་ལ་ནད་གསོ་བའི་རེ་ལྟོས་བྱ་བ་བཞིན་དུ་རེད། དཔེར་ན་སྦྱིན་བདག་ལ་སོ་སོའི་ཆོས་ཉམས་ལེན་བྱེད་པའི་ཁ་ཐུག་ལ་དཔལ་འབྱོར་འདྲ་བོ་དང་མཐུན་རྐྱེན་ཧ་ཅང་གི་བའི་བཀྲེན་པ་ཆགས་ནས་བའི་ཡིན་པའི་ཁ་ཐུག་ལ་ཡང་སྦྱིན་བདག་ལ་འདི་འདྲའི་འཚལ་ནས་འདི་ང་ལ་རོགས་ཅིག་བྱེད་རོགས་བྱས་ད་ངའི་བའི་འཚོ་བ་དཀོན་པོ་ཞེ་པོ་ཅིག་བྱས་ཟེར་ན་སྦྱིན་བདག་ལ་གྲོགས་བཅོལ་བ་རེད་བ། སྦྱིན་བདག་གི་འཚོ་བ་རུ་བའི་འདི་བྱས་ནས་ཨོ་དེ་སོ་སོའི་འཚོ་བ་མགོན་པོ་ཆགས་ཀྱི་ཡོད་རེད་བ། དེ་ནི་སྦྱིན་བདག་དེ་ལ་ཡང་འཕྲལ་སེལ་གྱི་ང་རང་ཚོ་གྲོགས་བཅོལ་བ་རེད་མ་གཏོགས་འདི་མི་ཚེ་གཅིག་པུ་སྦྱིན་བདག་དེ་ལ་བའི་སྐྱབས་སུ་འགྲོ་དེ་མ་རེད་བ། ད་ནང་བཞིན་སྨན་པ་དང་ང་རང་ཚོ་སྨན་པ་བསྟེན་དུས་སྒང་ན་སྐབས་གཅིག་དེ་ལ་ཡང་ཨ་ནི་ནད་དྲག་ཡའི་ཆེད་དུ་སྨན་པ་གཅིག་བསྟེན་གྱི་ཡོད་རེད། ནད་དྲག་ཚར་སོང་ན་སྨན་པ་དེ་གཡུག་བཞག་རེད། དེ་སྨན་པ་ལ་མིག་སྐོར་ལྟ་གི་མ་རེད་བ། དེ་ཨོ་དེ་སོ་རེད་པ་ཅི་རེད། རེད་དེ་བྱ་བ་དེ་གཅིག་པ་རེད་ཟེར། གཉིས་པ་དེ་དེ་ནི་མི་དང་དུད་འགྲོ་སོགས་ལ་ཡང་སྡིག་པ་བྱེད་པ་ཡང་ཁོ་རང་འཇུག་པ་ན་ལྷུང་བ་ལ་མི་འཐད་པ་བཞིན་དུ་དགེ་བ་ལ་སོགས་པ་བསམ་པ་དང་སྦྱོར་བས་ནི་གནོད་འཚེ་སྤོང་བའོ་ཟེར། ད་སེམས་ཅན་ལ་གནོད་འཚེ་སྤོང་བ། སེམས་ཅན་སུ་དང་སུ་ཡིན་ན་ད་གནོད་མ་བགྱིས་པ་ཞིག་ད་ཕན་མ་ཐོགས་པ་གནོད་མ་བགྱིས་ཟེར་དེ་ཡིན་པ་རེད། ད་གསུམ་པ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཡིད་མི་ཆེས་ཤིང་སྐུར་བ་བྱེད་པ་རྣམས་དང་མཐུན་པ་མི་བྱེད་པའོ། འོ་ད་འདི་ནི་བསྙེན་པ་ལ་གསུམ་ལས་སངས་རྒྱས་ཆོས་དགེ་འདུན་གྱི་རྟེན་ལ་བསླབ་ཚུལ། དང་པོ་ལ་ཡང་སངས་རྒྱས་ཀྱི་རྟེན་ལ་བསླབ་ཚུལ་དངོས་ནི། སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས་པ་ལེགས་ཉེས་ཅི་འདྲ་བ། ད་འདི་ནི་ཐོན་གྱི་འདུག་བ། ངས་ད་ལྟ་ཞུས་དེ་ཡ་དེ་ཚང་མ་འདི་ཐོན་ཡོང་གི་འདུག་བ། སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས་པ་འདི་ལེགས་ཉེས་ཅི་འདྲ་ཞིག་ལ་དཔྱད་མི་བལྟ་ཞིང་འོ་བརྒྱལ་ས་མི་བྱ་ཟེར་བ་དེ་གི་གོ་དགོས་རེད། སངས་རྒྱས་ཀྱི་སྐུ་གཟུགས་དེ་ནི་རི་མོ་བྲིས་པ་ཚུན་ཆད་ལ་ཡང་འདི་ལེགས་པོ་འདུག་འདི་སྡུག་ཅག་འདུག་ཟེར་ལེགས་ཉེས་ཀྱི་དཔྱད་པ་མི་བྱེད་པ་བྱས་ནས་འདི་ནི་གུས་ཞབས་བྱེད་དགོས་རེད། འོ་ད་དེ་འོ་བརྒྱལ་ས་མི་བྱ། འོ་བརྒྱལ་ས་ཟེར་དུས་ག་ནི་ས་དྲན་པ་དང་ཨ་ནི་འདི་འདྲ་ལ་ཡང་གང་བྱུང་མང་བྱུང་འདི་འདྲ་ལ་བཞག་རྒྱུ་ཡོད་མ་རེད་སྐུ་དེ། འོ་དེ་དང་། ད་སོ་སོས་སོ་སོ་གིས་གདམ་དགོས་རེད་མ་གཏོགས་མི་གིས་ཅིག་བྱས་ཟེར་དུས་དེ་རྒྱུ་མཚན་དེ་ཁེལ་ཡོང་རྒྱུ་ཡོད་མ་རེད། རྒྱུ་མཚན་དེ་བསམ་ཡོང་རྒྱུ་མ་རེད། དེ་འདྲ་བྱས་ན་ག་འདྲ་ཡོང་དགོས་རེད་ད། ཡ་ཚོང་ཁང་གང་ག་སྐུ་གང་རེད་བྱས་ལམ་ཁ་གང་ག་སྐུ་རེད་བྱས་ག་ནས་འགྲོ་དགོས་རེད། ག་འདྲ་བྱེད་དགོས་ཟེར་ད་དེ་དེ་ལོགས་ཀ་རེད། དེ་ཡང་ཁོ་རང་ཁོ་རང་ཁོ་རང་ལོགས་ཀ་རེད། སོ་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 ཡིན། ད་ལྟ་བྱས་དེ་ཡ་དེ་ཚང་མ་ལ་སོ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 ་གི་བསླབ་བྱ་རེད། སོ་སོ་གི་བསླབ་བྱ། འོ་དེ་འདྲ་ཡིན་པ་ཡིན་ཙང་འོ་རྒྱལ་ས་མི་བཞག་ལྟག་མ་མི་འཇོག་ལྟག་མ་མི་འཇོག་ཟེར་དུས་དེ་བ་རེད། ལྟག་མ་ཟེར་ཡ་མཁྱེན་གྱི་རེད་པ་ཚང་མ་ལོག་གི་དེ། ལྟག་མ་ཟེར་ཡ་དེ་ད་ལོ་གཞོན་པ་ཚོ་གི་མ་མཁྱེན་ན་ལྟག་མ་ཟེར་ཡ་དེ་ང་རང་ཚོ་བུ་ལོན་ཞིག་བླངས། སོ་སོ་ད་བུ་ལོན་ཞིག་བླངས་ནས་བསྡད་བཞག་འགྲོ་བ་ཡིན་ན་འདྲ། ད་ག་ལ་ཡིན་ན་ནོར་གྱི་བུ་ལོན་བླངས། དེའི་གི་ཚབ་དེ་ལ་བུ་ལོན་ཕར་མ་སོད་པའི་ཚབ་དེ་ལ་ཨ་ནི་སྐུ་འདྲ་ཅིག་བཞག་སྐུ་དེ་ཏོག་ཙམ་གོང་ཆེན་པོ་རེད། ཁྱེད་ཉར་རོགས་གྱིས། གལ་སྲིད་བུ་ལོན་དེ་སོད་མ་སོང་ན་སྐུ་དེ་ཁྱེད་རང་གིས་གོང་ཆེན་པོ་བཙོང་ཆོག་རེད། དེ་ང་བུ་ལོན་དེ་སེལ་ཐུབ་ཡ་བྱུང་སོང་ན་ཨ་ནི་བུ་ལོན་དེ་སེལ་ཨ་ནི་སྐུ་དེ་ཚུར་ལེན་གྱི་ཡིན་ཟེར་ནས་སྐུ་ལྟག་མ་བཞག་དཔེ་ཆ་ལྟག་མ་བཞག་ཨོ་དེ་འདྲས་བྱས་པ་ཡིན་ན་དེ་ནི་དཔེ་ཆ་དང་སྐུ་དེ་ཚོ་ལ་སངས་རྒྱས་ཀྱི་སྐུ་དང་ཆོས་དེ་ཚོ་ལ་དེ་ནི་རྒྱུ་དངོས་པོའི་འདུ་ཤེས་བཞག་པ་རེད་པ། ད་ཉེས་པ་བསམ་གྱིས་མི་ཁྱབ་པ་ཡོད་ཟེར་ཉེས་པ། འོ་དེ་ནས་སྤྱོད་པ་སུ་མི་གུས་པ་དང་བརྙས་ཐབས་སྤངས་ཏེ་སྟོན་པ་ལྟར་སྐུ་ཡི་ཞིང་དུ་བཟུང་སྟེ། སྐུ་ཡི་ཞིང་དུ་བཟུང་སྟེ་ཟེར་ཚོགས་ད་འོ་རེད། སྐུ་ཡི་ཞིང་དུ་བཤེས་སྤྲིང་ལས་ཇི་ལྟར་བདེ་གཤེགས་འདི་དུ་ད་ལུང་དེ་རེད། བདེ་གཤེགས་ཇི་ལྟར་བདེ་གཤེགས་སྐུ་གཟུགས་བཤིག་ནས་ཀྱང་། དགྱེས་པ་ཅི་འདྲ་བྱུང་ཡང་མཁས་པས་མཆོད། དགྱེས་པ་ཅི་འདྲ་བྱུང་ཡང་སྐུ་དེ་བས་ག་འདྲས་བྱུང་བ་ཡིན་ན་ཡང་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་མཆོད་པ་ཕུལ་ཡག་གི་ཡུལ་དུ་བཞག་དགོས། ཞེས་གསུངས་སོ། བསྙེན་པ་མ་གུས་པའི་རྣམ་སྨིན་མངོན་གྱུར་ནས་སྦས་ནས་ལུང་རྣམ་འབྱེད་ལས། དེ་ནས་གཤེན་པོའི་སྲས་ཀྱིས་སློབ་པ་དང་མི་སློབ་པའི་དགེ་འདུན་རྣམས་ལ་བླ་མའི་མགོ་ཅན་ཁྱོད་ཀྱིས་ཆོས་བཟང་ཆོས་མ་ཡིན་ཅི་ཤེས་ཞེས་པ་ལ་སོགས་པའི་ངེས་མེད་མི་འདྲ་བ་18་བྱས་པའི་མགོ་བརྙན་མི་འདྲ་བ་18་ཡོད་པའི་ཆུ་སྲིན་ཉ་ཡི་རིགས་སུ་སྐྱེས་ཏེ། སྟོན་པ་འོད་སྲུང་གི་དུས་ན་ཤ་ཡི་རྒྱལ་པོའི་བར་དུད་འགྲོར་བསྡད་པ་གསུངས་པ་དང་། ལུང་ཕྲན་ཚེགས་མེད་ནས་ཚངས་པ་གང་ཅིའི་མྱ་ངན་ལས་འདས་པའི་ཕྱིར་སྐྱོབ་པ་མཛད་ལྡན་གྱི་མཆོད་རྟེན་ཆེན་པོ་ཞིག་བྱེད་དུ་བཅུག་པ་ན་བླ་མའི་ཞལ་གྱིས་དེ་ལྟ་བུའི་མཆོད་རྟེན་ཆེན་པོ་འདི་ནམ་ཟིན་པར་འགྱུར་མི་ཤེས་སོ་ཞེས་ལན་གཉིས་བྱས་པས་ན་ཕྱིས་ལེགས་པར་ངོས་ཟིན་པ་ན་འགྱོད་དེ་གླ་རྔན་གྱི་གསེར་གྱི་དྲིལ་བུ་བྱེད་དུ་བཅུག་སྟེ་མཆོད་རྟེན་ལ་བཏགས་པས། མདོག་ངན་ཞིང་སྤུན་ཏེ་ལུས་ཆུང་ལ་སྐད་སྙན་པས་སྙན་པ་བཟང་ལྡན་དུ་གྱུར་པ་གསུངས་པས། སྐུ་གཟུགས་ལ་འདི་ནི་འདི་འདྲའོ་ཞེས་མི་སྨྲ་ཞིང་སྐུ་གཟུགས་རྒྱུ་བཟང་པོ་དང་ཆེན་པོ་གྲུབ་པ་ལ་ཆགས་པ་དང་དེ་ལས་ལྡོག་པའི་ཁ་ཏོན་ལ་སོགས་བྱ་མི་རུང་ངོ་གསུངས་བྱ། འོ་ད་དེ་ནས་འདི་མཁྱེན་དགོས་ཡ་གཅིག་ལ་འདི་གསུངས་འདུག་ཨ། གཤེན་པོ་སེར་སྐྱ་ཟེར་མཁན་དེ། དེ་ནས་ཀྱི་ལོ་རྒྱུས་ད་བསྡུས་དོན་འདྲ་པོ་ཞུས་པ་ཡིན་ན། སློབ་པ་དང་མི་སློབ་པའི་དགེ་འདུན་རྣམས་ལ་ཟེར། ད་གཤེན་པོ་སེར་སྐྱ་ཟེར་མཁན་དེ་གི་དགེ་འདུན་ལ་ངེས་མེད་བྱས་པ་ཡིན་པ། འདི་ཡི་ལོ་རྒྱུས་ད་རྒྱུན་རིང་པོ་བྲིས་ཡོད་ལ་ཡིན་ན་ཡང་འདི་ན་ནི་དུམ་བདེ་པོ་གསུངས་འདུག་བ། འདི་ནི་དགེ་འདུན་ལ་བརྙས་སྨོད་བྱས་ནས་ག་རེ་བརྙས་སྨོད་བྱས་ཡོད་རེད་ཟེར་ན་དགེ་འདུན་ལ་ཁ་བཏང་། ཚོགས་གཏམ་བཏང་ནས་གླང་པོ་ཆེའི་མགོ་ཅན་ཟེར། སྟག་གི་མགོ་ཅན་ཟེར། ཨ་ནི་ད་འོ་ད་འདི་ནི་རྟ་ཡི་མགོ་ཅན་དང་བོང་གུའི་མགོ་ཅན་ཟེར་བ་དེ་འདྲ་གི་མིང་བཏགས་དགེ་འདུན་ལ་བརྙས་སྨོད་བྱས་འདི་འདྲ་བྱས་པ་རེད། ད་དཔེར་ན་དཔེ་ལ་བཞག་ན་གླང་པོ་ཆེའི་མགོ་འདྲ་པོ་ལ་ཁྱོད་ག་རེ་ཤེས་ཀྱི་ཡོད་ཟེར། ཁྱོད་ག་རེ་ཤེས་ཀྱི་ཡོད་ཟེར་བྱས་ནས་ཨ་ནི་ཚོགས་གཏམ་བཏང་ནས་ད་འདུག་བྱས་པ་རེད། དེ་གི་དེ་ནི་ངེས་མེད་བྱས་ནས་ད་ག་རེ་ཡོད་ཟེར་ན་སྐྱེ་བ་རྗེས་མ་དེ་ལ་ཁོ་རང་ལ་མགོ་མི་འདྲ་བ་18་ཡོད་བསྡད་པ་གི་ད་དུད་འགྲོ་གི་མགོ་མི་འདྲ་བ་18་ཡོད་བསྡད་པའི་གི་ལུས་ཅན་ཉ་དེ་འདྲ་ཅིག་ཉ་མི། དེ་ནི་མི་ཡི་སྐད་མ་ཕྱིན་མཁན། མི་སྐད་རྒྱབ་བསྡད་མཁན། མགོ་ལ་ཡང་དེ་ནི་སྟག་ཡི་མགོ་དང་གླང་པོ་ཆེའི་མགོ་དང་ཆུ་སྲིན་ཡི་མགོ་ལ་སོགས་པ་ད་མགོ་18་ཡོད་བསྡད་པ་ཞིག་སྐྱེ་བ་ཅིག་བླངས་ཡོད་རེད། འོ་དེ། སྟོན་པ་འོད་སྲུང་གི་དུས་ནས་ཡིན་ཟེར་དུས་དེ་ནས་སྟོན་པ་འོད་སྲུང་གི་དུས་ནས་ཤཱཀྱའི་རྒྱལ་པོའི་བར་དུ་དུད་འགྲོར་བསྡད་པ། དེ་ནས་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་འདི་བར་དུ་ལ་དུད་འགྲོ་རྐྱང་རྐྱང་ལ་ཁོ་དེ་ནས་སྐྱེ་བ་དེ་ལ་བསྡད་དགོས་ཡ་གི་དེ་འདྲ་གི་དེ་སྐྱེ་བ་ངན་པ་དེ་བླངས་སོང་རེད། འོ་ད་ནང་བཞིན་གྱི་ནི་སྟོན་པ་འཁོར་འདི་ནི་འཁོར་འཇིག་མྱ་ངན་ལས་འདས་པའི་དེའི་རྗེས་སུ་དེ་ནི་རྒྱལ་པོ་མཛེས་ལྡན་ཟེར་མཁན་ཅིག་ཡོད། དེ་གི་མཆོད་རྟེན་ཆེན་པོ་ཅིག་བཞེངས་ཡོད་པ་དེ་འདུག་བ། དེ་གི་མཆོད་རྟེན་ཆེན་པོ་ཞིག་བཞེངས་ཡོང་དུས་ཨ་ནི་དེ་ནང་ནས་མཆོད་རྟེན་དེ་ནི་ལས་ཀ་བྱེད་མཁན་གྱི་གླ་མི་ཡོད་རེད་བ། ད་གླ་པ་དེ་འདྲ་མི་གཅིག་གིས་འདི་ལྟ་བུའི་མཆོད་རྟེན་ཆེན་པོ་དེ་ག་དུས་ཚར་གི་རེད་ཟེར་ཁ་བཏང་པ་ཡིན་པ། ད་འདི་འདྲའི་ཆེན་པོ་ཅིག་བཞེངས་ནས་ག་དུས་ཚར་གི་རེད་ཟེར། ད་ཚར་ཡ་ཡོད་མ་རེད་ཟེར་བྱས་ནས་ཁ་བཏང་པ་ཡིན་ཙང་རྗེས་མ་མཆོད་རྟེན་འདི་བས་ཆ་ཚང་ཡག་པས་ཟིན་ནས་ད་ཡ་འདི་ནས་མཆོད་རྟེན་བཞེངས་ཟིན་པ་ནས་ཨ་ནི་ཁོ་འགྱོད་པ་བྱས་ནས་འདི་ནས་ཁོ་རང་གི་གླ་རྔན་གྱི་ཟེར་ད་གླ་ཡོད་རེད་བ། ད་གླ་གི་དེའི་ནང་ནས་གསེར་གྱི་དྲིལ་བུ་ཅིག་དང་། གསེར་གྱི་དྲིལ་བུ་དེ་མཆོད་རྟེན་ལ་བཏགས་ཅིག་ཁོ་རང་འགྱོད་པ་སྐྱེས་ནས་ད་ང་ངས་ཁ་བཏང་པ་ཡིན། མཆོད་རྟེན་ཆེན་པོ་དེ་ཚར་ཡ་ཡོད་མ་རེད་བསམ་བྱུང་། ཁ་བཏང་པ་ཡིན། ད་ཡག་གྲུབ་ནས་ཞེ་པོ་ཅིག་རེད་ཟེར། ད་ང་སྡིག་པ་བསགས་སོང་བསམ་པ་བྱས་ནས་ཁོ་འགྱོད་པ་སྐྱེས་ནས་ཨ་ནི་རེ་ནས་ཁོ་རང་གླ་གི་གླ་ཡ་གི་དེ་ནི་ག་ཚོད་ཐུབ་ཀྱི་ཡོད་ན་དེ་ནང་ནས་ ཨ་ནི་གསེར་གྱི་དྲིལ་བུ་ཆེ་ཆུང་དེ་མཆོད་རྟེན་ལ་བཏགས། ཨོ་འདུག་སེ་བྱས་པ་རེད་བྱས་པ་རེད། ད་དེ་ཡི་དགེ་བ་དེ་ནི་ལས་ཟེར་མཁན་དེ་དེ་རེད་ད། ཅི་འདྲ་བ་ཡི་ལས་བྱས་པ་དེ་འདྲ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ཡ་དེ། ལས་བྱས་པ་ཆུད་མི་ཟ་བ། ལས་བྱས་པ་ཆུད་མི་ཟ་བ་ཟེར་བ་ད། འོ་དེ། དེ་ཡིན་པ་ཡིན་ཙང་དེ་ཡི་དབང་གིས་དེ་ནི་ཁོ་སྐྱེ་བ་རྗེས་མ་དེ་ལ་ཁོ་རང་པའི་སྐྱེ་བ་དེ་མདོག་ངན་པོ་ཞེ་པོ་ཅིག་མདོག་ཧ་ཅང་ངན་པོ་ཅིག་ཆུང་ཆུང་དེ་འདྲ་ཞིག་ད། མི་ཆུང་ཏིག་ཏིག་ཟེར་བ་ཆུང་ཆུང་ཁ་ཅིག་ཅིག་མདོག་ངན་པོ་ཞེ་པོ་ཅིག་སྐྱེ་བ་བླངས་ཡིན། ཡིན་ན་ཡང་ཁོ་ལ་སྐད་ཧ་ཅང་གི་དེ་ནི་བཟང་པོ་ཅིག་སྐད་སྙན་པོ་ཞིག་མི་ཚོ་བས་དེ་ནས་ཁོ་མིག་གིས་མ་མཐོང་བའི་གནས་སྐབས་ལ་ཉན་ཡོང་དུས་སྐབས་ལ་ཧང་སང་དགོས་ཡ། མི་འགྲུལ་པ་ལམ་ཁར་འགྲོ་དགོས་ཡིན་ན་ལམ་སང་འགྲུལ་པ་བཅད་ནས་འདུག་སེ་ལངས་ནས་པས་ཡིན་གཅིག་མིན་གཉིས་ཁོ་དེ་ནས་ཐུག་སྙིང་བྲོ་པོ་དེ་འདྲ་སྐད་སྙན་པོ་ཞིག་བྱེད་ཡ་ཡོད་པ། ཨ་ནི་མི་ཁོ་མི་དེ་འདྲ་ཁོ་ཐུག་གི་ཡིན་ཟེར། དེ་ད་ཐུག་ན་འགྲིག་མ་རེད་ཟེར། ཐུག་ན་ད་ཚོད་ཀྱི་ན་འགྱོད་པ་སྐྱེ་གི་རེད་ཟེར་ཡ་དེ་རེད། ཨོ་དེ་འདྲ་ཡིན་པ། ད་འདི་ག་རེ་རེད་ཟེར་ན་ཁོ། དེ་ཁ་བཏང་ཡིན་ཙང་མཆོད་རྟེན་ཆེན་པོ་དེ་འདྲ་ཞིག་བཞེངས་ག་རེ་བྱེད་དགོས་རེད་ཟེར་མཁན་བཟོ་འདྲ་པོ་དེ་འདྲ་ཁ་བཏང་ཡིན་ཙང་མདོག་ངན་པོ་ལ་ཆགས་སོང་རེད། དེ་ནི་གསེར་གྱི་དྲིལ་བུ་ཅིག་དང་མཆོད་རྟེན་ལ་བཏགས་ཡིན་ཙང་དེ་ཡི་གི་འབྲས་བུ་དེ་གས་ནི་ཁོ་རང་སྐད་སྙན་པོ་ཆགས་ཡོད། ད་སྐད་སྙན་པོ་དེ་གས་ཁོ་རང་དོན་དག་འགྲུབ་ཀྱི་ཡོད་རེད། ད་འདི་ད་ལྟ། རྒྱུ་ཟེར་མཁན་དེ་ལས་ཟེར་མཁན་དེ་སོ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 ་བསགས་ཡོང་དུས་ག་ནས་འབྲས་བུ་དེ་སོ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 ་སྨིན་ཡོང་གི་རེད་མ་གཏོགས་འབྲས་བུ་འཁྲུག་འགྲོ་གི་མི་འདུག་བ། ང་ཚོ་ད་འདི་རེད། བྱས་ཙང་ད་དཔེ་དེ་འདྲ་བྱས་བྱས་ནས་ང་རང་ཚོ་དགེ་བ་གང་བསགས་པ་དེ་གི་འབྲས་བུ་དེ་འདྲ་བྱས་བ་ད་འདི་རྒྱུ་དགེ་བ་བྱས་པ་ལས་འབྲས་བུ་སྡུག་བསྔལ་འབྱུང་གི་མ་རེད། བདེ་བ་འབྱུང་བའི་གཏན་འཁེལ་བ། རྒྱུ་མི་དགེ་བ་བསགས་པ་ལ་འབྲས་བུ་བདེ་བ་འབྱུང་གི་མ་རེད། སྡུག་བསྔལ་འབྱུང་བ་གཏན་འཁེལ་བ་ཟེར་དེ་འོ་ད་དེ་ཚོ་ལ་བརྟེན་ནས་ཨ་ནི་བསམ་དགོས་ཀྱི་ཡོད་རེད། དེ་ནས་དེ་རྒྱུ་མཚན་དེ་ལ་བརྟེན་ནས་སྐུ་གཟུགས་ལའང་འདི་ནི་འདི་འདྲའོ་ཟེར་དེ་འདྲ་མ་གསུངས། དེ་འདྲ་མ་ལབ་ཟེར་གསུངས་འདུག་ཨ། སྐུ་གཟུགས་ཟེར་དུས་སངས་རྒྱས་དང་ཆོས་དང་དགེ་འདུན་གྱི་སྐུ་གཟུགས་དེ་ཚོ་ལ་ཡང་དེ་ནས་དེ་འདྲའི་གི་དེ་ནས་ངན་སྨྲས་མ་བྱེད་ཞེས་མི་སྨྲ་ཞིང་སྐུ་གཟུགས་རྒྱུ་བཟང་པོ་དང་ཆེན་པོ་སྒྲུབ་པ་ལ་ཨ་ནི་འཕྱ་ལད་བརྒྱབ་ནས་དེ་འདྲ་མ་ཟེར། སོ་སོ་མ་དགའ་བའི་རྒྱུ་མཚན་བྱས་ནས་མིའི་ཕ་གི་ལ་ཡང་སངས་རྒྱས་ཀྱི་སྐུ་དང་འོ་ད་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའི་སྐུ་འདྲ་པོ་དང་བླ་མའི་སྐུ་འདྲ་པོ་དེ་འདྲ་བཞེངས་སོང་ན་ཨ་ནི་སོ་སོ་མ་དགའ་བའི་རྒྱུ་མཚན་འོ་ཁོ་སྐུ་ཆེན་པོ་ཞིག་བཞེངས་ཁག་ཆེ་ག་རེ་ཡོད་རེད་ཟེར་བྱས་ཡང་ཁོ་སྐུ་ཆུང་ཆུང་ཅིག་མ་གཏོགས་བཞེངས་ཐུབ་མི་འདུག་ཨ་ཟེར་ག་ཞིག་འདི་འདྲའི་ཁ་བཏང་ནས་ང་རང་ཚོ་ཁ་བཏང་ནས་བསྡད་རྒྱུ་ཁྱོན་ནས་ཡོང་མ་ད་ད། དེ་སོ་སོ་མ་དགའ་ན་ཁོས་ཡག་པོ་ཅིག་བྱས་ད་འདི་ཡག་པོ་བྱས་མི་འདུག་ཨ་ཟེར་ཡག་པོ་མེད་པར་སྒྲུབ་གང་ཐུབ་བྱེད་ཀྱི་རེད་བ། དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། མི་སྨྲ་ཞིང་སྐུ་གཟུགས་རྒྱུ་བཟང་པོ་དང་ཆེན་པོ་སྒྲུབ་པ་ལ་འཕྱ་བ་དང་དེ་ལས་ལྡོག་པའི་ཁ་དོག་སོགས་བྱ་མི་རུང་ཟེར་ཏེ་ཁ་དོག་ཟེར་ཏེ་ངས་ད་ལྟ་ཞུས་པ་དེ་རེད། དེ་འདྲའི་རྩ་ནས་བྱེད་ཐུབ་ཀྱི་ཡོད་མ་རེད། རྗེས་སུ་ཡི་རང་བྱེད་དགོས་རེད་ཟེར་ཡི་རང་བྱེད། རྣལ་འབྱོར་པ་ཆེན་པོས་ཇོ་བོ་ལ་འཇམ་དབྱངས་ཀྱི་སྐུ་ཞིག་གཟིགས་སུ་ཕུལ་ནི་ཡིན་ཟེར། རྣལ་འབྱོར་པ་ཆེན་པོ་གིས་དེ་ནི་ཇོ་བོ་ལ་དེ་ནི་འཇམ་དབྱངས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཞིག་ཕུལ་ནས་འདི་ལེགས་ཉེས་ཅི་འདྲ་ཟེར་ཞུས་པ་རེད་ཟེར་བ་རེད། འཇམ་དབྱངས་ཀྱི་སྐུ་འདི་ལེགས་ཉེས་ག་འདྲ་ཞིག་འདུག་ཟེར་ཞུས་པ་ཡིན་ཙང་ལེགས་ན་རུང་པ་འགའ་གིས་སྦྱིན་པའི་གསེར་ཞོ་བཞི་བྱིན་ནས་ལེགས་པ་ལགས་ཞུས་པས་ཟེར། འདི་ཡག་པོ་ཅིག་འདུག་ན་ངས་འདི་བླུག་གི་ཡིན་ཟེར། ད་འོ་ནས་ཇོ་བོའི་ཞལ་ནས་རྗེ་བཙུན་གྱི་སྐུ་ལ་མི་ལེགས་པ་མེད་གསུངས་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ལ་མི་ལེགས་པ་དུས་ནམ་ཡང་ཡོད་མ་རེད། ཡིན་ན་ཡང་འདི་བཟོ་མཁན་གྱི་ལྷ་བཟོ་དེ་འབྲིང་ཙམ་ཅིག་ཡོད་ད་གསུངས་བཞག་འོ་དེ་འདྲ་ལབ་ཆོག་གི་འདུག་བ། སྐུ་ལ་དེ་མི་ཉེས་པའི་རྩ་བ་ཉིད་ཡོད་མ་རེད་དེ། སྐུ་བཞེངས་མཁན་གྱི་ལྷ་བཟོ་བ་དེ་ལག་རྩལ་འབྲིང་འབྲིང་ཞིག་འདུག་གསུངས་འདུག་བ། འོ་དེ་གསུངས་ནས་སྤྱི་བོ་ལ་ཡར་བཞག་དད་པ་བྱས་པ་ཡིན་པ་རེད། ད་ང་རང་ཚོ་ཕྱིས་འབྱུང་གི་གདུལ་བྱ་རྣམས་ཀྱིས་ཉམས་སུ་བླང་དགོས་ཡག་གི་འོ་དེ་ཚོ་སྟོན་གྱི་ཡོད་རེད། དེ་ནས་བཟོ་ཟིན་པ་ཀུན་ལའང་དེ་ལྟར་མཛད་སྐད། མཉན་པ་ཆོས་ཀྱི་བསླབ་བྱ་ལ་ཉན་ནས་དངོས་དང་དེ་ནས་གོང་མ་དང་རྒྱུ་མཚན་ཚོ་དང་པོ་ནས་ཆོས་ཚིག་བཞི་པ་ཡན་ཆད་ལ་ཡང་མ་གུས་པ་སྤངས་ཤིང་གླེགས་བམ་ལྟར་འཇུག་པ་ནས་ཟུང་དུ་བྱས་པ་ཟེར། ད་དེ་ནི་གསལ་པོ་ཤོང་གསུམ་ཡོང་གི་འདུག་བ། གླེགས་བམ་ལྟར་འཇུག་པ་ཟེར་ཏེ་ད་གིན་དེ་རེད། གཏའ་མ་འཇོག་པ་ཟེར་ཏེ། དཔེ་ཆ་གཏའ་མ་བཞག་མཁན་ཡོད་རེད། དཔེ་ཆ་གཏའ་མ་བཞག་ཡ། དཔེ་ཆ་ཟུང་དུ་བྱེད་པ་ཟེར་དཔེ་ཆ་རྒྱུ་དངོས་པོ་ལ་འདུ་ཤེས་བྱས་ནས་ནི་ཕར་བཙོང་བ་འདྲ་པོ་དང་འོ་དེ་འདྲ་བྱས་པ། རང་གིས་བཙོངས་པ་དང་གཞན་ལ་བཙོང་དུ་བཅུག་པ་དང་། དེ་འདྲ་བྱས་པ། དེ་ནས་གོང་དུ་ཚུར་ལྡབ་ལོག་བྱས་ནས་དཔེ་ཆ་ཁོ་རང་བླུ་དུས་སྒོར་མོ་སྟོང་ཕྲག་གཅིག་པས་ན་ཕར་བཙོང་ནས་2000་བྱས་3000་བྱས་4000་བྱས་དེ་འདྲ་བྱས་ནས་བྱས་ཡ་རེད་པ། དེ་འདྲ་བྱས། ས་འདྲེན་པོ་ལ་དེ་ནས་འོ་བརྒྱལ་ས་བཞག་པ། འོ་དེ་ད་ག་ནང་བཞིན་གྱི་ལྷམ་དང་སྦྲགས་ཏེ་ཟེར། ལྷམ་གོག་དང་འདི་ནི་དཔེ་ཆ་མཉམ་དུ་འཁྱེར་བ་དང་ལྷམ་གོག་དང་དཔེ་ཆ་གཉིས་མཐོ་དམན་འདྲ་འདྲ་བྱས་ནས་འཁུར་ཡ་དང་། གདན་དང་དཔེ་ཆ་གཉིས་མཐོ་དམན་འདྲ་འདྲ་བྱས་ནས་འཁུར་བསྡད་ཡ། འོ་ད་དེ་ཚོ་ ཞེ་དྲག་གི་དེ་ནི་གཟབ་གཟབ་བྱེད་དགོས་རེད། བླ་མ་དང་སྦྲགས་ཏེ་བསྐོར་བ་དང་སྒོམ་ཡུལ་ཟེར་ནས་སྒོམ་ཡུལ་དེ། འདི་ནི་མི་འགྲོ་ས་ལམ་པ་དེ་ཚོ་དང་ཨ་ནི་བཙོག་ས་རེད། འདི་ཚོ་བཞག་ན་སྒོམ་ཡུལ་ཐིག་གི་རེད་བ། སོགས་སྤངས་ཏེ་ཆོས་དཀོན་མཆོག་ལྟར་གུས་པ་བྱེད་དགོས་རེད། ཨ་ནི་ཆོས་དཀོན་མཆོག་མཉན་པ་ནས་དགེ་བཤེས་སྤྱན་སྔ་བ་གསུང་རབ་གདན་དྲངས་པ་མཐོང་བ་ན་ཐལ་མོ་སྦྱར་ནས་ལྡང་ཟེར་བ། ཕྱིས་ལྡང་མ་ནུས་པ་ན་ཐལ་མོ་སྦྱོར་སྐད་ཟེར། དགེ་བཤེས་སྤྱན་སྔ་བ་ཟེར་ཡ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་སྤྱན་སྔ་བ་ཟེར་ཡིན་ཏེ། ཁོང་གིས་དེ་ནས་མི་ཡི་ཕྱི་ལོགས་ནས་དཔེ་ཆ་དེ་འདྲའི་ཆོས་པོ་ཏི་དེ་འདྲ་གདན་འདྲེན་ཞུ་མཁན་དེ་འདྲའི་གཟིགས་ཡོང་དུས་ག་ལ་ལམ་སང་ཕྱག་ཐལ་མོ་སྦྱར་ནས་ཡར་བཞེངས་ཀྱི་ཡོད་རེད། ཐག་རིང་པོ་ག་དུས་ཅིག་ནས་གདན་འདྲེན་ཞུ་མཁན་མཐོང་སོང་ན་ཡང་ཡར་བཞེངས། ཨ་ནི་གཞུག་གུ་ལ་ཡང་དགུང་ལོ་བགྲེས་པོ་བགྲེས་པོ་ཆགས་ནས་ཞབས་བཅགས་དེ་ཚོ་ལ་རེད་བ། ད་དེ་འདྲའི་སྙུང་ནས་ཡོད་དུས་ཙམ་ནས་ཡར་བཞེངས་མ་ཐུབ་ན་ལམ་སང་མི་དབུ་མར་བསྡུས་བསྡུས་བྱས་ནས་ཕྱག་ཐལ་མོ་སྦྱར་ནས་དཔེ་ཆ་གདན་འདྲེན་ཞུ་ས་དེ་ཚོ་ལ་ནི་གུས་པ་བྱེད་དགོས་ཡོད། འོ་ད་དེ་ནས་ཡིན་ཙང་དེ་གའི་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོ་ཕྱིས་འབྱུང་གི་གདུལ་བྱ་ཚོས་ཡང་ཆོས་དཀོན་མཆོག་གི་ཉམས་ལེན་བྱེད་སྟངས་དེ་དང་འདི་ལྟ་བུ་ཞིག་བྱེད་དགོས་རེད་གསུང་ཡ་གི་འོ་ད་གདམས་པ་ཡིན་པ་རེད། གདམས་པ། འོ་དེ་དེ་འདྲ་གནང་དགོས་རེད། ཕྱིས་ལྡང་མ་ནུས་པ་ན་ཐལ་མོ་སྦྱོར་སྐད། ཇོ་བོ་མངའ་རིས་སུ་བྱོན་པ་ན་སྔགས་པ་ཞིག་ཁོང་ལ་ཆོས་མི་ཉན་པ་ལ་ཡིག་མཁན་གྱི་སོ་ཏིག་གིས་དེ་ནས་ཆོས་ལ་བསྐུལ་བ་གཟིགས་ནས་ཇོ་བོས་མ་བཟོད་པར་ཨ་ཙ་མ་མི་རུང་མི་རུང་གསུངས་པས་སྔགས་པ་དེ་དད་དེ་ཆོས་ཉན་སྐད་ཟེར། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་དེ་གའི་མངའ་རིས་སུ་དེ་བ་ནས་ད་སྟོད་མངའ་རིས་དེ་བ་བཞུགས་པ་ཁ་ཐུག་ལ་ཨ་ནི་གསུང་ཆོས་གནང་བསྡད་པའི་ཁ་ཐུག་ལ་གསུང་ཆོས་ཞུ་ས་དེ་གའི་འཁྲིས་དེ་བ་ལ་སྔགས་པ་ཅིག་གིས་ཨ་ནི་ཇོ་བོ་ལ་དད་པ་མ་བྱེད་པ་བྱེད། ཆོས་མ་བྱེད་པ་བྱེད། ཁོ་ཕ་གིར་དེ་ལ་བསྡད་དེ་ཡིན་པ་འདྲ་འདུག་བ། སོ་དེ་སོ་དེ་སྔོག་ནས་སོ་ག་ལ་སོ་ཏིག་ཡོད་རེད་བ། སོ་ཏིག་དེ་གའི་མི་གའི་དཔེ་ཆ་རས་འགྱོག་དེ་ཚོ་ཕར་སྦྱར་ནས་འདུག་སེ་ཅིག་བྱུག་བྱུག་བྱས། ནི་སོ་ཏིག་བྱུག་བསྡད་དེ་ཡིན་ཙང་ཇོ་བོ་གིས་གཟིགས་དེ་ཡོད་པ་ནི་མ་གཟིགས་བསྡད་དུས་ང་ཇོ་བོ་ཐུགས་ཀྱིས་མ་བཟོད་པ་བྱས་ནས་ད་ཁོ་རང་སློབ་མ་དེ་རེད་ཡོད་མ་རེད། ཨ་ཁ་དེ་འདྲས་མི་རུང་མི་རུང་ཟེར་བྱས་ནས་དེ་ནས་གསུངས་འདུག་ཨ། གསུངས་ཡིན་ཙང་སྔགས་པ་དེ་མི་རྣམ་དཔྱོད་ཡོད་མཁན་ཅིག་ཡིན་སོང་ཙང་ལམ་སང་དེ་ནི་གཞི་ནས་ད་སློབ་མ་འདི་བསམ་གྱིས་མི་ཁྱབ་པ་ཞིག་འདུག་བསམ་ནས་ད་ག་རང་གིས་པའི་དོགས་པ་སེལ་བྱས་ནས་ཨ་ནི་ཇོ་བོ་སྐུ་མདུན་ཆོས་ཞུས་ནས་བླ་མ་བསྟེན་པ་ཡིན་པ་རེད། འོ་ད་དེ་འདྲས་ཡིན་པ་རེད། བྱས་ཙང་ད་ཁོ་དུས་ལ་བབ་པ་ཡིན་པ་རེད་བ། བདུད་ཡི་དུས་ལ་བབ་པ་ཡིན་པ་ཡིན་ཙང་ཁོ་འདི་རེད། འོ་ད་དེ་འདྲ་ཟེར་བ་རེད། མི་རུང་མི་རུང་གསུངས་པའི་སྔགས་པ་དེ་དད་དེ་ཆོས་ཉན་སྐད། ཤེས་རབ་པའི་ཞལ་ནས་རང་ཅག་ཆོས་ལ་རྩེད་མོ་ཅི་ཡང་བྱེད་པར་འདུག་སྟེ། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ཤེས་རབ་འཆལ་བའི་རྒྱུ་ཡིན། རྨོངས་པ་ད་ལྟའི་འདི་ཡིས་ཆོག་འདི་ལས་རྨོངས་པ་རྨོངས་ན་ཅི་ཐོབ་གསུངས་པ་རེད་ཅེས། བཀའ་གདམས་དགེ་བའི་བཤེས་གཉེན་ཤ་ར་བ་གིས་ཡང་ཨ་ནི་རང་ཅག་ཟེར་ཆོས་ལ་རྩེད་མོ་ཅི་ཡང་བྱེད་ཀྱི་རེད། གང་བྱུང་མང་བྱུང་བྱེད་ཀྱི་རེད། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་བྱས་ནས་ཨ་ནི་འདི་བྱས་པ་འདི་ག་རེ་རེད་ཟེར་ན། རང་རྒྱུད་ཀྱི་དེ་ནི་ཤེས་རབ་ཆོས་རབ་ཏུ་རྣམ་འབྱེད་མ་སྐྱེས་པ་མ་ཟད་ནས་ཏོག་ཙམ་ཡོད་པ་དེ་ཡང་མར་ཉམས་འགྲོ་ཡག་གི་གཞི་དེ་རེད། ཆོས་ལ་དད་པ་མ་བྱེད། གུས་པ་མ་བྱེད། ཆོས་སྨྲ་བ་ལ་ཡང་དེ་ནི་གུས་པ་མ་བྱེད། དད་པ་མ་བྱེད་ཅེས་དེ་ནི་ཤེས་རབ་འཆལ་བའི་རྒྱུ་རེད། ད་ང་རང་ཚོ་རྨོངས་པ་ད་ལྟ་ཡོད་བསྡད་པའི་གི་རྨོངས་པ་འདི་ཡིས་ཆོག་གི་འདུག་བ། འདི་ལས་རྨོངས་ན་ད་ག་རེ་བྱེད་དགོས་རེད། དེ་ལྟར་འདི་ལས་རྨོངས་པ་ཅིག་དགོས་འདུག་བས། འོ་དེ། ཞེས་གསུངས་པ། གསུམ་པ་དགེ་འདུན་གྱི་བསླབ་བྱ་ལ་སྔོན་གོང་མའི་ཚེ་ཕན་ཡོན་ལས་བྱེད་པ་ཉན་ནས་དང་པོ་ནི་དགེ་འདུན་ནམ་རབ་བྱུང་གི་རྟགས་ཙམ་མི་འཛིན་པ་ལ་ཡང་དེ་ནི་མི་ཤེས་ཤིང་མི་ཉན་པ་དང་། ཁྱེད་དང་ངེད་ཀྱི་ཚོགས་ཞེས་རིས་སུ་བཅད་ནས་དགྲར་ལྟ་བ་རྣམ་པ་ཐམས་ཅད་དུ་མི་བྱ་བར་དགེ་འདུན་དཀོན་མཆོག་ལྟར་གུས་པར་བྱས་ཏེ། བླ་བསང་བསྐུལ་བ་ལས། ཡོན་ཏན་འདོད་པ་ནང་ན་གནས་པ་ཡི། ཕ་རོལ་དག་གི་སྐྱོན་ལ་བརྟག་མི་བྱ། བདག་ནི་ཁྱད་པར་འཕགས་ཤིང་བདག་མཆོག་ཅེས། དེ་སྙམ་དུ་ནི་སེམས་ཀྱིས་མི་བྱའོ། རྒྱགས་ཏེ་བག་མེད་ཀུན་གྱི་རྩ་བ་དེ། དགེ་སློང་དམན་ལ་བརྙས་པ་ཡོང་མི་བྱ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར། འདི་ནི་བསྟན་པ་འདི་ལ་གོ་རིམ་ཡིན་གསུངས་བཞག། དགེ་འདུན་ལ་དེ་ནི་གུས་པ་བྱེད་པ་དེ་ཁ་ཐུག་དེ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་ཁ་ཐུག་ནས་ཨ་ནི་དགེ་འདུན་ལ་གུས་པ་བྱེད་དགོས་ཡ། དགེ་འདུན་ཟེར་རབ་བྱུང་གི་རྟགས་ཙམ་འཛིན་པ་ཚུན་ཆད་ལ། རབ་བྱུང་གི་ན་བཟའ་འཛིན་པ་ཚུན་ཆད་ལ་ཡང་དགེ་འདུན་ལ་དེ་ནི་ཚུན་ཆད་ལ་ཡང་བརྙས་པ་མི་བྱེད། རབ་བྱུང་གི་རྟགས་ཙམ་འཛིན་པའི་ཚུན་ཆད་མཐོང་ཡོང་དུས་དགེ་འདུན་དྲན་པ་དགོས་རེད། དགེ་འདུན་ཡང་དྲན་ནས་ཨ་ད་འདི་དགེ་འདུན་གྱི་ན་བཟའ་མཆོད་དོ་བསམ་པ་བྱས་ནས་དགེ་འདུན་ཡང་དྲན་ནས་དད་པ་བྱེད་དགོས་རེད། འོ་ད་དེའི་དགེ་འདུན་གྱི་ན་བཟའ་འཛིན་པ་དེ་ལ་རྩ་ཆེན་པོ་བྱས་ནས་དེའི་བས་དེའི་རྟགས་ཙམ་འཛིན་བསྡད་པ་དེ་ལ་ཡང་དད་པ་བྱེད་དགོས་ཡ། འོ་དེ་འདྲའི་གི་བས་དེ་འདྲའི་གི་བར་དུ་དེ་ནི་དགེ་འདུན་ལ་དད་པ་བྱས་ནས་དགེ་འདུན་ལ་དེ་ནི་བརྙས་པ་མི་མཛད་པ། ཁྱེད་དང་ངེད་ཚོ་ཞེས་ནས་དགེ་འདུན་ཡིན་ན་ཡང་ ཁྱོད་ཚོའི་རེད་ང་ཚོའི་རེད་ཟེར་སྡེ་རིས་སུ་མ་ཕྱེ་བ་བྱས། དགེ་འདུན་སྡེ་རིས་སུ་ཕྱེ་ཟེར་ཆོག་ད་སྡེ་རིས་སུ་ཕྱེ་ཟེར་བ་ད་དགེ་འདུན་གྱི་སྡེ་དབྱེ་བ་ཕྱེ་ནས་དགེ་འདུན་གྱི་སྡེ་ཕར་ཕྱོགས་དང་ཚུར་ཕྱོགས་དང་ཨ་ནི་དགེ་འདུན་གཅིག་གི་ནང་ལ་དགེ་འདུན་འདུས་ཚོགས་གཅིག་གི་ནང་ནས་དབྱེ་བ་ཕྱེ་ནས་ཁྱོད་ཚོའི་ཕྱོགས་དང་ང་ཚོའི་ཕྱོགས་ཟེར་གྱི་ན་འོ་ད་སྡེ་རིས་བཅད་སོང་ན་དེ་ནི་ཉེས་པ་ཆེན་པོ་ཞིག་ཡིན་པ་རེད། དེ་ལྟར་དགེ་འདུན་སྡེ་རིས་སུ་མ་ཆད་པ་ཅིག་བྱེད་དགོས་རེད། ད་ག་ད་དུས་རྒྱུན་ང་ཚོས་བཤད་བསྡད་ཡག་དེ་ཐུགས་མཐུན་ཁྲིམས་གཙང་ཟེར་ཏེ། ཐུགས་མཐུན་ཁྲིམས་གཙང་ཟེར་ཏེ་ད་དེ་མེད་ན་མི་རུང་བ་ཅིག་མི་རུང་བ་ཟེར་ཏེ་མི་འགྲིག་པ་ཅིག་པ་རེད་ད། དེ་འདྲའི་ཐུགས་མཐུན་ཁྲིམས་གཙང་ཅིག་མེད་ན་དགེ་འདུན་གྱི་འདུས་སྡེ་དེའི་ནང་ལ་བསླབ་པ་སློབ་གཉེར་གཞུང་བཀའ་པོད་ལྔ་རེད་པས་ཚང་མ་ལ་ཀློག་ནས་སྡོད་རྒྱུ་ཡོད་པ་དང་བས་དེ་གང་ག་དོན་དག་ཤེས་རྒྱུ་ཡོད་པ་ཞིག་བྱུང་ན་ཡང་ཧ་ལས་ཡ་ག་ག་ཅིག་ཡོད་མ་རེད། ག་ཡི་ཅིག་ཕན་གྱི་མ་རེད། བསྟན་པ་ལ་ཕན་གྱི་མ་རེད། ཆོས་དེ་འདྲ་བའི་དུག་ཏུ་སོང་བ་ནང་ལྟར་ལྷ་བདུད་དུ་བབས་པ་སོགས་ལ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དགེ་འདུན་སྡེ་འཁྲུགས་སོང་ན་དེ་ནི་བསླབ་པ་སློབ་གཉེར་བྱས་ནས་ག་རེ་ཕན་གྱི་ཡོད་རེད། ཕན་ཡག་ཅི་ཡོད་མ་རེད། ངས་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོས་ཨང་དང་པོ་དེ་དགེ་འདུན་མཐུན་པའི་བདེ་བ་དེ་ཐུབ་པ་རྣམས་ཀྱི་དཀའ་ཐུབ་སྟེ་གསུང་ཡག་དེ་དེ་རེད་ཤག་གསུང་གི་ཡོད་བསམ་གྱི་ཡོད། ཨང་གཉིས་པ་དེ་དེ་ནས་བསླབ་པ་སློབ་གཉེར་བྱས། ཨ་ནི་གཞུང་ཆེན་བཀའ་པོད་ལྔ་གཟིགས་བྱས་ནས་དེ་ཚོ་བཤད་སོང་ན་དཔེ་མི་སྲིད་པའི་སངས་རྒྱས་བསྟན་པའི་ཆ་རྐྱེན་རེད་བ། བསྟན་པ་འཛིན་ཡག་གི་ད་མེད་ན་མི་རུང་བ་ཞིག་རེད་བ། ད་ཡོན་ཏན་མེད་ན་བསྟན་པ་འཛིན་ཐུབ་ཀྱི་མ་རེད། དེ་ཡིན་ཙང་ཨང་དང་པོ་དེ་དགེ་འདུན་མཐུན་པའི་བདེ་བ་ཟེར་ཡག་དེ་དེ་ནས་དགེ་འདུན་རེད་བ་དང་། ཐུགས་མཐུན་ཟེར་ཡག་དེ་ཧ་ལས་པ་རེད་ཤག་ཐུགས་མཐུན་ཁྲིམས་གཙང་ཟེར་ཡག་དེ་མེད་ན་མི་འགྲིག་པ་རེད། ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་ཡོད་དེ་ཉིད་ཀྱི་དགེ་འདུན་སྡེ་ཅིག་ཡོད་ན་དེའི་ནང་ལོགས་ལ་བསླབ་པ་སློབ་གཉེར་འབྲིང་ཙམ་ཡོད་ན་འགྲིག་གི་རེད། ག་གལ་ཅིག་དགོས་པ། ད་ག་རང་གིས་འགྲིག་གི་རེད། བསྟན་པ་ལ་ཕན་གྱི་རེད། འགྲོ་བ་ལ་ཕན་གྱི་ཡོད་རེད། འོ་ཙང་ད་དགེ་འདུན་ལ་དགེ་འདུན་ལས་བསྟན་པའི་སྡིག་པ་ཟེར་མཁན་དེ་བཤགས་ན་ཧ་ལམ་དག་ཡ་མེད་མཁན་བཟོ་ཅིག་རེད་གསུང་གི་འདུག་བ། རྣམ་སྨིན་མ་མྱོང་བ་རྩ་བ་ཉིད་ནས་ད་མི་འགྲིག་མི་སྲིད་པའི་བསམ་བློ་ཞིག་དགེ་འདུན་ལ་བརྟེན་པའི་སྡིག་པ་དེ་གི་རྣམ་སྨིན་ཅིག་མྱོང་དགོས་རེད་ཟེར་མ་གཏོགས་མ་མྱོང་ནི་འགྲིག་གི་མ་རེད་ཟེར། བཤགས་ན་དག་ཐུབ་ཀྱི་མ་རེད་གསུང་འདུག་བ། བཤགས་ན་དག་མི་ཐུབ་པ་ད་དཔེ་ཆ་ནང་འདོན་གྱི་ཡོད་ཀྱི་རེད་བ། དག་ཐུབ་ཀྱི་རེད་གསུང་བ་དང་དེ་ནི་ཧ་ཅང་གི་གཟབ་གཟབ་བྱེད་དགོས་རེད། དགེ་འདུན་ཚོ་དེ་ནས་སུ་དང་སུ། དཔེར་ན་གྲྭ་ཚང་གཅིག་གི་དགེ་འདུན་ནང་ལོགས་ཡིན་ན་རེད། གྲྭ་ཚང་གཞན་པ་ཡིན་པ་ཡིན་ན་རེད། དེ་ཚང་མ་ལོ་དགེ་འདུན་ཟེར་དུས་གཅིག་ཅིག་དང་། ད་ཡང་ཚོགས་གཙོ་རེད་པ་བྱས་ནས་སོ་སོ་རེད་པ་དེ་གྲྭ་ཚང་གྲྭ་ཚང་སོ་རེད་པ། ཁང་ཚན་ཁང་ཚན་སོ་རེད་ཅིག་དེ་ཅིག་ཡོད་རེད། ད་ལོགས་སུ་རེད་པ་བྱས་དེ་འདྲ་རེད་ཡོད་རེད་མ་གཏོགས་དགེ་འདུན་ཟེར་དུས་གཅིག་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་གི་དགེ་འདུན། དེ་མེད་ན་ཡང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་དགེ་འདུན་ཟེར་དུས་གཅིག་མ་གཏོགས་དགེ་འདུན་ལ་དབྱེ་བ་དེ་འདྲ་ཡོད་མ་རེད། རྩ་བ་ཉིད་ནས་འདི་དགེ་འདུན་འདི་ཁོ་ཚོ་རེད། འདི་དགེ་འདུན་ང་ཚོའི་དགེ་འདུན་རེད་ཟེར་དེ་འདྲ་ཡོད་མ་རེད། སྔ་མ་ང་རང་ཚོ་80་གྱ་གྲངས་ནང་ལ་དེ་སྔ་དངོས་གནས་དྲང་གནས་ཀྱི་དགེ་འདུན་ཐུགས་མཐུན་ཁྲིམས་གཙང་ཧ་ལས་པ་ཡོད་རེད། གདན་ས་རེ་ཡིན་ན་དབྱེ་བ་ཞེ་དྲག་ཡོད་མ་རེད། གདན་ས་སུ་ཡིན་ན་ང་ཚོ་ད་ཕར་ཚུར་འཇང་དགུན་ཆོས་འགྲོ་བསྡད་དུས་གང་སུ་གི་ཤག་ལ་སུ་ཉལ་ཁ་ལག་ག་པར་ཟས་མཉམ་དུ་རེད། སྒོ་རྒྱག་མཁན་ད་ཡོད་མ་རེད། གཅིག་པ་རེད། དགེ་འདུན་ཚོ་ཤག་སྟོན་ཁ་དང་ཟན་དང་དེ་ཚོ་སུ་སུ་གི་ཐུག་ན་སུ་འགན་འགྲོ་གི་རེད། སུ་རག་སོང་དེ་འགན་འགྲོ་རེད། སྦྱིན་པ་དེ་ཡོང་དུས་ཁོས་སུ་རག་སོང་དེ་གོན་འགྲོ་གི་རེད། གཅིག་པ་རེད། གང་ག་ནང་གཅིག་འདྲ་པོ་བྱེད་ཡོད་རེད། ཨ་ནི་ལམ་ཁ་དེ་བ་ཐུག་ཡོང་དུས་ག་ནས་གང་ག་ལོ་ཅིག་དགེ་འདུན་ག་ནས་བསྡད་ན་འབྲས་སྤུངས་དགེ་འདུན་ཐུག་སོང་ན་སེ་ར་དགེ་འདུན་ཡིན་པ་ཡིན་ན་ཅིག་སྐྱིད་སྣང་ར་ཅིག་ཡོད་རེད། སོ་སོ་དགེ་འདུན་ཞིག་ཐུག་སོང་བསམ་པ་ར་ཅིག་དེ་འདྲ་ཡོད་རེད། འོ་དེ་སྐབས་དེ་དུས་དེ་འདྲ་རེད། ད་བསྟན་པ་པའི་ཧ་ཅང་གི་དེ་ནི་སྐལ་བ་བཟང་པོ་སྐབས་དེ་བ་འོ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་འདུལ་བ་དེ་འདི་བསླབ་བྱ་དེ་མཐོང་ཡོང་དུས་དྲན་ཡོང་གི་འདུག་དེ་འདྲས་ཀྱི་ནི་སྐལ་བ་བཟང་པོ་ཅིག་ཡོད་བསམ་ས་རེ་བྱས་དེ་དྲན་ཡོང་གི་འདུག་ད་དེ་ནས་མ་བྱས་ནས་ད་ཉིན་མོ་ཧ་ཅང་སྔ་དུ་ལ་མ་ཆགས་ཡོང་དུས་གང་ན་ཨ་ནི་ང་དང་ཁྱོད་ཟེར་བའི་སྡེ་རིས་ཕྱེ་ནས་པའི་ཧ་ལས་པ་ཅིག་ད་དངོས་གནས་ད་ད་ལྟ་དེ་ཅིག་ཡིན་ད་ད་ག་ད་རེད་བ། ད་ང་དེ་ཅིག་ད་ང་རང་ཚོ་ལ་པའི་སློབ་གསོ་དང་ཉམས་མྱོང་གི་པའི་ཅིག་ལེན་རྒྱུ་ཡོད་ན་ལེན་རན་པའི་དུས་ཚོད་འདྲ་པོ་ཅིག་ཕལ་ཆེར་རེད་དེ་ཡོད་རེད་བ། འོ་ད་དེ་ཕན་ཐོགས་ཁྱོན་ནས་མེད་པ་ཅིག་ཡོད་རེད་བ། དེ་དེ་འདྲ་ཡིན་པ་ཡིན་ཙང་ད་དགེ་འདུན་མཐུན་པའི་བདེ་བ་དེ་ཐུབ་པ་རྣམས་ཀྱི་དཀའ་ཐུབ་སྟེ་གསུང་ཡ་དེ་ཧ་ལས་པ་ཅིག་གི་བསླབ་བྱ་རེད། སྟོན་པ་རང་གིས་གསུངས་པ་རེད། ད་མདོ་ནང་ལ་ཡོད་རེད། དགེ་འདུན་མཐུན་པའི་བདེ་བ་དེ་ཐུབ་པ་རྣམས་ཀྱི་དཀའ་ཐུབ་སྟེ་ཟེར་ཏེ་མཐུན་པའི་བདེ་བ་ཟེར་ཡ་དེ་གི་ཨ་ནི་དགེ་འདུན་ཐུགས་མཐུན་ཁྲིམས་གཙང་ཟེར་དགོས་ཀྱི་ཡོད་རེད། ད་སྡེ་རིས་སུ་བཅད་བསྡད་པ་དེ་ནི་དེ་ཆོས་དང་མི་མཐུན་པ་དང་བསྟན་པ་ལ་མི་ཕན་པ་འགྲོ་བ་ལ་མི་ཕན་པ་སུ་གཅིག་ལ་མི་ཕན་པ། ད་གིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས། ཚེ་འདི་གི་གཅིག་པུ་གི་དོན་དག་ལ་ག་རེ་རེད་ཟེར། ཚེ་འདི་གཅིག་པུ་རེད། ད་དེ་གི་ནི་ཕྱི་མ་གང་འགྲོ་ཟེར་དམྱལ་བ་ཆེ་ཡི་དྭགས་ཆེ་དུད་འགྲོ་ཆེ་ཟེར། འོ་དེ་དེ་ལམ་ཁ་དེ་བཟོས་ཚར། དེ་ལྟར་དེ་ཡིན་ཚེ་ཧ་ལས་པ་ཅིག་གཟབ་གཟབ་བྱེད་དགོས་ཡོད་དོ། དགེ་འདུན་རྣམས་རབ་བྱུང་གི་རྟགས་སུ་འཛིན་པ་ལ་ཡང་དེ་ནི་ ཤེས་བཞིན་མི་རྙེད་པ་དང་ཁྱེད་དང་ངེད་ཚོ་ཟེར། ཁྱེད་དང་ངེད་ཀྱི་ཚོ་ཞེས་རིས་སུ་བཅད་ནས་དགྲར་ལྟ་བ་རྣམ་པ་ཐམས་ཅད་དུ་མི་རུང་བ། དགེ་འདུན་དཀོན་མཆོག་ལྟར་གུས་པ་བྱེད་དགོས་རེད། དགེ་འདུན་སུ་དང་སུ་ཐོག་ལ། ལྷ་བཟང་ཁུ་བའི་མདོ་ལས་ཡིན་ནོ། ད་འདི་ད་ལྟ་ཀློག་ཚར་སོང་། འོ་འདི་བྱས། ཡ། འདི་ལ་འདི་ག་རེ་རེད་ཟེར་ན་འདི་གསུངས་འདུག་བ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར། འདི་ནི་བསྟན་པ་འཇིག་པའི་གོ་རིམ་ཡིན། བསྟན་པ་འདི་ཡི་གོ་རིམ། འདི་བསྟན་པ་འདི་ཡི་གོ་རིམ་ཡིན་ཞེས་པ་རེད། གཉིས་པ་ནི་དགེ་བཤེས་སྟོན་པ་དང་རྣལ་འབྱོར་པ་ཆེན་པོའི་འོད་ཟེར་གླེན་པ་སྲིན་པོ་རིས་བསྒོམས་པའི་ས་ལ་ཡོད་པ་ཡང་མི་བསྒོམ་པར་དཀྲུགས་ནས་ས་གཙང་སེ་སྐྱེ་བའི་ཕྱག་ལེན་ལྟར་བསླབས་ཏེ། རང་ཉིད་དཀོན་མཆོག་ལ་གུས་པ་དེ་ཙམ་མི་འགྲོ་བ་རྣམས་ཀྱིས་རང་ལ་ཡིད་ཆེས་གུས་པ་སྐྱེ་བའི་རྟེན་ཡིན་ཏེ། ཏིང་ངེ་འཛིན་རྒྱལ་པོ་ལས་ཅི་འདྲ་བ་ཡི་ལས་སུ་འབྲས་བུ་དེ་ལ་ངས་ཁ་སང་ཞུས་པའི་ནང་ལྟར་རེད། འདི་ལྟ་བུ་དགེ་བཤེས་སྟོན་པ་དང་འདི་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་འདི་ཚོ་དང་། འདི་ནི་སྔོན་གྱི་སྐྱེས་ཆེན་འདི་ཚོ་གི་ལམ་ཁ་ལ་གླེན་པ་སྲིན་པོ་ཞིག་ཐུག་སོང་ན་དེ་དེ་གཙང་ས་ཡ། དེ་གོམ་ས་མི་བཞག་བྱས་ཏེ་གཙང་ས་དེ་ཡ་བཞག་དགོས་རེད། འདི་བཞག་དགོས་ག་རེ་ཟེར། ཨོ་འདི་དགེ་འདུན་གྱི་ན་བཟའ་ཅིག་མེད་འགྲོ་བསམ་པ་ཅིག་དགེ་འདུན་གྱི་ན་བཟའ་དེ་སྲིན་དེ་སེར་པོ་དང་དམར་པོ་དང་ཨོ་དེ་འདི་འདྲ་ཡོད་རེད་བ། དེ་ཡིན་ཙང་སེར་པོ་ཅིག་ལེབ་ལེབ་ཅིག་མཐོང་སོང་ན་འདི་དགེ་འདུན་གྱི་ན་བཟའ་མེད་འགྲོ་བསམ་པ་རེད། དེ་དགེ་འདུན་གྱི་ན་དེ་དྲན་ཡོང་དུས་དགེ་འདུན་ཡར་དྲན་ནས་དད་པ་སྐྱེ་ཡོང་གི་ཡོད་རེད། ན་བཟའ་ལེབ་ལེབ་ཅིག་ལ་ཡར་དད་པ་བྱེད་ཡ་དེ་ཁོ་རས་ལེབ་ལེབ་ཅིག་ལ་དད་པ་བྱེད་པ་མ་རེད། དགེ་འདུན་ཡར་དྲན་ནས་དད་པ་བྱེད་པ་རེད། དགེ་འདུན་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ་ཡིན་པ་རེད། འོ་ད་དེ་འདྲ་ཡིན་ཙང་འོ་ད་གཙང་ས་སྐྱེ་བའི་ཕྱག་ལེན་ལྟར་བསླབས་ཏེ་རང་ཉིད་དཀོན་མཆོག་ལ་གུས་པ་དེ་ཙམ་དུ་འགྲོ་བ་རྣམས་ཀྱིས་རང་ལ་དེ་ནས་ཆེས་ཆེར་གུས་པར་འགྱུར་བའི་ཕྱིར་ཏེ། ཏིང་ངེ་འཛིན་རྒྱལ་པོ་ལས་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་ཐོབ་པར་འགྱུར་ཞེས་གསུངས་སོ་ཞེས་པ་རེད། འོ་ད། གཉིས་པ་ལ་དྲུག་དཀོན་མཆོག་གསུམ་གྱི་ཁྱད་པར་དང་ཡོན་ཏན་རྗེས་སུ་དྲན་པས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ་བཀའ་དྲིན་ཆེན་པོ་རྗེས་སུ་དྲན་པས་དུས་རྟག་ཏུ་མཆོད་པ་ལ་བརྩོན་ཞིང་བཟའ་བ་དང་བཅས་པའི་ཕུད་ཀྱང་དབུལ་བ། སྙིང་རྗེ་ཆེན་པོ་རྗེས་སུ་དྲན་པས་འགྲོ་བ་གཞན་ཡང་ཚུལ་འདི་ལྟ་བུ་ལ་འགོད་པར་བྱ་བ་གང་བྱེད་པ་དང་དགོས་པ་ཅི་ཡོད་པ་རྣམས་འདི་ནི་དགོས་པ་ཅི་ཡོད་པ་རྣམས་ཀྱང་དཀོན་མཆོག་གསུམ་ལ་མཆོད་ནས་གསོལ་བ་འདེབས་ཤིང་འཇིག་རྟེན་པའི་ཐབས་གཞན་སྤོང་བ། ཕན་ཡོན་ཤེས་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ། དཀོན་མཆོག་གསུམ་སྲོག་གམ་བཞད་གད་ཀྱི་ཕྱིར་ཡང་མི་གཏོང་ཞིང་བསྲུང་བའོ་ཟེར། ད་དཀོན་མཆོག་གསུམ་དེ་མ་ད་ཡིན་ན་ང་རང་ཚོ་དེ་སྲོག་གམ་བཞད་གད་ཀྱི་ཕྱིར་ཡང་ཟེར་དུས་གང་ན་དཀོན་མཆོག་གསུམ་མིན་པས་ན་དེ་ན་སོ་ཆུ་ཚོད་སྲོག་ལ་ཐུག་པ་ཡིན་ན་དཀོན་མཆོག་བློས་མི་གཏོང་བ་ཟེར་གཅིག་བྱས། བཞད་གད་ཀྱི་ཕྱིར་ཡང་ཟེར་དུས་གང་ན་དེ་རོ་དང་གད་མོ་བགད་པའི་དེ་ཚུན་ཆད་ཡིན་ན་ཡང་དཀོན་མཆོག་བློས་མི་གཏོང་བ་དང་། དཀོན་མཆོག་ལ་དེ་ནི་བརྙས་སྨོད་སྤངས་པ་འདི་ཚོ་དགོས་རེད། དང་པོ་ནས་སྔར་བཤད་པ་ལྟར་ཕྱི་ནང་དང་དཀོན་མཆོག་གསུམ་ལ་ནང་ཕན་ཚུན་གྱི་རྒྱུ་ནི་ཁྱད་པར་དང་དེ་དག་གི་ཡོན་ཏན་ཡང་ཟིན་པའོ། གཉིས་པ་ལ་བཅུ་ལས་དང་པོ་རྒྱུ་ཡི་མཆོད་པ་ནི་རང་ལ་བདེ་ལེགས་གང་འབྱོར་བ་ཐམས་ཅད་དཀོན་མཆོག་གི་དྲིན་དུ་ཤེས་པར་བྱེད་པ་ལ་ཤེས་པ་གསོ་བའི་བསམ་པས་མཆོད་པའོ། གཉིས་པ་ནི་ཚེགས་ཆུང་ངུས་ཀྱང་ཚོགས་ཐུབ་པར་བྱེད་པ་ནི་བཟའ་བཏུང་རྒྱུན་དུ་བྱ་དགོས་པས་དེའི་ཚེ་དེ་དག་གི་ཕུད་ཀྱི་མཆོད་པ་མ་ཆག་ནའང་ཚོགས་མང་པོ་ཚེགས་ཆུང་ངུས་རྫོགས་པ་ཆུ་ཡན་ཆད་གང་ལ་ནི་ལོངས་སྤྱོད་པའི་ཕུད་ཀྱིས་ཀྱང་སྙིང་ཐག་པ་ནས་མཆོད་པའོ། ད་སོ་སོའི་ཟས་རེད་པ་རེད། མ་མཐའ་ཆུ་ཡན་ཆད་ལ་འདི་ནི་མཆོད་པ་ཕུལ་ནས་འཐུང་གི་ཡིན་ན། དེ་ནི་ཚེགས་ཆུང་ཆུང་ཅིག་ལ་ཡང་བསོད་ནམས་རླབས་ཆེན་པོ་དེ་ནི་བསགས་འགྲོ་གི་རེད་གསུངས་འདུག་ཨང་། དཀོན་མཆོག་ལ་མཆོད་པ་ཕུལ་དེ་ནི་སོ་སོ་གིས་འཐུང་གི་ཡིན་ན། གསུམ་པ་མ་དག་པའི་མཆོད་པ་ནི་དེ་ཡང་ཤ་ར་བའི་ཞལ་ནས་དུས་ཀྱི་སྔོ་ས་དང་ལོ་མའི་ཟས་ཟ་ལྟ་བུ་ནི་མ་ཡིན་གྱི་གང་ཟ་བ་ནི་བྱ་དགོས་པ་བྱ། ཇ་ཕུད་སུ་རེ་བ་ལ་ནི་འབུལ་བ་ཀུན་གྱིས་ཀྱང་དེ་དོན་ལེན་བ་འདྲ་ཞིག་མི་འོང་ཞེས་གསུངས་སོ། ག་རེ་གསུངས་པ་རེད་ཟེར་ན་ད་ནི། འདི་ནི། འོ་ན་འདི་ནི་མཆོད་པ་ཕུལ་བ་དེ་ན་མཆོད་པ་དེ་གང་བཟང་བཟང་ནས་ཕུལ་དགོས་རེད་ད། གསར་པ་ཡོད་ན་གསར་པ་ཕུལ། འདི་ནི་རྙིང་པ་དེ་ཡར་ཕུལ་གསར་པ་དེ་སོ་སོ་ཟ་ནས་འདི་འདྲ་མ་བྱེད་གསུངས་པ། དུས་འདི་ནི་སྔོ་ས་དང་ལོ་མའི་སེར་ས་ལྟ་བུ་ནི་མ་ཡིན་པ་ཟེར་དུས་དུས་ཟེར་མཁན་ཅིག་ཡོད་རེད་བ། ང་ཚོས་ཀྱང་མང་ཆེ་ཞིག་གིས་ད་དུས་ཟེར་ཡ་དེ་མར་རྒྱབ་ཆུ་ར་རྒྱབ་ཨ་ནི་རྩམ་པ་ཡག་རི་ཡག་ཟིག་རྒྱབ་བྱས་ནས་ཨ་ནི་རྡོག་སོ་རྡོག་རྡོག་བཟོས་ནས་བྱེད་དུས་གང་ན་ཨ་ནི་མར་མང་པོ་རྒྱབ་ཆུ་ར་མང་པོ་རྒྱབ་ན་ཨ་ནི་ཞིམ་པོ་ཞིམ་པོ་ཆགས་ཀྱི་ཡོད་རེད་དུས་ཟེར་གྱི་ཡོད། ད་དེ་དཀོན་མཆོག་ལ་མཆོད་པ་ཕུལ་དགོས་ན་དུས་གསར་པ་ཡིན་ན་དེ་ཕུལ་དགོས་རེད་བ། ང་རང་ཚོའི་དུས་དེ་བཞག་བཞག་བཞག་བྱས་ནས་གང་ཟག་གི་དུས་དེ་སྔོ་རང་བརྒྱུགས་ནས་སྔོན་པོ་ཆགས་ནས་ཧམ་པ་བརྒྱབ་ནས་ཚུར་སྔོན་པོ་ཆགས་ཡོང་གི་རེད་བ། དེ་ནི་ཉི་མ་གཅིག་ལ་ཡར་ཕུལ་དུས་གང་ན་དུས་གསར་པ་དེ་སོ་སོས་ཟས། དུས་དེ་ཧམ་པ་བརྒྱབ་དེ་ཡིན་དེ་དཀོན་མཆོག་ལ་ཡར་ཕུལ་ཤོག་ད་དེ་ཟ་ལ་ཟ་མ་རེད་ཡར་ཕུལ་ཤོག་ཟེར། དུས་ཀྱི་སྔོ་ས་ནས་ཕུལ་བ་རེད། དེ་ལོ་མ་ཡིན་ན་ལོ་མ་སྔོ་ས་དེ་ཕུལ་དགོས་རེད་མ་གཏོགས་འདི་ནི་ལོ་མ་སེར་པོ་དེ་མི་ཉན་ཅོག་དང་སེར་པོ་ཆགས་དེ་ཡིན་དེ་ཚོ་ཕུལ་དགོས་མ་རེད། ད་ལོ་མ་ཟེར་ན་ ལོ་མ་ཤིང་གི་ལོ་མ་རང་དེ་ང་ཚོ་ཟེར་གི་མ་རེད། ད་དེང་སང་ཚལ་གསར་པ་ཡོད་ར། ཚལ་མང་པོ། དེ་འདྲ་ཡིན་ཙང་ཚལ་གསར་པ་དེ་འདྲ་ཡིན་ན་དཀོན་མཆོག་ལ་ཡར་ཕུལ། ཚལ་སྟོད་འོག་སུ་སྙིགས་དོ་ཆགས་བསྡད་མཁན་བཟོ་འདྲ་པོ་དེ་འདྲ་ཟ་འོང་ལ་དེ་ཚོ་དེ་དཀོན་མཆོག་ལ་ཡར་ཕུལ་བཞག་ན་འགྲིག་མ་རེད་ཟེར། ལོ་མ་སེར་ས་ནས་མ་ཕུལ་ཟེར་དེ་རེད། འཇམ་དཔལ་བསོད་ནམས་དབང་པོ་ཀུན་གྱི་དབང་དེ་བྱས། ཞེས་གསུངས་པའི་བཞི་པ་མཆོད་པ་འབུལ་དགོས་ཚུལ་ནི། དཔེར་ན། ད་མཆོད་པ་འབུལ་དགོས་པའི་རྒྱུ་མཚན་དེ་གསུངས་པ་རེད། འབུལ་ཚུལ་ནི། མཆོད་པ་དགོས་ཚུལ་ནི། མཆོད་པ་ལ་དགོས་ཚུལ་ནི། དཔེར་ན་ཞིང་ས་གཤིན་པ་ཞིག་ལ། ཞིང་ས་གཤིན་པ་ཞིག་ལ་ས་བོན་དེ། ས་བོན་འདེབས་དུས་སུ་མ། ས་བོན་འདེབས་དུས་སུ་དེ་ནི་མ་བཏབ་པར་བ་རེད། དུས་ལ་བབ་པ་མ་བཏབ་པར་དུས་བ་འདྲ་ན་དེ་འཇོག་མི་ཕོད་པ་ལྟར། འདི་ཞེས་བདེ་ལེགས་ཐམས་ཅད་འབྱུང་བའི་ཞིང་ས་དམ་པ་དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་བཏབ་པའི་མཆོད་པ་འདི་ཡང་། འདི་ཡང་དད་པའི་ཤུགས་ལས་ཀྱི་བསོད་ནམས་ཀྱི་ཞིང་མེད་པར་གྱུར་ཅིག་ཅེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པས་ཟེར་བ་དང་། དེ་ལྔ་པ་མཆོད་པ་བརྩོན་དགོས་པ་ནི། དེ་ནི་ཞིང་གི་ཕྱོགས་ལ་ཐ་མལ་པའི་ཞིང་གི་རྡུལ་ཙམ་ཡང་མེད་པ་འདི་འོ་སྐོལ་དང་བཟང་བ་མི་སྡུག་པའི་དཀོན་མཆོག་མཆོད་པ་ལ་ཡང་དུས་ཐམས་ཅད་དུ་བརྩོན་པར་བྱའོ། གྲགས་པ་དེ་ལྟར་མཆོད་པའི་སྔོན་དུ་བླ་མ་སོགས་ཐུགས་དམ་དེ་ལྟར་བྱས་ན་ཞིང་དམ་པ་ལ་དགེ་རྩ་བསྐྲུན་པའི་མཐུ་ལས་ལམ་གྱི་རིམ་པ་རྣམས་ལ་དེ་ནི་བློ་མཐུ་ཇེ་རྒྱས་སུ་འགྲོ་བས། ཉན་ན་ཚིག་མི་ཟིན་པར་བསམ་དང་དོན་མི་གོ་བར་བསྒོམས་ན་རྒྱུད་ལ་མི་འགྱུར་བས། བློ་མཐུ་ཤིན་ཏུ་ཆུང་བའི་དུས་སུ་ཞིང་གི་མཐུ་ལ་བརྟེན་པའི་མན་ངག་ཡིན་ཟེར་བ་འདི་འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་འདི་ནི་མན་ངག་དེ་ལམ་རིམ་ཆེན་མོ་ནང་ལ་ཡོད་རེད། འདི་མན་ངག་དེ་ཡང་དམིགས་བསལ་གྱི་ཅིག་ཡིན་པ་རེད། ང་རང་ཚོ་ག་རེ་ཟེར་དགོས་རེད། ད་འདི་བློ་ཡི་མཐུ་ཇེ་རྒྱས་སུ་འགྲོ་བ་ཡིན་པ་རེད་ཟེར། བཟུང་ན་ཚིག་མ་ཟིན་ཟེར། ཉན་ན་ཚིག་མ་ཟིན། བསམ་ན་དོན་མི་གོ་ཟེར། སྐབས་ལ་ན་རེ་དེ་ནི་ཡོང་རྒྱུ་ཡོད་རེད། ཉན་ན་ཚིག་མི་ཟིན་ཟེར། ཉན་ན་ཚིག་མི་ཟིན་ཟེར། ང་རང་ཚོ་བློ་ལ་ཟིན་ན་ཡང་ཟིན་མ་ཐུབ་པ། ཨ་ནི་དོན་དག་ཞེ་དྲག་མི་གོ། འདི་ནི་ཆོས་ཀྱི་དོན་དག་ག་རེ་ཡིན་པ་མི་ཤེས། བློ་ལ་ཟིན་མི་ཐུབ། དེ་འདྲ་ཡིན་ན་ནི་ཡིད་མུག་པ་བྱས་ནས་སོ་སོ་པའི་བློ་དེ་མ་ག་ཚོད་རེད་པས། ཐོས་རབ་ཆུང་ཆུང་དེ་འདྲ་ཡིན་པ་ག་ཚོད་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། སྒོམ་ན་རྒྱུད་ལ་མི་སྐྱེ་བའི་བློ་ཧ་ཅང་གི་མཐུ་ཆུང་ཆུང་ཡིན་པའི་དུས་སུ་ཞིང་གི་མཐུ་ལ་བརྟེན་པའི་མན་ངག་ཡིན་ཟེར། ཨ་ནི་དཀོན་མཆོག་ལ་གསོལ་བ་བཏབ། བླ་མ་ལ་གསོལ་བ་བཏབ། འདི་ཚོགས་ཞིང་ཡར་བསྒོམ། སྐྱབས་འགྲོ་གི་ཞིང་འདི་ཚོ་འདི་ནས་ཚོགས་ཞིང་འདི་ཚོ་ཡར་བསྒོམས་ནས་གསོལ་བ་བཏབ། འོ་ད་བྱེད་དགོས་རེད། འོ་དེ་ཞིང་གི་མཐུ་ལ་བརྟེན་པའི་མན་ངག་ཡིན། དེ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་བཏབ་བྱེད་དུས་གང་ན་ཨ་ནི་དད་པ་ཞེ་དྲག་གིས་སྐྱེས་པ་ཡིན་ཙང་དད་པ་དེ་ལ་བརྟེན་ནས་ཨ་ནི་བྱིན་རླབས་འཇུག་ཡོང་དགོས་རེད། བྱིན་རླབས་འདི་འཇུག་སོང་ན་དེ་ནི་བས་སོ་སོ་བློ་ལ་ཟིན་གྱི་ཡིན་ན་ཡང་ཟིན་འདྲ་བོ་འདྲ་བོ། དོན་དག་ཡང་གོ་ཡོང་ཡིན་འདྲ་བོ། སྒོམ་རྒྱག་ན་ཡང་དེ་ནི་ཏོག་ཙམ་འདི་གའི་ད་དམིགས་རྣམ་སྐྱོང་ཡ་བརྟན་པོ་ཡོང་ཡ་རེད། དེ་འདྲ་གི་ཡོང་གི་ཡོད་རེད། དེ་འདྲ་ཡོང་གི་མི་འདུག་ན་དེ་ནི་དཀོན་མཆོག་ལ་གསོལ་བ་དང་བླ་མ་ལ་གསོལ་བ་བཏབ་པ་རེད། འོ་ན། གསུངས་པ་དང་དད་པ་ཡོད་ན་འདི་བྱས་ནས། བདུན་པ་དེ་ནི་མཆོད་པ་བྱེད་ཕྱོགས་སོགས་རྗེས་སུ་ཡི་བྱེད་པ་ཡིན་ཚུལ་ནི། མཆོད་པ་ཡང་དངོས་པོ་ལ་བརྟེན་ནས་མ་གཏོགས་པར་རང་གི་དད་པ་ལ་གཏོགས་པ་ཡིན་གསུངས་པ་ལྟར་དད་པ་ཡོད་ན་མཎྜལ་དང་ཆུ་དང་ཀླུས་མ་བཟུང་བའི་མཆོད་པ་སོགས་ཀྱིས་མཆོད་པས་ཆོག་པས་ཟང་ཟིང་མེད་ཀྱང་དེ་ལྟར་བྱ། ཡོད་བཞིན་དུ་གཏོང་མི་ནུས་པ་བདག་གིས། བདག་ནི་བསོད་ནམས་མི་ལྡན་བཀྲེས་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་ཞེས་ཟེར་བ་ནི། ད་མཆོད་པ་དེ་ང་རང་ཚོ་ཀླུས་པས་ཆོག་པ་ཡིན་ན་མཆོད་པ་རག་ལ་མ་གཏོགས་པ་ཡོད་རེད་བ། གལ་སྲིད་པའི་མཆོད་པ་འབུལ་ཡག་གི་དངོས་པོ་རྫས་གལ་སྲིད་མེད་པ་ཡིན་པ་ཡིན་ན་ཡང་བདག་པོས་མ་བཟུང་ཡིན་པའི་ཀླུ་ཡོད་པ་དང་ཀླུས་བླངས་ནས་ཡང་ན་འབུལ་ཆོག་གི་རེད། ཆུ་དང་མཎྜལ་དང་འོ་ད་ཕྱི་ལོགས་ཀྱི་རྩི་ཤིང་དང་མེ་ཏོག་དང་འོ་ད་རི་དང་བྲག་ལ་སོགས་པ་དེ་ཚོ་ཕུལ་ཆོག་གི་ཡོད་རེད། ཀླུས་བླངས་ནས་འབུལ་ཆོག་གི་ཡོད། ད་ཡོད་པ་ཡིན་ན་ཡོད་པ་དེ་ནི་ནི་བགོ་བཤའ་བརྒྱབ་ནས་སྐུ་མདུན་ལ་ཕུལ་དགོས་རེད་མ་གཏོགས་ཡོད་ནི་ཡོད་ཀྱི་ཡོད་ཀྱི་རེད་མེད་ཟེར་བྱས་ནས་ད་ཕུལ་མ་དྲག་པ་བྱས་ནས་བསྡད་བསྡད་ན་འོ་དེ་ནི་འགྲིག་གི་ཡོད་མ་རེད། སེར་སྣའི་མདུད་པས་བཅིངས་འགྲོ་གི་ཡོད་ཙང་འོ་དེ་ཡང་འདི་ནི་མི་རུང་བ་ཡིན་པ་རེད། ཞེས་ཟེར་བ་ནས་ད་དུང་ཟེར་འདུག་བ། དུང་ཕོར་དྲི་མ་ཅན་ཞིག་ཏུ་སྤང་ཁུའི་རས་དང་ནི་དེ་ཙན་དན་ག་བུར་སྤོས་ཀྱི་ཆུ་ཞེས་མེ་ལོང་གི་མིག་ལྡན་ལ་མགོ་སྐོར་བྱས་པ་གསུངས་པ་དང་འདྲའོ་ཟེར་འདུག་བ། འདི་ང་རང་ཚོ་དུང་གི་ཕོར་པ་ཞིག་ཧ་ཅང་གི་དུང་དཀར་པོ་ཅིག་དྲི་མ་མེད་པ་ཅིག་གི་ནང་ནས་སྤང་ཁུའི་རས་བཏབ་ནས་ནི་ཙན་དན་ག་བུར་སྤོས་ཀྱི་ཆུ་ཟེར་བྱས་ནས་རེད་བ། དེ་བཞིན་ཕུལ་བ་ཡིན་ན་ཨ་ནི་མཆོད་ཡོན་གྱི་མགོ་སྐོར་བཏང་མཁན་ས་རུ་ཞིག་ཡོད་རེད་ཞེས་པ་རེད་ད། འོ་དེ་མཚམས་མཚམས་ང་ཚོ་དེ་རིང་ཡོངས་གྲགས་བྱེད་ཀྱི་ཡོད་རེད། ཡོངས་གྲགས་བྱེད་ཀྱི་ཡོད་རེད་ད། འོ་དེ། མེ་ལོང་གི་མིག་ལྡན་ལ་མགོ་སྐོར་བྱེད་པ་དང་གསུངས་པ་དང་འདྲའོ། བརྒྱད་པ་མཆོད་པའི་དངོས་པོ་དེ་ནི་གཡོ་མེད་པར་ཟེར། གོང་མའི་རྗེས་སུ་བསླབ་ཚུལ་ནི། ཕུལ་བྱུང་ཡིན་ཟེར་ཡ་ནི་ངས་དང་པོ་དཔང་པོའི་སྣ་ཚ་ཏིང་ངེ་བ་ཕུལ། དེ་ནས་རིང་པོའི་བཞི་སྦྱོར་སྔོ་སིང་ངེ་བ་འབུལ་རྒྱུ་བྱུང་། ད་ལྟ་ཨ་ག་རུ་དང་དུ་རུ་ཀ་ལ་སོགས་པ་གསུང་ཆེན་འབུལ་གསུངས་པ་ལྟར་བྱས། དཔེ་དེ་ང་རང་ཚོ་དང་པོ་ཉུང་ཉུང་ཅིག་མེད་ན་ཡང་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་གང་ཡོད་པ་དེ་ཕུལ་ནས་མཆོད་པ་ཕུལ་ཡ་དེ་དཔེ་མ་ཤེས་པ་འདྲ་བོ་བྱས་ནས་རེད་བ། ད་མཆོད་པ་ཕུལ་བསྡད་ཀྱི་ཡིན་ན། དེ་ནས་དགེ་བཤེས་ཕུ་ཆུང་ཡིན་གསུང་བ་ན་ད་ཕུ་ཆུང་བ་གིས་ཁོང་གིས་དང་པོ་ག་གེ་ཞིག་མ་རག་སྒང་ལ་ཡ་ཨ་ནི་དཔང་པོ་ཟེར་བོད་ལ་ཡིན་ན་དཔང་ཡོད་རེད་བ། དཔང་ག་ནས་དེ་ནི་དཔང་པོ་ཟེར་དེ་ནས་སྒྲུབ་ཡ་ཡོད་རེད། དེ་ཚོ་དེ་ནི་དྲི་མ་ཏོག་ཏོ་ཞིམ་པོ་ཡོད་ཙང་དེ་ཚོ་བྱས་ནས་མེ་ནང་བླུགས་བྱས་ནས་ཨ་ནི་བསང་ཕུལ་གི་ཡོད་རེད། དེ་ནས་པའི་རྒྱ་སྤོས་དེ་འདྲ་ཕུལ་ཡག་བྱུང་སོང་ཟེར་དེ་རྗེས་ལ། དེ་ནས་ཨ་ནི་ད་ད་ལྟ་ཁོང་གིས་ག་རེ་ཕུལ་གི་ཡོད་ཟེར་ན་ད་མཆོད་པ་ཕུལ་ཡག་ལ་པའི་ཨ་ག་རུ་དང་དུ་རུ་ཀ་ལ་སོགས་པ་ད་ཡག་རི་ཡག་རྩེ་གོང་ཆེ་རི་ཆེ་རྩེ་ཕུལ་ཡག་གི་དེ་འདྲ་བྱུང་སོང་ཟེར། ད་བསོད་ནམས་ཀྱི་འབྲས་བུ་རེད། རིམ་པས་རིམ་པས་བྱས་ནས་ཡོང་གི་ཡོད་རེད་མ་གཏོགས་དེ་རིང་གཅིག་ཕུལ་སོང་སང་ཉིན་ཞེ་པོ་ཅིག་ལུང་པ་ག་ལས་ཡོད་དེ་དེ་འདྲ་ཡོད་མ་རེད། འོ་དེ་རེད། ཨ་ག་རུ་ཟེར་འདི་དྲི་མ་ཞིམ་པོ་ཞིག་ཡོད་ན་ཨ་ག་རུ་ཟེར་འདི་དུ་རུ་ཀ། དུ་རུ་ཀ་ཟེར་ཕལ་ཆེར་ཨ་ནག་ཡིན། ཨ་ག་རུ་ནག་པོ་དེ་ཡིན་པ་འདྲ། ཨ་ནག་ཟེར་འདི། གསུང་ཆེན་ངེས་པ་འབུལ་གསུངས་པ་ལྟར་མཆོད་པ་ཆུང་ངུ་ལ་ཡང་གཉིས་ནས་མ་ཕུལ་ན་ཨ་ནི་ཚེ་རིང་པོ་དེ་འདྲ་ཚེ་རིང་པོ་དེ་འདྲ་ཅིག་ཏུ་འགྲོ་ལ། ཆུང་རིམ་ནས་ནན་ཏན་དུ་བགྱིས་ན་ཇེ་བཟང་དུ་འགྲོ་བས་ཁོང་གིས་ཕྱག་ལེན་ལྟར་བྱ་སྟེ་ཁོང་གིས་རི་གཅིག་ལ་གསེར་སྲང་22ཀྱི་དུ་སྤོས་སྦྱར་སྐད་ཟེར། ད་འོ་ད་དེ་འདྲ་ཡིན་ད་མཆོད་པ་ཕུལ་རྒྱུ་མང་རུ་མང་རུ་བཟང་རུ་བཟང་རུ་དེ་འདྲ་ཕུལ་རྒྱུ་བྱུང་བ་བསོད་ནམས་ཡོད་ཟེར། ད་དགོས་པ་ཡོད་ཅེས་ལ་དེ་ན་དབང་བསྡུ་བའི་སེམས་དཔའི་ནས་ཆོས་ཚུལ་གྱི་མ་དག་པའི་ལབ་ཚུལ་དགག་པ་ནི། ཡོ་བྱད་ལ་དབང་བསྡུ་བའི་སེམས་དཔའ་ཆེན་པོ་རྣམས་ཀྱི་ལུས་འབུམ་ཕྲག་དུ་མར་སྤྲུལ་པ་དང་ལུས་རེ་རེ་ལ་ཡང་དེ་ལག་པ་8000ལ་སོགས་པ། སྤྲུལ་ཏེ་ཞིང་ཐམས་ཅད་དུ་བྱོན། ཞིང་ཐམས་ཅད་དུ་བྱོན་ནས་རྒྱལ་བ་རྣམས་ལ་བསྐལ་པ་དུ་མར་མཆོད་པར་མཛད་ན། ཡོན་ཏན་ལྟ་ན་རེ་ཆོག་ཤེས་པ་དག་གོ་བས་ནི་དེ་ལྟ་བུ་ལ་བྱང་ཆུབ་མི་རེ་ཞེས་སྨྲ་བ་ནི་ཆོས་རྒྱུས་ཤིན་ཏུ་ཆུང་བའི་བྱ་སྤྱོད་ལོ། ད་ག་ཉོམ་ཅིག་ཏུ་ལབ་རྒྱུ་མ་རེད། སྤྱོད་པ་དེ་ནི་རྒྱ་ཆེ་བའི་དངོས་པོ་གཞན་གྱི་སྤྱོད་ཚུལ་ནི། བློ་སྤྲིན་དཀོན་མཆོག་སྤྲིན་ནི་མདོ་སྡེ་རྣམས་ལས་མཆོད་པ་དང་ཞབས་འབྲིང་ཞུ་བ་དང་རྒྱ་ཆེ་བ་གང་ཡིན་པ་དེ་དག་བདག་ཉིད་ཅན་དེ་དག་ཉིད་ཐོབ་པ་ནི་ལྷག་སྟེ་སོགས་ཕྱོགས་ཀྱི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་བསྔོ་ཞེས་གསུངས་པ་ལྟར་རོ། གསུམ་པ་ནི་སེམས་ཅན་གཞན་ཅི་ནུས་ཀྱིས་ཡོངས་སུ་འགྲུབ་པར་མཛད་པའི་དགོངས་པ། བཞི་པ་ནི་བྱ་བ་ཅི་འགྲུབ་ཞེས་བྱ་བ་དང་དགོས་པ་ཅི་འདྲ་བ་ཞིག་དགོས་པ་ཅི་འདྲ་བ་ཞིག་འགྲུབ་པ་ཡང་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་འདི་ན། དཀོན་མཆོག་གསུམ་ལ་དེ་ནི་བརྟེན་པ་དང་། དེ་དག་དང་དེ་ནི་རྗེས་སུ་འགྲོ། དཀོན་མཆོག་ལ་མཆོད་པ་བྱེད་པ་དག་གིས་མི་མཐུན་པའི་ས་བོན་ལ། མི་མཐུན་པའི་དེ་དག་དང་མི་མཐུན་པའི་བོན་ལ་སོགས་པ་རྣམས་ལ་རྣམ་པ་ཐམས་ཅད་དུ་བསྟེན་དུ་མི་རུང་བས། དུས་ཐམས་ཅད་དུ་དཀོན་མཆོག་ལ་མ་ཁྱད་པར་བྱའོ། ལྔ་པ་ཕན་ཡོན་རྣམས་ཀྱིས་ནང་པ་སངས་རྒྱས་པ་བརྩི་བ་དང་སྟོན་པ་ཐམས་ཅད་བསྟེན་ཞུ་བ་དང་སྔོན་བསགས་པའི་ལས་ཀྱི་སྒྲིབ་པ་བསམ་དུ་ཟད་པ་དང་བསོད་ནམས་རྒྱ་ཆེན་པོ་བསགས་པ་དང་ངན་འགྲོ་མི་དང་མི་དང་མི་མ་ཡིན་གྱི་བར་ཆད་མི་ཚུགས་པ་ཅི་བསམ་པ་དོན་དུ་འགྱུར་བ་མྱུར་དུ་འཚང་རྒྱ་བའོ་ཟེར་གྱི་ནི་ཕན་ཡོན་བརྒྱད་གསུངས་རེད། སྐྱབས་འགྲོ་བྱས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན་སྐྱབས་འགྲོ་ལ་ཕན་ཡོན་བརྒྱད། འོ་ད་དེ་ཤེས་པར་བྱ་དགོས་རེད། ཕན་ཡོན་བརྒྱད་དེ་ག་རེ་ག་རེ་རེད་ཟེར་སོང་ན་ཨ་ནི་ལམ་རིམ་ནང་ལ་ཡོད་རེད། ལམ་རིམ་ནང་ཡག་པོ་ཀློག་ད་འདི་ནང་ནས་འདིར་གསུངས་འདུག་ཨ། སྐྱབས་འགྲོའི་ཕན་ཡོན་དེ་ལ་བརྒྱད་ཡོད་རེད། དང་པོ་ག་རེ་ཡོད་རེད་ཟེར་ན་སྐྱབས་འགྲོ་ཡག་པོ་བྱས་ན་ནང་པ་སངས་རྒྱས་པ་ནང་ཚུད་ཡོང་གི་རེད། དེ་ནི་ནང་པ་སངས་རྒྱས་པ་ཟེར་གྱི་རེད་ཅེས། སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་དགོས་རེད། བསམ་སྐྱབས་འགྲོ་ཡོད་ན་ནི་སྡོམ་པ་ག་རེ་ལེན་པ་ཡིན་ན་ལེན་ཆོག་ཡ། གསང་སྔགས་ཀྱི་སྡོམ་པ་རེད། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རེད། དེ་ནི་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་གང་འདྲ་ཅིག་ལེན་དགོས་ན་དང་པོ་ཨ་དེ་སྐྱབས་འགྲོ་དེ་ཡོད་དགོས་རེད། སྐྱབས་འགྲོ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད། སྐྱབས་འགྲོ་མེད་ན་སྡོམ་པ་དེ་ཐོབ་ཀྱི་ཡོད་མ་རེད། དེ་ནས་སྔོན་བསགས་པའི་ལས་ཀྱི་སྒྲིབ་པ་རྣམས་སྲབ་ཏུ་འགྲོ་གི་རེད། སྐྱབས་འགྲོ་རྣམ་དག་བྱེད་ཀྱི་ཡིན་ན་སྔོན་སོ་སོས་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་དེ་སྒྲིབ་པ་ཆུང་རུ་ཆུང་རུ་ཆུང་རུ་སྒྲིབ་པ་སྲབ་རུ་སྲབ་རུ་སྲབ་རུ་འགྲོ་གི་རེད། སྒྲིབ་པ་མཐུག་པོ་དེ་ཚོ་སྡིག་པ་དེ་ཚོ། དེ་ནས་བསོད་ནམས་རྒྱ་ཆེན་པོ་གསོག་དགོས་རེད། བསོད་ནམས་རྒྱ་ཆེན་པོ་ཞིག་བསགས་དགོས་ཀྱི་ཡོད་ན་ཨ་ནི་སྐྱབས་འགྲོ་རྣམ་དག་བྱེད་དགོས་རེད། བསོད་ནམས་རྒྱ་ཆེན་པོ་ཡོད་ན་ཨ་ནི་བྱ་བ་གང་ཡིན་པ་འགྲུབ་ཀྱི་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་མྱུར་དུ་འགྲུབ་ཟེར་གསུངས་ཡོད་རེད། ཞེས་པ་སངས་རྒྱས་ཀྱིས། ད་དེ་ནས་ཨ་ནི་ངན་འགྲོ་དེ་མི་གཏོང་བ། སྐྱབས་འགྲོ་རྣམ་དག་བྱས་ན་ངན་སོང་འགྲོ་དགོས་མ་རེད། ད་འདི་ངན་སོང་སྒོ་ཁེགས་ཀྱི་གསུངས་འདུག་ཨ། འདི་དེ་བྱས། དེ་ནས་མི་དང་མི་མ་ཡིན་གྱི་བར་ཆད་ཀྱིས་མི་ཚུགས་པ་ཟེར། སྐྱབས་འགྲོ་རྣམ་དག་བྱེད་ཀྱི་ཡིན་ན་མི་ཡིས་གནོད་ཐུབ་ཀྱི་མ་རེད། ཨ་ནི་ག་རེ་ཡིན་དགོས་རེད། ཨོ་འདི་ནི་བར་ཆད་ཀྱིས་ཚུགས་ཐུབ་ཀྱི་མ་རེད། འོ་འདི་ཅིག་ཅི་བསམ་པ་ཐམས་ཅད་འགྲུབ་པ་ཟེར། ད་སོ་སོས་གང་བསམ་པ་ཐམས་ཅད་སྐྱབས་འགྲོ་བྱས་ན་འགྲུབ་ཀྱི་རེད། མྱུར་དུ་འཚང་རྒྱ་བ་ཟེར་ད་ལྟ་དེ་རེད། སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་ཐོབ་ཐུབ་ཡག་འདི་སྐྱབས་འགྲོ་གིས་བྱེད་ཀྱི་རེད། སྐྱབས་འགྲོ་བྱེད་པའི་ཕན་ཡོན་བརྒྱད་དེ་འོ་ད་ཚང་ཚང་རུག་རུག་བྱས་ནས་ཤེས་པ་བྱུང་ན་སྐྱབས་འགྲོ་ཡག་པོ་ཡོང་གི་ཡོད་རེད། དེ་གའི་ཚང་མ་ལ་ང་རང་ཚོ་ལ་དགོས་ཡ་དང་ང་རང་ཚོ་འདོད་པ་ཡོད་མཁན་རྐྱང་རྐྱང་རེད་བ། འོ་དེ་ཡིན་ཙང་དེ་འགྲུབ་ཀྱི་ཡོད་ན་ནི་ཉམས་ལེན་བྱེད་ཀྱི་རེད་བ། ད་དང་པོ་ནི། སྤྱིར་ཕྱི་ནང་ལ་འཇོག་ཚུལ་མང་དུ་སྣང་ན་ཡང་ཇོ་བོ་དང་ཕྱི་མཐའ་པས་ཟེར། ཕྱི་མཐའ་པ་སྐྱབས་འགྲོ་བྱེད་པ་གྲགས་པའི་སྐྱབས་འགྲོ་ལ་ཐོབ་པ་ལ། ཕྱི་མཐའ་པས་སྐྱབས་འགྲོ་བྱེད་པར་གྲགས་པའི་སྐྱབས་འགྲོ་ཐོབ། སྐྱབས་འགྲོ་ཐོབ་ལ་མ་བཏང་བར་བྱའོ། དེས་ན་སངས་རྒྱས་པ་བཙུན་པ་ལ་ཡང་། སྤྱིར་ཕྱི་ནང་འཇུག་པ་ཟེར་ཏེ་ནང་པ་ཟེར་ཏེ་ཕྱི་པ་ཟེར་ཏེ་སྐད་ཆ་བཤད་བསྡད་དེ་རེད། ད་འཇོག་ཚུལ་དེ་ཇོ་བོ་དཔལ་ལྡན་ཨ་ཏི་ཤ་དང་སློབ་དཔོན་ཕྱི་མཐའ་པ་དེ་ཚོ་གིས་སྐྱབས་འགྲོའི་བྱེད་པར་གྲགས་པའི་སྐྱབས་འགྲོ་ཐོབ་ལ་མ་ཉམས་པ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། དེས་ན་སངས་རྒྱས་པར་ཚུད་པ་ལ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྟོན་པ་ལ་སོགས་པ་འཛིན་པ་དགོས་ཀྱི། དེ་མེད་ན་དགེ་བ་གང་བྱས་ཀྱང་སངས་རྒྱས་པར་མི་ཚུད་ཟེར་དུས། དེ་སྐྱབས་འགྲོ་རྣམ་དག་མེད་ན་ནང་པ་སངས་རྒྱས་པ་ནི་ཚུད་ཀྱི་མ་རེད། ང་ནང་པ་སངས་རྒྱས་པ་ཡིན། ནང་པའི་སངས་རྒྱས་པའི་རྗེས་འཇུག་ཡིན་ཟེར་རྒྱག་ཚིག་ག་ཚོད་བཤད་བསྡད་ན་ཁྱོད་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་མེད་ན་ཚུད་ཀྱི་མ་རེད་ཟེར། སྐྱབས་འགྲོ་རྣམ་དག་ཅིག་མེད་ན་ཚུད་ཀྱི་མ་རེད། ད་ནི་ད་སྐྱབས་འགྲོ་རྣམ་དག་དགོས་ཚུལ་དེ་མཁྱེན་སོང་ཨ། འོ་དེ་རེད། མཛོད་འགྲེལ་ལས། སྐྱབས་སུ་འགྲོ་བ་རྣམས་ནི་སྡོམ་པ་ཡང་དག་པར་བླང་བ་ཐམས་ཅད་ལས་གོམས་པར་གྱུར་པ་ཡིན་ནོ་ཞེས་དང་། སྐྱབས་འགྲོ་བསྟན་བཅོས་པ་ལས། དགེ་བསྙེན་གསུམ་ལ་སྐྱབས་འགྲོ་བ། དེ་ནི་སྡོམ་གྱི་རྩ་བ་ཡིན་ཞེས་གསུངས་ཏེ། སྐྱབས་འགྲོ་མྱང་འདས་ཀྱི་བསམ་པ་བརྟན་པར་བྱེད་ཅིང་དེ་ལས་ལྡོག་པ་སྐྱེ་བ་ལ་དགོས་སོ། དགོངས་སོ་ཟེར། གསུམ་པ་ནི། བསླབ་བཏུས་སུ་སྐྱབས་འགྲོའི་སྡིག་པ་དག་པར་སྟོན་པའི་སྐབས་སུ་འདི་འཕགས་ཀྱི་ནི་འདིར་འཕགས་པའི་རྟོགས་བརྗོད་པས་བྱའོ་ཞེས་གསུངས། ཕག་ཏུ་སྐྱེ་བར་འགྱུར་བའི་ལྷ་ཡི་བུས་སྐྱབས་འགྲོ་བྱེད་པ་དེར་མ་སྐྱེས་པ་ལྟ་བུའོ་ཟེར། འོ་ད་དེ་གང་དག་འདིར་ནི་སངས་རྒྱས་སྐྱབས་སུ་འདོང་བའི། དེ་དག་ངན་འགྲོར་འགྲོ་མི་འགྱུར་རོ། དེ་ནི་མི་ཡི་ལུས་ནི་སྤངས་ནས་སུ། དེ་ལྷ་ཡི་ལུས་ཐོབ་བོ་ཞེས་ཆོས་དང་དགེ་འདུན་ལ་ཡང་དེ་ལྟར་གསུངས་སོ། ད་འདི་རེད། ད་དཀོན་མཆོག་གསུམ་པ་ལ་གཅིག་པ་བྱས་སྐྱབས་སུ་འགྲོ་ན་ད་ཕན་ཡོན་དེ་རྒྱས་པ་དེ་འབྱུང་གི་ཡོད་རེད། གཞན་པ་ལ་ཕར་ཕྱིན་བསྡུས་པ་ལས། སྐྱབས་སུ་བསོད་ནམས་གཟུགས་མཆིས་ན། ཁམས་གསུམ་འདིར་ཡང་གནོད་འབྱུང་མེད། སྐྱབས་གཙོ་ཆེན་འདི་ནི་རྒྱ་མཚོ་ཆེན་པོ་ཆུ་ཡིས་འདིར། འདི་ནི་ཕུད་ཀྱིས་བཅལ་བར་བྱ་མི་ནུས་ཞེས་གསུངས་པ་ལྟར་རོ། ད་ཕན་ཡོན་མཐའ་ཡས་པ་ཅིག་བསམ་བློ་བཏང་ཤེས་ན་ད་ག་རེད། སྐྱབས་འགྲོ་བྱེད་པ་ན་སྐྱབས་འགྲོ་ཕན་ཡོན་མཐའ་ཡས་པ་ཅིག་ད། ལྔ་པ་ནི་འདི་ནི་ལྔ་པ་ནི། སྔ་མའི་ཤེས་པར་བྱའོ། དྲུག་པ་ནི་གོ་སླ་བའོ། བདུན་པ་ནི་བཅུད་ལྡན་གྱི་བྱ་བ་གང་སྤྲོས་པས། ཐོག་མར་དཀོན་མཆོག་ལ་མཆོད་དེ་སྐྱབས་སུ་སོང་ནས་གསོལ་བ་བཏབ་ནས་བདེ་བ་སྒྲུབ་པ། བརྒྱད་པ་ནི་སེང་གེས་ཞུས་པ་ལས། སྡིག་པ་མེད་ཀུན་སྤོང་བར་འགྱུར་ཞེས་གསུངས་པ་ལྟར། བདེ་བ་ཁྱད་པར་ཅན་རྙེད་ཅིང་སྐྱབས་དང་སྦྱར་ནས་ལམ་ཁྱད་པར་ཅན་ལ་སློབ་ལ། དེ་ནས་རིང་པོར་མི་ཐོགས་པར་འཚང་རྒྱའོ་ཟེར། ད་མྱུར་དུ་འཚང་རྒྱ་བ་དེ་རེད། དེ་ལྟ་བུ་ཕན་ཡོན་དྲན་པས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོའོ་ཟེར། ད་ཉི་མ་རེ་རེར་སྐྱབས་འགྲོ་དེ་ནི་ཐུན་དྲུག་དྲུག་དྲུག་ཟེར་སྐྱབས་སུ་འགྲོ་བ་རེད། དྲུག་པ་ནི། ལུས་སྲོག་ལོངས་སྤྱོད་ཀྱི་དེ་ནི་གདོན་མི་ཟ་བར་འབྲེལ་བས་དེ་དག་ནི་ཆེད་དུ་དཀོན་མཆོག་བཏང་ན་ནི། ཚེ་རབས་ཀུན་ཏུ་དོན་འགྱུར་བར་ཡོད་པའི་ཕྱིར། ཅིའི་ཕྱིར་འགབ་ཀྱང་འདི་ནི་སྐྱབས་མི་གཏང་ངོ་སྙམ་དུ་དམ་བཅའ་བྱའོ་རེད། བཞད་གད་ཙམ་གྱི་ཕྱིར་ཡང་སྐྱབས་གཏོང་བའི་ཚིག་སྨྲ་བར་མི་བྱའོ། ཉི་མ་མ་དག་པའི་སེམས་པ་ལ་བསླབ་པར་མི་བྱ་བར་དགག་པ། བསླབ་བྱ་སོ་སོའི་གོང་ཉམས་རྟོགས་ཀྱི། དེ་ནས་ཉམས་རྟོགས་ཀྱི་རྒྱས་པ་བསྟན་པའི་འཇུག་སྒོ་སོ་སོར་ཕན་ཕྱིར་ཚུལ་གྱིས་བསམ་པ་ལས་མི་འདའ་བར་དམ་པ་བྱས་ཏེ། དང་པོ་ནི། ཕྱོགས་གང་འགྲོ་ཡང་དེ་ཡི་དེ་བཞིན་གཤེགས་པ་ལ། ཇི་ལྟར་འགྲོ་ལ་བསླབ་ཤེས་པ་ལ། གོང་མ་དང་གསུམ་སྟེ་གོང་མ་དང་། སྦྱིན་པ་ནི་དེ་དག་ཏུ་རུང་བའི་བསླབ་བྱ་དྲུག་ནི། དེ་ནས་ལམ་སྒྲོན་འགྲེལ་བ་ལས་གསུངས་བཞིན་ཡིན་ལ། སོ་སོའི་བསླབ་བྱ་ལ་དང་པོ་གསུམ་ནི། ད་སོ་སོའི་བསླབ་བྱ་དེ་ལ། དང་པོ་གསུམ་ནི་མདོ་སྡེ་ལས་བཤད་པའི་ཕྱི་མ་གསུམ་ནི་སྐྱབས་འགྲོ་ཡན་ལག་དྲུག་ལས་བྱུང་ངོ་། གསུམ་པ་ནི། བསླབ་བྱ་དེ་དག་ནང་འགལ་བ་མ་ཡིན་པ་རྣམས་ཡིན་ཚུལ་ཚུལ་དུ་སྲོག་གི་ཕྱིར་ཡང་མི་གཏོང་བ་དང་། འགལ་བ་ནི་སྐྱབས་འགྲོ་གཏོང་བ་དངོས་ཡིན་ལ། དེ་བཞིན་དུ་དཀོན་མཆོག་མ་བཏང་ཡང་དེ་དང་མི་མཐུན་པའི་སྟོན་པ་སོགས་གསུམ་ཉིད་འཛིན་བྱས་ན་ཡང་སྐྱབས་གཞན་དུ་མོས་པ་ཡང་འགའ་ཞིག་སྐྱབས་ལ་བློ་མ་ཁེལ་བ་དོན་དུ་དེ་དག་ནི་མ་བྱུང་ན་བསླབ་བྱ་དེ་འདི་ནི་འགལ་བ་ཙམ་གྱིས་ཡིན་གྱི་གཏོང་རྒྱུ་མིན་པས་སྐྱབས་འགྲོ་སྡོམ་པའི་གཏོང་རྒྱུ་མིན་པ་ཡི་སེམས་ནོ་གསུང་གི་ཡོད། སྐྱབས་འགྲོ་སྡོམ་པའི་གཏོང་རྒྱུ་མིན། གཉིས་པ་ནི་དེ་ལྟར། བཞི་པ་ནི་དེ་ལྟར་ན་སྐྱབས་སུ་འགྲོ་བ་ནི་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་ཆེན་པོ་ཡིན་ལ། ཡིན་ཞིང་། དེ་ནི་སྐྱབས་འགྲོ་ཚིག་ཙམ་མིན་པ་ཡོད་ན་ནི་མཐུ་ཕུལ་དུ་བྱུང་བ་ལ་བརྟེན་པ་ཡིན་པས་ཕྱི་ནང་གི་བར་ཆད་ཀྱིས་མི་བརྫི་བ་དང་། ཡོན་ཏན་གྱི་ཁྱད་པར་ཅན་རྣམས་སྐྱེ་སླ་ཞིང་ཉམས་དགའ་བ་གོང་ནས་གོང་དུ་ཟེར་ནས་འོ་ནས་འཕེལ་བར་འགྱུར་བས་སྔར་བཤད་པ་དང་འཇིགས་པ་དང་ཡོན་ཏན་ལ་དྲན་པ་སོགས་ཀྱི་སྒོ་ནས་སྐྱབས་སུ་སོང་ཞིང་དེའི་བསླབ་བྱ་ལས་མི་འདའ་བར་འབད་པ་གནད་ཆེ་བའོ། ད་འདི་སྐྱབས་འགྲོ་འདི་ནས་བྱས་པ་ཡིན་ན་ཕན་ཡོན་གང་ཡིན་པ་དེ་ཚོ་སྙིང་ནས་བཟུང་བྱས་ནས། འོ་ད་སྐྱབས་འགྲོའི་བསླབ་བྱ་ལ་བསླབ་པ་ལ་འབད་པ་ཆེན་པོའི་སྒོ་ནས་དེ་ནས་བསླབ་ཤོག། གཉིས་པ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་བ་ལ་གསུམ། ཡང་ད་གཉིས་པ་དེ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ། སྡིག་རིགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་དེ་རེད། ད་གཉིས་པ་སྡིག་རིགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་བསྐྱེད་པ་ནི། ལས་འབྲས་ཅི་བསམ་པ་དང་བྱེ་བྲག་ཏུ་བསམ་པ་ལ་བསམ་ནས་འཇུག་ལྡོག་བྱ་བའོ་དང་པོ་ལ་ནི། ཅི་བསམ་དུ་སོ་སོར་ཤེས་ཏེ་བསམ་པའོ་དང་པོ་ལ་བཞི་ནི། ལས་ངེས་པའི་ཚུལ་དང་ལས་འཕེལ་བྱེད་པ་ལས་མ་བྱས་པ་དང་མི་འགྲུབ་པར་བྱེད་པ་ཆུད་མི་ཟ་བའོ་དང་པོ་ལ་གཉིས་ནི། ལས་ངེས་པའི་ཚུལ་ནི་སོ་སྐྱེ་བོ་དང་འཕགས་པ་གང་ཡིན། ཚོགས་ལས་ཟིན་པའི་རྣམ་པ་ཅན་གྱི་བདེ་བ་དང་ལྡན། སེམས་ཅན་དམྱལ་བར་སྐྱེ་བ་རྣམས་རླུང་སེམས་ལ་རློམ་པ་ལ་བརྟེན་ནས་སྐྱེ་བ་ཡིན་གྱི་ཐམས་ཅད་ཀྱི་སྔོན་དགེ་བའི་ལས་བསགས་པ་ལས་བྱུང་གི། མི་དགེ་བའི་ལས་འདས་པ་འབྱུང་བ་ནི་གནས་མེད་ལ། དེ་ནས་ཚོར་བ་སྡུག་བསྔལ་རྣམ་པ་ཅན་གྱི་སྡུག་བསྔལ་ཐ་ན་དགྲ་བཅོམ་པའི་རྒྱུད་ལ་སྐྱེ་བ་མེད་ཅིང་ཐམས་ཅད་སྔོན་གྱི་མི་དགེ་བའི་ལས་བསགས་པ་ཡིན་པས་དགེ་བའི་ལས་ལ་སྡུག་བསྔལ་འབྱུང་བ་ནི་གནས་མེད་དོ། རིན་ཆེན་ཕྲེང་བ་ལས་ནི་མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དུ། སྐྱེ་བ་ཀུན་ཏུ་བདེ་བ་དང་ཞེས་གསུངས། གཉིས་པ་དཀའ་བཞི་ཀུན་ཉོན་ཞེས་བྱ་བ་ནི་དེའི་ཕྱིར་བདེ་སྡུག་རྣམས་ཀྱི་རྒྱུ་མེད་དང་གཙོ་བོ་དང་དབང་ཕྱུག་སོགས་མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མེད་པས་དགེ་མི་དགེ་གི་ལས་གཅིག་ལས་བདེ་སྡུག་ཅེས་དང་བདེ་སྡུག་གི་སྦྱོར་བ་རྣམས་ཚོགས་པ་རྣམས་ཀྱང་ལས་ཡིན་གྱི་སྦྱོར་བ་དང་སྣ་ཚོགས་ལ་ཅུང་ཟད་ཀྱང་མི་འབྱུང་བས་སོ་སོར་བྱུང་བའི་ལས་ངེས་པ་དེ་ངེས་ཅན་ན་མི་བསླུ་བ་ངེས་པ་ཉིད་ནི། མི་བསླུ་བ་ངེས་པ་ནི་སངས་རྒྱས་པ་ལ་རྣམ་ཅན་ཡང་དག་པའི་ལྟ་བ་ཞེས་བྱ་བ་ཀུན་གྱི་ཐམས་ཅད་ཡིད་ཆེས་ནི་ལྷག་པའོ། གཉིས་པ་ནི་ལས་དགེ་བ་ཆུང་ངུ་ལས་ཀྱང་དེ་ནི་འབྲས་བུ་བདེ་བ་ཤིན་ཏུ་འབྱུང་བ། ལས་མི་དགེ་བ་ཆུང་ངུ་ལས་ཀྱང་འབྲས་བུ་སྡུག་བསྔལ་ཤིན་ཏུ་ཆེན་པོ་འབྱུང་བ་ནང་གི་རྒྱུ་འབྲས་ཀྱི་ཕན་ཕྱིར་རོ་ཞེས། ཕྱི་རོལ་གྱི་རྒྱུ་འབྲས་མེད་དོ། དེ་ཡང་གསུམ་ནི་སྡིག་པ་ཆུང་ངུ་བྱས་པ་དང་འཇིག་རྟེན་པ་ལས་བྱུང་བ་དང་ལྷ་ལས་བྱུང་བ་དང་འཁོར་བར་འཛུལ་བའི་འདུ་ཤེས་ནི་བསོད་ནམས་ཆུང་ངུ་བྱས་པ་ལས་འཇིག་རྟེན་པ་ལས་བྱུང་བ་འདུ་བྱེད་དག་ཀྱང་དེ་ཡོད་པས་སྤྲུལ་རྣམས་ནི་ཚོགས་ཀྱི་མ་ཞེས་གསུངས་སོ། འོ་ད་དེ་ནས་ལས་འབྲས་བསམ་པའི་ཁ་ཐུག་དེ་ལས་འཕེལ་དེ་ནས་ལས་ངེས་པ་དང་ལས་འཕེལ་ཆེ་བ་ལས་མ་བྱས་པ་དང་མི་འབྲལ་ཟེར་ཡག་དེ་ལས་ངེས་པ་ཟེར་ཡག་དེ་འབྲས་བུ་གང་ཅི་ལས་གང་བསགས་པ་དེ་ལ་འབྲས་བུ་དེ་དང་དེ་འབྱུང་བ་མ་གཏོགས་འབྲས་བུ་ཆུང་དུ་ཡང་མེད་པ། ལས་དགེ་བ་བསགས་པ་ལ་འབྲས་བུ་བདེ་བ་འབྱུང་བ། ལས་མི་དགེ་བ་བསགས་པ་ལ་འབྲས་བུ་སྡུག་བསྔལ་འབྱུང་བ་དེ་ད་གཏན་འཁེལ་བ་འདྲ་བོ་ཅིག་རེད། འོ་ད་དེ་ལས་དགེ་བ་བསགས་མཁན་ཡིན་ན་མི་དགེ་བ་བསགས་མཁན་ཡིན་སོ་སོའི་ལག་པ་བྱས། ལས་འཕེལ་ཆེ་བ་ཟེར་ཡག་དེ་ནི་ལས་དེ་ནི་དགེ་བ་ཡག་པོ་ཅིག་ཆུང་ཆུང་ཞིག་བསགས་པ་ཡིན་ན་འོ་དེ་ལ་དེ་ནི་འཕེལ་འགྲོ་གི་རེད་ཟེར། དགེ་བ་མང་པོ་ཞིག་ལས་དེ་ནི་ཆུད་མ་ཟ་བ་ཡིན་ན་འཕེལ་འགྲོ་གི་རེད། སྡུག་བསྔལ་ཡིན་ནའང་ད་ག་རེད། ལས་དེ་ནི་མི་དགེ་བ་ཅིག་ལས་ཅིག་བསགས་པ་ཡིན་ན་དེ་ལ་སྡུག་བསྔལ་འཕེལ་འགྲོ་ཡ། འབྲས་བུ་དེ་ནི་སྡུག་བསྔལ་གྱི་འབྲས་བུ་དེ་འཕེལ་འགྲོ་བ་རེད། འདི་ལས་མ་བྱས་པ་དང་མི་འཕྲད། ལས་བྱས་པ་ཆུད་མི་ཟ་བ། ལས་བྱས་བཞག་བསགས་བཞག་པ་དེ་ཡང་ཅིག་བརླག་འགྲོ་ཡ་དང་འགོག་འགྲོ་ཡ་དང་ཟད་འགྲོ་ཡ་དང་ཡལ་འགྲོ་ཡ་དེ་འདྲ་ཡོད་རེད་ཟེར། དེ་འདྲ་ཡོད་མ་རེད། འཚོ་ཞིང་དུས་ལ་བབ་པ་ནི་འབྲས་བུ་སྨིན་པ་ཉིད་དུ་འགྱུར་ཟེར་མདོག་རེད། དེ་རེད། འདི་དང་ལས་ཟེར་མཁན་དེ། འོ་ད་དེ་རེད། ད་དེ་ནས་ནི། འོ་ད་དེ་བྱས་ནས། གསུམ་པ་ནི་བདེ་སྡུག་མྱོང་བའི་རྒྱུར་གྱུར་པའི་ལས་མ་བསགས། ནི་རྒྱུར་གྱུར་པའི་ལས་མ་བསགས་ན། ལས་མ་བསགས་ན་ལས་དེའི་འབྲས་བུ་བདེ་སྡུག་གཏན་མི་མྱོང་བ་ནི་སྟོན་པས་ཚོགས་གྲངས་མེད་པ་བསགས་པའི་འབྲས་བུ་ལ་སྤྱོད་པ་རྣམས་ཀྱིས་ཀྱང་དེའི་རྒྱུ་ཐམས་ཅད་བསགས་པར་གྱུར་པ་ཉིད་ཆ་ཞིག་བསགས་པའི་བྱེད་པ་ནི་ལས་དགེ་མི་དགེ་བྱེད་པ་རྣམས་ཀྱིས་ནི་ཡིད་དུ་འོང་མི་འོང་གི་འབྲས་བུ་འབྱིན་པ་ནི་ཁྱད་པར་འཕགས་བསྟོད་ལས། བྲམ་ཟེ་རྣམས་ཀྱིས་ནི། བྲམ་ཟེ་རྣམས་ནི་དགེ་སྡིག་དང་བཅས་པ་ནི་ཡོན་གྱིས་འཕོ་བར་ཁྱོད་ཀྱིས་བྱང་ཆུབ་མི་སེམས་པ་མ་བྱས་པ་དང་ཕྲད་པས། ཞེས་དང་ཏིང་ངེ་འཛིན་གྱི་སྒོ་ལས་དེ་ཡང་ཇི་ལྟར་རིགས་པར་མི་འགྱུར་མེད། གཞན་གྱིས་བྱས་པ་ཚོར་བར་འགྱུར་བ་མེད། ཞེས་དང་ལུང་ལས་ཀྱང་། ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་འཚོ་དང་དུས་སྙེད་ན། ལུས་རྣམས་ནི་འབྲས་བུ་དག་དོན་ཉིད་ཟེར་ཏེ། འདི་འདུག་ལས་རྣམས་བསྐལ་པ་བརྒྱར་ཡང་ནི་ཟེར་ཏེ། ཆུད་མི་ཟ་བ་རེད། འཚོ་ཞིང་དུས་ལ་བབ་འབྲས་བུ་སྨིན་པ་ཉིད་དེ་གཅིག་པ་རེད། གཉིས་པ་ནི་ལས་དང་གཙོ་བོ་བསྟན་པ་ནི་ལས་དང་འབྲས་བུ་བསྟན་པ་དང་པོ་དང་པོ་ལ་གསུམ་ནི་དང་པོ་མདོ་བསྟན་བཅོས་རྒྱུ་ལ་ཞེས་པ་ནི་དེ་ལྟར་བདེ་སྡུག་གི་རྒྱུ་འབྲས་སོ་སོར་ངེས་པ་དང་ལས་འཕེལ་ཆེ་བ་དང་མ་བྱས་པ་དང་མི་འགྲུབ་པ་ཅི་ཞེས་པ་ནི་ཆུད་མི་ཟ་བ་ཞེས་པ་སྟེ། འབྲས་བུ་འབྱུང་ཚུལ་ཅི་ཞེས་ཐོག་མར་ངེས་པར་གྱུར་པ་ནས་བླང་དོར་བྱ་ཞེ་ན། བླང་དོར་བྱ་ཞེ་ན་ཅི་ལེགས་ཉེས། ཅི་ལེགས་ཅི་ཉེས་ཅི་གི་སྤྱོད་པ་རིགས་པའི་སྒོ་ནས་གསུངས་མདོར་བསྡུས། སྒོ་གསུམ་གྱི་དགེ་མི་དགེ་ཐམས་ཅད་ལས་ལ་བཅུ་ལས་མ་འདུས་པ་ཀྱང་མི་དགེ་ཡིན་ན་ཕྱིར་མ་ཟིན་པ་ར་བ་ལ་ཁ་དང་མ་བ་བྱས་ནས་ཕྱི་མ་ལ་རྒྱུ་ནི་ཡིན། གནས་བདུན་ནི་ནག་པོའི་ལས་ལམ་བཅུ་གསུངས་ཏེ་དེ་དག་སྤང་ན་དོན་ཤིན་ཏུ་ཆེ་བའི་གནས་རྣམས་ཀྱང་དེ་ནི་བཅུར་འདུ་བ་གཟིགས་ནས་དཀར་པོའི་ལས་ལམ་བཅུར་གསུངས་ཏེ། ད་ཚུར་བསྡུས་པ་ཡིན་ན་ཆེ་ལོང་ཙམ་ཞིག་བྱས་ནས་དེ་ནི་ཚུར་བསྡུ་གི་ཡིན་ན་ལས་དེ་ལ་དཀར་པོའི་ལས་ལམ་བཅུ་ཟེར་ཡ་དེ། མཛོད་ལས་དེ་ལས་ཆེ་ལོང་བསྡུས་ནས་ནི་དགེ་དང་མི་དགེ་ཅི་རིགས་པའི་ལས་ཀྱི་རྣམ་པ་ལས་ཀྱི་རྣམ་སྨིན་བཅུ་གསུངས་སོ་ཞེས་དང་། ལུང་རྣམ་འབྱེད་ལས། བདག་དང་མཚུངས་ཤིང་ཡིད་ཀྱིས་རབ་སྦྱངས་ཏེ། ལུས་ཀྱི་མི་དགེ་བ་དག་མི་བྱ་ཞིང་། ལས་ལམ་གསུམ་པོ་འདི་དག་རབ་སྦྱངས་ནས། དྲང་སྲོང་གསུངས་པའི་ལམ་ནི་ལྡོག་པར་འགྱུར་ཞེས་གསུངས་སོ། འོ་ད་ལས་ལམ་བཅུ་ནི་གཉིས་པ་ནི་དེ་ནི་བཅུའི་བླང་དོར་ཞེས་བྱ་བ་ནི་བཤད་པ་ནི་དེ། ས་བཅུ་པའི་མདོ་ལས། མི་དགེ་བ་བཅུ་སྤོང་ཚུལ་གྱི་ཁྲིམས་ལས་བསྡམས་པའི་དོན་དབུ་མ་ལ་འཇུག་པ་ལས་ཀྱང་སོ་སོའི་སྐྱེ་བོ་རྣམས་དང་སོ་སྐྱེ་དང་། རང་བྱང་ཆུབ་དང་བདག་ཉིད་ངེས་རྣམས་དང་། སངས་རྒྱས་རྣམས་ནི་ངེས་པར་འདོད་པ་དང་། སྔོན་དུས་ཀུན་ནས་ཚུལ་ཁྲིམས་འདི་བཞིན་མེད། ཅེས་བསྡུས་ནས་གསུངས་པ་རེད། དབུ་མ་འཇུག་པ་ནང་ལ་ཚུར་བསྡུས་ནས་ལས་ལམ་བཅུ་དེ། གསུམ་པ་ཚུལ་ཁྲིམས་དེ་ནི། གསུམ་པ་ཚུལ་བཞིན་ཡིད་སྤངས་པ་ལ་དེ་ཚུལ་ཁྲིམས་སྣ་རེ་ལ་ཡང་དེ་ནི་སྡོམ་ཚིག་ཡང་ཡང་དེ་ནི་གསུང་རྒྱུ་མེད་ཀྱང་། ཁོ་བོ་ནི་དེ་ནི་ཐེག་པ་ཆེན་པོའོ་ཞེས་སྨྲས་ན་ཤིན་ཏུ་སྨད་པ་སྟེ། ས་བཅུ་པའི་དེ་ནི་ས་ཡི་སྙིང་པོ་མདོ་ལས། དགེ་བའི་ལས་ལ་འཇུག་པ་འདི་དག་གིས་སངས་རྒྱས་སུ་འགྲུབ་པ་སྟེ། ནི་གང་ཇི་སྲིད་འཚོ་བའི་བར་དུ་ཐ་ན་དགེ་བའི་ལས་དེ་རྣམས་གཅིག་ཡང་མེད་དུ་སོང་། འོན་ཀྱང་ཚིག་འདི་སྐད་དུ་ང་ནི་ཐེག་པ་ཆེན་པོ་བ་སྟེ། ང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འཚོལ་ལོ་ཞེས་ཟེར་ན། གང་ཟག་དེ་ནི་ཤིན་ཏུ་དེ་ནི་ཚུལ་འཆོས་པ་རྫུན་ཆེན་པོ་སྨྲ་བ། སངས་རྒྱས་བཅོམ་ལྡན་རྣམས་ཀྱིས་ཀྱང་འཇིག་རྟེན་ལ་བསླུ་བར་བྱེད་པ་ཆེ་བར་སྨྲ་བ་སྟེ། དེ་སྔོན་བཞིན་དུ་འཆི་བའི་དུས་བྱེད་ཅིང་ལོག་པར་ལྟུང་བར་འགྲོ་བའོ་ཟེར། ད་མར་ལྟུང་འགྲོ་བ་རེད་ཅེས་པ་དང་། ཚུལ་ཁྲིམས་སྣ་རེ་ཡིན་ན་བས་རྣམ་དག་ཅིག་སྲུང་དགོས་པ་རེད། ང་ཐེག་པ་ཆེན་པོ་བས་ཞེ་པོ་ཅིག་གལ་ཆེ་བ་ཡིན་ཟེར། ད་དེ་གའི་ཆུང་ཆུང་དེ་ཚོ་དེ་གོ་མ་རེད་ཡ་ཟེར་མཁན་ཟེར། ད་ང་གསང་སྔགས་ཀྱི་དེ་ནི་ཆོས་ཉམས་ལེན་བྱེད་མཁན་གྱི་བས་སྔགས་པ་ཡིན། དེ་ནི་དེ་སྡོམ་པ་དེ་སྲུང་དགོས་མ་རེད་ཟེར་ཡ་འགྲོ་བ་དེ་འདྲ་ཤོད་ན་ནི་དེ་བས་ཧ་ཅང་གི་བས་དེ་ཉེས་པ་ཆེན་པོ་བསགས་འགྲོ་བ་རེད། ལོག་པར་ལྟུང་བར་འགྱུར་འགྲོ་བ་རེད་ཟེར། འོ་དེ་ནི་ལོག་པར་ལྟུང་བར་འགྱུར་བ་ནི་ཐམས་ཅད་དུ་ངན་འགྲོ་མི་འདོད་རྣམ་གྲངས་སོ། གཉིས་པ་ལ་ལས་དང་འབྲས་བུ་གཏན་ལ་ཕབ་པ་གསུམ་ནི་ནག་པོའི་ལས་ལམ། ནག་པོའི་ལས་ལས་འབྲས་བུ་ནི་དཀར་པོའི་ལས་འབྲས། ལས་ཀྱི་བདག་ཉིད་དོན་ཆེན་བསྟན་པ་པོ་དང་པོ་ལ་གསུམ་ལས། དང་པོའི་ལས་ལམ་དངོས་ཅི་ཡང་ངེས་སྐྱེ་བ་དང་དེ་དག་གི་འབྲས་བུ་བསྟན་པ་པོ། དང་པོ་ལས་ལམ་དངོས་དང་ལས་དང་རྣམ་སྨིན་ནི་ཞེས་པ་ནི་བཅུ། དང་པོ་སྲོག་གཅོད་པ་ལ་བཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་གི་བཞི་ནི། དང་པོ་ནི། དེ་ལ་སྲོག་གཅོད་ཀྱི་གཞི་ནི་སེམས་ཅན་ཕ་རོལ་པོའོ། ད་སྲོག་གཅོད་པ་ཟེར་ནས་ང་རང་ཚོ་དེ་ནས་མི་དགེ་བ་བཅུ་ཡོད་རེད་བ། ང་རང་ཚོ་མི་དགེ་བ་བཅུ་སྤངས་ནས་དགེ་བ་བཅུ་ཉམས་སུ་བླངས་ན། དེ་ནས་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ནས་ཕྱིན་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་རུ་འགྲོ་གི་རེད་གསུང་གི་འདུག་བ། ད་མི་དགེ་བ་བཅུ་སྤང་དགོས་རེད་ཟེར་ནས་མི་དགེ་བ་བཅུ་གི་དང་པོ་དེ་སྲོག་གཅོད་པ་ཟེར་དེ་སྤང་དགོས་རེད། ད་སྲོག་གཅོད་པ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྲོག་གཅོད་ཀྱི་གཞི་ནི་སེམས་ཅན་ཕ་རོལ་པོ་ཟེར། སྲོག་གཅོད་པ་གཞི་དེ་སེམས་ཅན་ཕ་རོལ་པོ་ཡིན་པ་དེ་བྱས། གཉིས་པ་དང་ནི། དེ་ནི་བསམ་པ་ལ་གསུམ་ལས། དང་པོ་འདུ་ཤེས་ནི་བཞི་སྟེ་ཟེར། གཞི་སེམས་ཅན་ལྟ་བུ་ལ་དེར་འདུ་ཤེས་ཟེར། ཕ་རོལ་པོ་སེམས་ཅན་གང་ཡིན་པ་དེ་ཚོས་ད་མི་ཞིག་བསད་དགོས་ན་མི་དེ་མི་ཡིན་པ་ཧ་གོ་བ་བྱས། ཧ་གོ་གི་གོ་གི་ཡོད་ནི་མི་དེ་བསད་པ་རེད། འདི་ནི་སེམས་ཅན་འདུ་ཤེས། སེམས་ཅན་མིན་པ་ལ་སེམས་ཅན་མིན་པར་འདུ་ཤེས་པ་དང་། སེམས་ཅན་འདུ་ཤེས་ཀྱིས་བྱུང་བ་དེ་དེ་ཤེས་པ་ནི་དེ་གསུམ་ད། ཕ་གི་མི་ཡིན་པ་དེ་ཤེས་པ་དེ་བསད་དགོས་བསམ་པའི་བསམ་པ་དེ་རྣམ་པར་དག་པ་ཅིག་ཡོད་པ། འོ་ད་དེ་སྦྱོར་བ་དང་འབྲས་བུ་དེ་ཚོ་རྣམ་པར་དག་པ་མ་འཁྲུགས་པ་དེ་འདི་དགོས་ཀྱི་ཡོད་རེད། ཡང་ཅིག་ཕ་རོལ་པོ་ཅིག་བསད་དགོས་བསམ་པ་དེ་འདྲ་མེད་པ་ཡིན་ན་ཡང་ཨ་ནི་ཅིག་བསད་བཞག་པ་འདྲ་པོ་དང་། ཡང་ཅིག་མི་རྙོག་མ་བུ་ཚ་འདྲ་པོ་དེ་སེམས་ལ་དྲན་པ་མི་བདེ་བ་དེ་ཚོ་གིས་ཅིག་གནོད་སྐྱེལ་བཞག་པ་དེ་ཚོ་ཡིན་ན་ཡང་ནི་ཁག་ཁག་རེད་བ། འོ་དེ་འདྲ། ད་གསུམ་པ་ནི་མ་འཁྲུལ་བ་ཟེར། དེ་ལ་མ་འཁྲུལ་བ། སྔོན་མ་དེ་བཞི་པ་ནི་འཁྲུལ་བའོ། འདི་ནི་འདི་ལ་ཀུན་སློང་བྱེ་བྲག་པ་དཔེར་ན་གཏེ་སྦྱིན་ཁོ་ན་གསོད་སྙམ་ནས་སྦྱོར་བ་བརྩམས་པ་ན་གཅོད་བཞིན་དུ་ནོར་ནས་བསད་ན་དངོས་གཞིའི་སྡིག་པ་མེད། དངོས་གཞིའི་སྡིག་མེད་པས་དེ་ལྟ་བུ་ལ་འདུ་ཤེས་མ་འཁྲུལ་བ་དགོས་ཤིང་། སྦྱོར་བའི་དུས་སུ་གང་བྱུང་ཡང་གསོད་སྙམ་པ་ཀུན་སློང་ཅི་ཞུགས་ཡོད་ན་མ་འཁྲུལ་བ་མི་དགོས་སོ། འདི་ནི་ཚུལ་འདི་ནི་བསླབ་པ་བླ་མ་དགུ་ལའང་ཅི་རིགས་པར་ཤེས་པར་བྱའོ། བདག་དམྱལ་བ་ནས་ཉོན་མོངས་ཉིད་དུག་གསུམ་ག་གསུམ་པ་ཀུན་སློང་ནི་གསོད་པར་འདོད་པའོ། ད་འདོད་ཆགས་ཀྱི་འདི་ནི་ཀུན་ནས་སློང་ན་འདྲ། འདི་ནི་ཞེ་སྡང་ང་རྒྱལ་ག་འདྲ་ཅིག་གིས་ཀུན་ནས་སློང་བ། ཀུན་སློང་འདི་ཉོན་མོངས་ཀུན་ནས་སློང་བ་བྱས། འོ་ན་ནི་གསོད་པར་འདོད་པ་ཟེར་གསོད་འདོད་ཡོད་བསྡད་པ་ཅིག་འོ་དེ་འདྲ་ཅིག་ཆ་ཚང་ཚང་དགོས་ཡ་ཅིག་གསུམ་པ་ལ་གཉིས། དང་པོ་ནི་སྦྱོར་བ་གཙོ་བོ། སྦྱོར་བ་ནི་རང་གིས་སམ་གཞན་གྱིས་བྱེད་དུ་བཅུག་པ། ད་སོ་སོས་བསད་པ་ཡིན་ན་འདྲ། གཞན་ལ་བསད་དུ་བཅུག་པ་ཡིན་ན་འདྲ། སྲོག་གཅོད་ཀྱི་ལས་འོ་ད་ཆ་ཚང་རྫོགས་འགྲོ་གི་ཡོད་རེད། གཉིས་པ་སྦྱོར་བའི་ངོ་བོ་ནི་མཚོན་ཆའི་དུག་གམ་རིག་སྔགས་ཀྱི་སྒོ་ནས་བྱེད་པ་རུང་བ་ཟེར། ད་བ་ནི་དེ་སྲོག་བཅད་དུས་ག་ལ་སྲོག་དེ་སྦྱོར་བ་དེ་སོ་སོ་གི་མོག་ཙོག་གཞུས་ནས་བསད་པ་ཡིན་ན་འདྲ། གྲི་བཙུགས་ནས་བསད་པ་ཡིན་ན་འདྲ། འོ་ད་མདའ་འཕངས་ནས་བསད་པ་ཡིན་ན་འདྲ། ཡང་ན་ཅིག་དུག་བླུགས་ནས་བསད་པ་ཡིན་པ་འདྲ། འོ་ད་དེ་འདྲའི་ད་བསད་སྟངས་མི་འདྲ་བ་སྣ་མིན་སྣ་ཚོགས་གང་བསད་པ་ཡིན་ན་ཡང་འོ་ད་སྲོག་གཅོད་ཀྱི་ཉེས་པ་འགྲོ། བཞི་པ་མཐར་ཐུག་ནི་སྦྱོར་བ་དེ་ཡི་རྐྱེན་གྱིས་དེ་ཡི་ཚེའམ་གཞན་གྱི་ཚེ་རང་གི་སྔ་རོལ་དུ་ཤི་བའོ། འོ་ད་ནི། རང་གི་སྔ་རོལ་དུ་ཤི་བའོ་ཟེར་ན། སོ་སོ་ཡི་སྔོན་ལ་ཕར་ཕྱོགས་དེ་བསད་དགོས་ཟེར་དགོས་ཡ་དེ། འོ་ཤི་ཚར་སོང་ན་དེ་ནི་སྲོག་གཅོད་པ་དེ་ལས་ལམ་ཡོངས་སུ་ལོག་འགྲོ་གི་ཡོད་རེད། བཞི་པ་མ་བྱིན་ལེན་གྱི་གཞི་སོགས་ལ་བཞི་ལས། དང་པོ་ནི། གཞན་གྱིས་ཡོངས་སུ་བཟུང་བའི་རྫས་གང་རུང་། གཉིས་པ་བསམ་པ་ལ་གསུམ་ནི་འདུ་ཤེས་དང་ཉོན་མོངས་པ། ཉོན་མོངས་པ་ནི་ང་རྒྱལ་ནོ། ཀུན་སློང་ནི་མ་ཚང་བ། ཕ་རོལ་པོ་དང་འབྲེལ་བ་འདོད་པའོ། གསུམ་པ་ནི་སྦྱོར་བ་ལ་སྦྱོར་བའི་ཀུན་སློང་། ལྔ་དང་འབྲེལ་བ་ལ་སྦྱོར་བའི་ཀུན་སློང་ནི་བདག་ཏུ་གྲུབ་པ་དང་བཅས་པ་ནི། རྐུ་བ་གང་བྱས་ཀྱང་འདྲའོ། དེ་ཡང་བུ་ལོན་དང་བཅོལ་བ་ལ་གཡོ་བྱས་དང་གཡོ་ཐབས་གཞན་གྱིས་ཀྱང་ནི་བྱས་ཀྱང་མ་བྱིན་པ་ལེན་པ་དང་གྲངས་མང་བ་གཞན་དོན་རྣམས་ཕ་རོལ་པོ་ལ་གནོད་པ་སོགས་ཀྱི་ཕྱིར་བྱིན་ནའང་དེ་ནི་མ་བྱིན་ལེན་ཏོ། ད་མ་བྱིན་པ་ལེན་ཟེར་དེ་རྐུན་མ་རྒྱག་ཡ་དེ། རྐུན་མ་རྒྱག་ཡ་དེ་གཞན་དག་གི་གཞན་གྱི་ནོར་ཡིན་པ། ཁོ་རང་གི་བདག་པོ་དེ་གཞན་དག་ཡིན་པ། དེ་ཡིན་པ་ངོ་ཤེས་པ། དེ་ནི་སོ་སོའི་རྐུ་དགོས་བསམ་པ་ཡོད་པ། འོ་ད་དེ་རེད། འོ་ད་དེ་ནི་ཡིན་ནི་མཐའ་ལ་ཡིན་ནི་སོ་སོའི་ལག་པ་ལ་ད་ཐོབ་སོང་བསམ་པའི་ཐོབ་བློ་སྐྱེས་ན་དེ་ནི་རྐུན་མ་དེ་ལས་ལམ་དེ་རྫོགས་འགྲོ་གི་ཡོད་རེད། འོ་དེ་སོ་སོ་ད་སོ་སོའི་འཇབ་ནས་ཕར་རྐུན་མ་རྐུ་ན་འདྲ། ཡང་མིན་ན་སོ་སོ་གི་བུ་ལོན་ཅིག་ལ་མི་ཚེ་ནས་བུ་ལོན་ཅིག་བླངས། བུ་ལོན་བླངས་ནས་ལོ་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དེ་འདྲའི་ལོ་མང་པོ་ཕྱིན་ཚར་དུས་ག་ནས་བུ་ལོན་དེ་ཇི་ལྟར་འཇལ་ཡོད་རེད་བསམ་པ་བྱས་ནས་མ་གཞི་དེ་གི་བུ་ལོན་མ་དེ་དེ་འགན་དེ་གི་ད་དེ་ག་དུས་ཡིན་ན་དེ་སྤྲད་ཀྱི་མི་འདུག་ད་བཞག་ད་ཁོ་རང་སྤྲད་ས་ན་སྤྲད་ཀྱི་ཟེར་བཞག་བཞག་རོགས། སྤྲད་ས་ན་སྤྲད་ཡོང་གི་རེད་ཟེར་ཁོས་བློས་བཏང་ཡོད་མ་རེད། ད་ཕ་ཡུལ་དེ་གི་བུ་ལོན་དེ་ད་དེ་གི་མི་འདུག་ད་ལོ་སྟོང་ལྔ་དེ་འགྲོ་སོང་། ད་ཕལ་ཆེར་ཁོ་བརྗེད་ཚར་རེད། ད་དེ་ང་ལ་ཐོབ་རེད་བསམ་པ་བྱས་ནས་ཐོབ་བློ་སྐྱེས་ན་རྐུན་མ་རེད། མ་བྱིན་པ་ལེན་པ་རེད། ཕ་ཡུལ་དེ་གི་བློས་བཏང་ཡོད་མ་རེད་བ། ཡང་མིན་ན་ཕ་ཡུལ་དེ་གི་བློས་བཏང་ད་མི་དགོས་ཡ། ད་ངས་དེ་ནས་དེ་ཚོད་དགོས་ར་མི་འདུག་ད་ཁྱེད་རང་གཅིག་ང་ལ་མི་དགོས་ཟེར་སོང་ན་ད་སོ་སོ་ལ་ཐོབ་པ་རེད། ད་དེ་རྐུན་མ་མ་རེད། དེ་མ་གཏོགས་བློས་མ་བཏང་གི་གནས་སྐབས་དེ་ལ་སོ་སོ་ཐོབ་བློ་སྐྱེས་ན་རྐུན་མ་རེད། དེ་མ་བྱིན་པ་ལེན་པ་རེད། དེ་མཐར་ཐུག་ལ་ཐོབ་བློ་སྐྱེས་ཏེ་གསུངས་པ་དེ། བཞི་པ་མཐར་ཐུག་ནི་ཐོབ་བློ་སྐྱེས་པའོ་གསུངས་རེད། ཐོབ་བློ་སྐྱེས་པ། མཐར་ཐུག་ཐོབ་བློ་སྐྱེས་ན་དེ་ནི་རྫོགས་པ་ཡིན་གསུངས་པ་དེ་རེད། དེ་ཡང་དེ་ནི་འཕྲོག་ཏུ་འཇུག་པའམ་དེ་ནས་རྐུ་རུ་འཇུག་ན་དེ་ལ་སྦྱིན་པས་ཆོག་སྟེ། དཔེར་ན་རང་གིས་མ་ཤེས་ཀྱང་སྔགས་ཀྱིས་ཕ་རོལ་པོ་བསད་ན་དེ་རྣམས་དེ་ནི་ཤི་བ་དང་གསོན་དུ་འཇུག་མཁན་ལ་དེ་ནི་དངོས་གཞིའི་སྡིག་པ་འབྱུང་བ་བཞིན་ནོ། ད་སོ་སོ་ཞེ་དྲག་གི་སྤྱང་མདོག་བྱས་ནས་ད་ཐོབ་སོང་བསམ་པ་བྱས་སྙིང་རྗེ་དེ་ནི་སྡིག་པ་མང་པོ་ཞིག་སོ་སོ་འཁྱེར་འགྲོ་གི། གསུམ་པ་ནི་ལོག་གཡེམ་གྱི་གཞི་ནི། དེ་ཞེས་སོགས་ནས་དབང་པོ་ལ་ཞེས་དང་པོ་བགྲོད་བྱ་མིན་པ་དང་མ་ལ་སོགས་པ་དང་ནི་མིའི་སྲུང་མ་ལ་སོགས་པ། བུད་མེད་དང་སྐྱེས་པ་ཐམས་ཅད་དང་ནི་རྣམ་མ་ནིང་དང་རབ་བྱུང་མའོ། བསྙེན་པ་ཡན་ལག་མིན་ད་འདི་རབ་བྱུང་ལ་མང་ཆེ་བ་རབ་བྱུང་དང་ནི་དགེ་ཚུལ་མ། བསྙེན་པ་ཡན་ལག་མིན་པ་ལས་ནི་སྔ་རྒོལ་ལ་མ་གཏོགས་པའི་ཉོ་དེ་ནི་ཁ་ལ་སོགས་པའོ། གསུམ་པ་ནི་དེ་ནི་གནས་མིན་པ་ནི་བླ་མ་ལྟ་བུ་རྣམས་ཀྱི་རྒྱལ་པོ་དང་མཆོད་རྟེན་རྣམས་སོ། བཞི་པ་དུས་མིན་པའི་སྦྲུམ་མ་དང་བསྙེན་གནས་ལ་གནས་པ་ལ་སོགས་པ། བཞི་པ་དེ་ནི་བསམ་པ་ལ་གསུམ་ནི་འདུ་ཤེས་ལ་མཁས་པའི་རྗེས་སུ་གསུངས་ཀྱི་དང་པོ་ནི་འདུལ་བ་ལས་གསུངས། རྗེས་མ་འབྲང་བ་གུས་པ་གསུངས་མི་ཡིན་པ་ནི་འདུལ་བ་ལས་མི་ཚངས་སྤྱོད་ཀྱི་ཕམ་པ་ལ་འདུ་ཤེས་འཁྲུལ་བ་མ་གུས་པ་འདྲ་བར་གསུངས། གསུམ་པ་ནི་འདུལ་ལས་རང་གི་ཡིན་པའི་འདུ་ཤེས་ཀྱིས་གཞན་གྱི་ཆུང་མའི་ནི་གནས་སུ་གསུངས། གཞན་ལམ་དུ་མི་འགྱུར་བ་དང་གཞན་ཞིག་གི་ཆུང་མ་དེ་ལ་གཞན་ཞིག་གི་ཆུང་མ་ལ་འདུ་ཤེས་ནི་ཞུགས་པ་ལ་འགྱུར་བ། དེ་ནི་འགྱུར་བ་དང་དེ་ནི་མི་འགྱུར་བའི་ཚུལ་གཉིས་བཤད་དོ། ད་ཉོན་མོངས་ནི་དུག་གསུམ་ཀ་རུ་ནི་ཀུན་སློང་ནི་མི་བསམ་པ་སྤྱོད་པ་ནི་སྦྲུལ་འདོད་པའི་ཀུན་སློང་ཞེས་བསམ་པ་སྤྱོད་པ་ནི་དེ་དེའི་དོན་ལ་བརྩོན་པའོ་ཞེས་པ་ནི་མཐར་ཐུག་ནི་དེ་ཉིད་གཉིས་གཉིས་ཀྱིས་བྲིས་པའོ། དེ་ནས་བཞི་པ་ནི་བརྫུན་དུ་སྨྲ་བའི་ཕྱིར་ལས་བྱུང་བའི་དང་པོ་ནི་རྗོད་བྱེད་ཀྱི་ཕྱིར་ནི་མ་ཐོས་པ་ནི་ཞེ་སྡང་ནི་རྣམ་པར་གྱུར་པ། དེ་ལས་ལྡོག་པ་ཞེས་པའོ། གཉིས་པ་ནི་གོ་བྱེད་ཀྱི་ནི་ཕ་རོལ་པོའི་དོན་གོ་ཐུབ་པའོ། བསམ་པ་ལ་གསུམ་ནི་འདུ་ཤེས་ཉེ་བ་ནི་འདུ་ཤེས་ལས་ཉོན་མོངས་ལ་མ་ཐོབ་པར་གྱུར་མ་ཐོབ་པར་གྱུར་པ་ལ་གསུམ་ཉོན་མོངས་ནི་གསུམ་པའོ། ཀུན་སློང་འདུ་ཤེས་བསྐྱོད་དེ་མ་འདུ་ཤེས་མེད་པ་ལ། སྦྱོར་བ་ལ་ཀུན་ཏུ་མི་ཉན་ཅིང་མི་རྟོག་པ་ནི་མཚན་མ་བ་ཞེས་པའི་སྦྱོར་བ་དང་དུས་ནི་འདོད་མ་གསུམ་ཡིན་པས་མཚན་མ་བ་འདོད་མ་བ་ཡིན་པ་ལ་གཉིས་ལས་དང་པོ་ནི་གུས་པ་ལ་བརྟེན་པའི་ཚོགས་ཞེས་པ་ཡང་དག་གུས་པ་དང་རང་གི་ཕྱིར་ལྡོག་པ་ཞེས་དོན་མེད་ཀྱང་འགྲུབ་པ་གསུམ་དུ་གྱུར་པ་ཞེས་ཀྱང་བརྗོད་པ་དང་དངོས་པོ་ནི་ནི་རྫོགས་མེད་ཀྱི་ཁྱད་པར། ཁྱད་པར་ལ་དེ་ནི་ལུགས་གསུམ་ལས་དང་པོ་ནི་ས་སྡེའི་ལུགས་ནི་འདི་ནི་རྫུན་མ་དང་པོ་རྫུན་དང་སྦྱོར་གྱི་ནི་ཉེས་པ་དང་ཉེས་པ་ནི་ཡིད་གཉིས་ལུགས་ནི་མཛོད་འགྲེལ་དུ་ངག་གི་བཞི་ཀ་སྤྱོད་པའི་ལས་ལམ་འགྱུར། ག་རེ་ཟེར་སྤྱོད་པའི་ལས་ནི་མཛོད་རེད། ད་སློབ་དཔོན་དབྱིག་གཉེན་གྱིས་དེ་གསུངས་འདུག་མཛོད་འགྲེལ་དུ་ངག་གི་བཞི་ཀ་སྤྱོད་པའི་ལས་ལམ་དུ་འགྱུར་བར་བཤད་དོ། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་འདི་ལུགས་ལྟར་སློབ་དཔོན་དབྱིག་གཉེན་གྱིས་དེ་གསུངས། སློབ་དཔོན་དབྱིག་གཉེན་ཟེར་དེ་སློབ་དཔོན་དབྱིག་གཉེན་ནི་འདི་རེད། ག་རེ་ཟེར། འཕགས་པ་ཐོགས་མེད་ཀྱི་དེ་ནི་སྐུ་མཆེད་རེད་དོ། དང་པོ་དེ་ནི་ཁོ་རང་བྱེ་བྲག་སྨྲ་བ་བྱས་ནས་པའི་མཁས་པ་བསམ་གྱིས་མི་ཁྱབ་པ་བྱས་ཆགས་འདུག་བ། ལྷག་པར་དུ་དེ་ནི་མངོན་པ་ལས་ཧ་ཅང་མཁས་པ་བྱས་ནས་དེ་འདྲ་ཡོད་བསྡད་པ་བྱས་འཕགས་པ་ཐོགས་མེད་ཀྱི་སྐུ་མཆེད། མཁས་པ་ཞེ་པོ་ཅིག་ཆགས་ནས་ཇོ་བོ་ཁོ་རང་ནས་དེ་ནི་ཀུན་མཁྱེན་གཉིས་པ་ཞེས་པའི་དེ་ནི་མཚན་ཐོགས་ཡོད་རེད། ཀུན་མཁྱེན་གཉིས་པ། དེ་འདྲ་ཡིན་ཙང་ཨ་ནི་གཞུག་གུ་དེ་ཁོ་རང་འཕགས་པ་ཐོགས་མེད་ཀྱི་ཞབས་ལ་གཏུགས། ཁོ་རང་གི་གཅེན་པོ་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཟེར་ནི་ས་ཐོབ་གཏན་འཁེལ་བའི་རེད་བ། དེ་འདྲ་ཡིན་ཙང་ཀུན་དགའ་ཞབས་ལ་གཏུགས་ནས་ཐེག་ཆེན་པ་ནང་ཚུད་རེད་གསུང་གི་འདུག་ཐེག་ཆེན་པ་ནང་ཚུད། ཐེག་ཆེན་པ་ནང་ཞུགས། དེ་ནས་ཨ་ནི་སྔར་དེ་ནས་ཁོ་རང་ འདི་ནི་བྱེ་བྲག་པ་ཡིན་པའི་སྐབས་སུ་ལ་ཡང་ཐེག་ཆེན་ལ་ཏོག་ཏོག་སྐུར་པ་བཏབ་བཞག་པ་འདྲ་པོ་དང་སྐྱོན་བརྗོད་བྱས་པ་དེ་ཚོ་ལ་ནི་བཤགས་སྡོམ་བྱེད། སྡིག་པ་བཤགས། འགྱོད་པ་བྱེད། བཤགས་སྡོམ་གནང་། མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་པ་རེད། དེ་ཁོང་ཧ་ཅང་མཁས་པ་ཆེན་པོ་ཡིན་ཙང་འདི་འདྲའི་གསུང་གི་འདུག་བ། སྐྱབས་རྗེ་རྣམ་པ་ཚོས་གསུང་འདི་གསུང་གི་ཡོད། དེ་བཀའ་གནང་དུས་ག་ང་གི་ཁོང་ལོ་རྒྱུས་འདྲ་པོ་དེ་ཞུ་བ་ཅིག་ལ་ཡང་འཕགས་པ་ཐོགས་མེད་དང་ཁོ་རང་གཉིས་མཉམ་དུ་ཡོད་པའི་ཁ་ཐུག་དེ་ལ་ཨ་ནི་བ་ཅོག་ཅིག་ལ་ཡང་བེའུ་སྐྱེ་རྒྱུ་ཡོད་པ་བྱས། བེའུ་སྐྱེ་རྒྱུ་ཡོད་པ་ཅིག་ལ་ཨ་ནི་འཕགས་པ་ཐོགས་མེད་ལ་བཀའ་འདྲི་ཞུས་ནས་སློབ་དཔོན་དབྱིག་གཉེན་གྱིས། བ་ཅོག་དེ་གྲོད་ཁོག་ནང་བེའུ་འདུག་བ། བེའུ་དེ་ག་འདྲ་ཅིག་འདུག་པི་པི་ཅིག་བ། པི་པི་དེ་ག་འདྲ་ཅིག་འདུག་པི་པི་དེ་དཔྲལ་ཀོ་དཀར་པོ་ཅིག་འདུག་གསུངས། འཕགས་པ་ཐོགས་མེད་ཀྱིས་དེ་དཔྲལ་ཀོ་དཀར་པོ་ཅིག་འདུག་གསུངས། ཁྱེད་རང་གིས་བལྟས་ན་ག་འདྲ་ཅིག་འདུག་ཟེར། ངས་བལྟས་ན་རྔ་མ་དཀར་པོ་ཅིག་འདུག་རྔ་མ་དཀར་པོ་ཅིག་འདུག་ཟེར། གཞུག་གུ་སྐྱེས་ཡོང་དུས་ཀྱི་རྔ་མ་དཀར་པོ་ཅིག་རེད་བ། རྔ་མ་དཀར་པོ་ཅིག་བལྟས་ན་འཕགས་པ་ཐོགས་མེད་དེ་ཐུགས་ལ་མ་སོང་ན་གང་ཧང་འདྲ་པོ་ཟེར་ནས། ག་འདྲ་རེད། འདི་དངོས་གཞི་གི་ཏན་ཏན་ཡོད་དཔྲལ་ཀོ་དཀར་པོ་རེད་ཤག་ངས་དེ་འདྲ་གཟིགས་སོང་སྟེ་འདི་ག་འདྲ་རེད་ཟེར་དུས་གང་རེད། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ཨོ་རེད། ངས་རྔ་མ་དཀར་པོ་རེད་ཟེར་ཏེ་ཁྱེད་རང་གིས་དཔྲལ་ཀོ་དཀར་པོ་རེད་གསུངས་ཡ་དེ་གཞི་བཞག་ནས་དེ་ནི་ངས་རྔ་མ་དཀར་པོ་རེད་ཟེར་ལབ་པ་ཡིན། ག་རེ་རེད་ཟེར་ན་ཁྱོད་མངོན་པའི་གཞུང་ནང་ལོགས་ལ་ཡང་བ་ཅོག་ལ་པི་པི་སྐྱེ་རྒྱུ་ཡོད་དེ་ཁོག་པ་ནང་ལ་ཡོད་པའི་ཁ་ཐུག་ལ་ཨ་ནི་རྔ་མ་དེ་དཔྲལ་ཀོ་དཀར་ལ་འདུག་ཟེར་བཀབ་བྱས་ནས་དེ་བསྡད་ཀྱི་རེད། དེ་ལས་ཁྱོད་མངོན་པའི་གཞུང་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དཔྲལ་ཀོ་དཀར་པོ་འདུག་ཟེར་ཏེ་ཡ་ཨ་ནི་རྔ་མ་དཀར་པོ་ཡིན་པ་ཐག་ཆོད། ངས་འདུག་ཟེར་ལབ་པ་ཡིན་གསུངས་བྱས་ནས་དེ་བྱས་ནས་ག་རེ་ཟེར་ན་ཁོང་ཞེ་དྲག་གི་མངོན་པ་ལ་མཁས་པ་དང་དེ་མངོན་ཤེས་མེད་ན་རིགས་ཤེས་པའི་རིག་སྟོབས་ཧ་ལས་པ་ཅིག་ཡོད་འདུག་ཨ། འོ་དེ་དེ་ནི་སློབ་དཔོན་དབྱིག་གཉེན་ཟེར་ནས་ཀུན་མཁྱེན་གཉིས་པ་ཟེར་བྱས་ནས་མཚན་ཐོགས་པ་ཡག་གི་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་འདི་དེ་ཡིན་ཙང་འདི་ནི་སློབ་དཔོན་དབྱིག་གཉེན་གྱིས་འདི་འདྲ་གསུངས་ཚུལ། ངག་གི་བཞད་གད་སྐྱོ་བའི་ལས་ལམ་དུ་འདི་ནི། འོ་ན་ལས་ལམ་དུ་འགྱུར་བ་ཞེས་དོ། གསུམ་པ་འདུལ་བའི་ལུགས་ལྟུང་བར་འགྱུར་བ་བརྗོད་པ་ནི། འདུལ་བ་ལས་ནི་དེ་དག་གི་མཐར་ཐུག་གི་ལྟུང་བར་འགྱུར་བ་རང་གིས་ངེས་པར་འགྱུར་བ་གསུངས། མཐར་ཐུག་པ་ལ་དེ་ནི་དངོས་དང་རྟོགས་བརྗོད་གཉིས། དང་པོ་ལ་ཕ་རོལ་པོའི་རྒོལ་བ་པོ། གཉིས་པ་ནི་མ་རྒོལ་ན་ངེས་ཀྱང་ངག་སྐྱེ་བ་ཙམ་དུ་འགྲོ་བ་འདུལ་བའི་ཞེས། དེ་ནས་ཕྲ་མ་དེ་ཚུལ་ལ་ནི་འདྲ། ལྔ་པ་ཕྲ་བའི་ཞེས་ནི་སེམས་ནི་མ་རྟོགས་པ་དང་མི་མཐུན་པ་གསུངས་སོ། བསམ་པ་ལ་གསུམ་ལས། ཉན་བསམ་པ། འདུ་ཤེས་དང་ཉོན་མོངས་ནི་སྔར་བཞིན་ནོ། ཀུན་སློང་ནི་སེམས་ཅན་མཐར་ཐུག་པ་ལ་བྱེད་འདོད་དང་། མི་མཐུན་པ་ལ་འདོད་པ་འདོད་པ་ཞུགས་པ་དང་འཇུག་པ་ནི་དེའི་བདེན་པ་དང་མི་མཐུན་པའི་ཚིག་གང་རུང་གིས་བརྗོད་བྱ་སྙན་མི་སྙན་གང་རུང་བརྗོད་པ་དང་དགོས་པ་རང་བཞིན་དུ་གང་རུང་གི་ཕྱིར་གང་རུང་གི་ཕྱིར་སྨྲ་བའོ། མཐར་ཐུག་ནི་དེ་ནི་འཇེབས་པའི་ཚིག་སྨྲ་བ། དེ་ནི་གོ་བའོ། འོ་ད་དེ་བ་ད་ལ་སྐུ་སངས་རྒྱས་ན།